རྩ་རླུང་ཐིག་ལེ་རྣམ་གཞག་དེ་བྲིས་སོང་གཙོ་དེ་རེད། ཡང་ངས་དེ་བྲིས་ཤོག་རྒྱུ་དེ་ནས་ཡོད་གང་ག་ལྟ་ན་གང་ག་ཡང་བྲིས་རྒྱུ་ར། དེ་ལྟ་ན་ཧ་གོ་ར། ལྟ་བདེ་བོ་ཡོད་ར་དེ་ནི་བྲིས་ཤོག་རྒྱུ་ར། རྩ་ཡི་རྣམ་གཞག་བྲིས་སོང་དེ་འདྲ། རྩ་དང་ག་ས། གཉིས་པ་རྩ་ཡི་རྣམ་གཞག་དབྱེ་བ་རླུང་གི་རྣམ་གཞག་བཀོད་པ་ཐིག་ལེ་གི་རྣམ་གཞག་ཟེར་རེད། འོ་དེ་ཚོ་ལྟ་དེ་རོ། རླུང་ལ་སྤྱིར་བཏང་རྩ་བའི་རླུང་དང་ཡན་ལག་གི་རླུང་ཟེར། རྩ་བའི་རླུང་ཡན་ལག་རླུང་། རྩ་བའི་རླུང་ལྔ་དང་ཡན་ལག་གི་རླུང་ལྔ་ཟེར་ཡོད་རེད། དེ་ཚོ་སྤྱིར་བཏང་སྨན་གྱི་རྒྱུད་གཞུང་དེ་ཚོ་ནང་ཡོད་རེད། ད་ན་སྨན་རྒྱུད་གཞུང་ནང་དེ་ཡོད་རེད། དེ་ལྟར་སྨན་གྱི་བོད་པ་གི་གསོ་རིག་བོད་ཀྱི་ད་གསོ་རིག་སྨན་རིགས་དེ་ཚོའི་ནང་ནས་ལག་རྩ་ལྟ་ནས་ལམ་སང་གང་ག་ཧ་གོ་ཡ་དེ་འདི་ར་ཡ། ཡང་ལག་པའི་རྩ་ལ་ལྟ་ནས་ནི་ག་རེ་ཁོ་རླུང་རྒྱུ་སྟངས་དང་དེ་ཚོའི་ལྟ་གི་ཡོད་ར་ཡང་སོང་། འོ་དེ་ན་དེ་ཚོ་ནང་ནི་ག་རེ་ཆ་ཚང་ཡོད་རེད། རྩ་བའི་རླུང་ལ་ག་ས། རྩ་བའི་རླུང་ལྔ་བྱས། ཡན་ལག་གི་རླུང་ལྔ་ཟེར་བ་དང་། ད་རླུང་དེ་དག་གིས་ནི་ག་རེ། བྱ་བ་ག་རེ་ག་རེ་བྱེད་ཀྱི་རེད། བྱ་བ་རླུང་དེ་དག་ནི་གང་དུ་གནས་ཀྱི་རེད་ཟེར། ལྔ་གནས་པའི་རིམ་པ་དེ་ཚོའི་སྐོར་ན། དུང་དཀར་ཚིག་མཛོད་དུང་དཀར་གྲུབ་མཐའ་ནས་གསལ་པོ་ཞུ་བ་རེད། འོ་ས། སྔར་ཆགས་པའི་ནུས་པ་སོགས་གསུངས་འདུག་ཆགས་སྟངས། འོ་དེ་ཚོ་ལྟ་ན་ཧ་གོ་རེད། སྲོག་འཛིན་གྱི་རླུང་། འདུག་བ་དེ་འདྲ་རླུང་དེ་ལ། ཐུར་སེལ་གྱི་རླུང་། གྱེན་རྒྱུ་གྱི་རླུང་། མཉམ་གནས་ཀྱི་རླུང་། ཨ་ནི་ཁྱབ་བྱེད་ཀྱི་རླུང་། དེ་རླུང་ལྔ་དེ་ལ་ག་ས། རྩ་བའི་རླུང་ལྔ་ལ་ག་རེ། རྩ་བའི་རླུང་ལྔ། དེ་ལ་ནི་ག་རེ། འོ་དེ་ཚོ་རྫོགས་རིམ་སྐབས་སུ་ཡིན་གཅིག་མིན་གཅིག་དེ་བྱེད་དགོས་ར། ངས་དེ་དཔེ་ཆ་དེ་མི་འདུག་དེ་དེ། ག་རེ་ག་རེ་ཆགས་ཀྱི་ཡོད་མེད་དང་དེ་ཚོ་ཚང་མ་དེ་ནས་ཡོད་རེད་ཡིན་ཨོ་སོ། ཁ་སང་དེ་འདྲས་སོ་ག་རེ་ཟེར། དཔེར་ན་འདི་ཤེས་དགོས་ཡ་དེ་ག་རེ་ཟེར་ན། ད་ལྟ་དེ་ཟེར་གི་ར་འདུག་སྔགས་ཀྱི་ལོ་ལ། ད་ལ་དཔེ་ཆ་ཀློག་རེད། དེ་ཚོ་ནང་དཔེ་ཆ་གང་ག་ནས་ཡོད་ར། བྱ་བ་མིག་ལྡན་དང་ལོང་བ་རྐང་ལྡན་ཟེར། འོ་ས། མི་ལ་དཔེ་བཞག་ཡོད་ད། མི་བྱ་བ་ཡིན་པ་ལ་མིག་ཡོད་པ་ཅིག་བྱ་བ་ཡིན་ན། མིག་ཡོད་ན་ཁོ་འགྲོ་ཐུབ་མ་ར། ཨ་ནི་ལོང་བ་ལ་རྐང་པ་ཡོད་ན་ཁོ་འགྲོ་ཕྱོགས་ག་འགྲོ་གི་ཡོད་མེད་ན་དེ་ཤེས་ཀྱི་མ་ར། ཁ་ཕྱོགས་ཤེས་ཀྱི་མ་ར། འོ་དེ་ནང་བཞིན་རེད་ཟེར་ཏེ། རླུང་དང་ཤེས་པ་གཉིས་པོ་དེ་འོ་ས། རླུང་སེམས་གཉིས་པོ་དེ། རླུང་དེ་ནི་ག་རེ་ད་ལྟ་དེ་ནང་བཞིན་རེད་ག་ས། ལོང་བ་མིག་ལྡན། རླུང་དེ་མ་རེད་ལོང་། ལོང་བ་རྐང་ལྡན་ཟེར་ལོང་བ། ལོང་བ་རྐང་ལྡན། མི་ལོང་བ་ཡིན་པ་ལ་རྐང་པ་ཡོད་པ། དེ་ཅི་ཙམ་རླུང་འགྲོ་འོ་ད། ད་ནི་བྱ་བ་མིག་ལྡན་ལ་དེ། ཤེས་པ་དེ་རེད་སེམས་དེ། འོ་དེ་གས་ནི་ག་རེ། དེ་འདྲས་ཀྱི་རྣམ་གཞག་ཤེས་དགོས་རེད་ད། གཉུག་མའི་སེམས་ཀྱི་ཞེན་པར་གྱུར་པའི་རླུང་ལབ་ད་ད། འོ་དེ་ཅི་དེ་དེ་ནི་སེམས་ལ་སོ་སོའི་གོ་བ་ལེགས་དང་ཡང་འོ་སོ་གོ། སེམས་ཀྱི་ཞེན་པར་གྱུར་པའི་རླུང་ཟེར་བ་དེ། འོ། སེམས་དེ་གི་ཞེན་པ་རླུང་ལ་བརྟེན་ནས་ཞེན་ནས་ཡུལ་ལ་འགྲོ་ནས་ཡུལ་ལ་ལོངས་སྤྱོད་དགོས་རེད་ཟེར་འོ་སོ། ལོངས་སྤྱོད་དེ་གཉིས་མེད་ན། ད་ཡུལ་ལ་ལོངས་སྤྱོད་རྫོགས་པར་དེ་སྤྱོད་ཐུབ་ཀྱི་མ་རེད་ཟེར་བ་སོ། འོ་དེ་དེ་འདྲས་གསུང་དགོས་རེད་འོ་སོ། དེ་བྱས་དུས་ཡིན་གཅིག་མིན་གཅིག་རླུང་གི་རྣམ་གཞག་དེ་ཚོ་ཧ་གོ་དགོས་དང་ཡོད་སོ། རླུང་གི་རྣམ་གཞག་དེ་ཚོ་ཧ་གོ་དགོས་ཡ་དང་དེ་ཚོ་དེ་རེད། རླུང་དང་གང་ཟག་རྩ་དང་རླུང་དང་ཐིག་ལེ་གི་རྣམ་གཞག་རྫོགས་སོ་གོ། འོ་དེ་ཟེར་བ་རེད། ད་ལྟ་རླུང་གི་རྣམ་གཞག་བྱས་ན། དེ་ལྟར་ག་རེ་ཟེར། གཡོ་བ་རླུང་གི་རྣམ། གཡོ་བ་རླུང་ལ་རྩ་བའི་རླུང་ཡན་ལག་གི་རླུང་གཉིས་ཕྱེ། དེ་འདྲ་འོ་སོ་དེ། ད་རྩ་བའི་རླུང་དེ་ལ་སྲོག་འཛིན་བྱས། ཐུར་སེལ་བྱས། གྱེན་རྒྱུ་བྱས། ཁྱབ་བྱེད་བྱས། མཉམ་གནས། འོ་དེ་རླུང་ལྔ་དེ་རིམ་པ་བཞིན་དུ་ཆགས་ཀྱི་རེད་ཡ། འོ་སོ་ཁོ། དེ་འདྲ་ཆགས་ཚུལ་དེ་འདུག་མོ་ལྔ་དུ་ཆགས་ཡོད་འདུག་འོ་སོ་ཟླ་བ་ཟླ་བ་ག་རེ་ག་རེ་ག་དེ་ག་དེ་ཆགས་མཁན་མེད་དང་ཚུལ་གང་ག་དེ་འདྲ་ཡོད་རེད། དེ་ལྟར་རླུང་ལྔའི་མདོག་དང་གང་གནས་དང་བྱེད་ལས་ཇི་ལྟ་བུ་ཞེ་ན། དེ་ལྟར་ད་ག་སེ་བརྗེད་ཐོ་འདྲ་བོ་ཅིག་ཡར་བྲིས་བཞག་རེད་ད། འོ་སོ། དཔེ་ཆ་ཀློག་ད་ག་སེ་བརྗེད་དེ་མ་བརྗེད་ན་ཡ། དེ་བརྗེད་འགྲོ་གི་འདུག་ནམ་སང་ཁ་བརྗེད་འགྲོ་གི་རེད། ག་རེ་ཟེར་ན་རྩོད་དགོས་མ་རེད་ཡ། འོ་སོ། འོ་དེ་རེད་དེ། ད་དེ་ལྟ་ན་ཧ་གོ་རོགས་སུ་དེ། སྲོག་འཛིན་དཀར་པོ་སྙིང་ག་རུ་གནས་ནས་སྲོག་འཛིན་ཚེ་རིང་བྱེད་ཟེར་བ་དེ། སྲོག་འཛིན་དེ་ག་བ་ནས་གནས་ཡོད་རེད་ཟེར་ན་སྙིང་གར་གནས་ཡོད་ར། སྲོག་འཛིན་གྱི་རླུང་ཟེར་རེད་ཟེར། སྲོག་འཛིན་གྱི་རླུང་དེ་སྙིང་གར་གནས་ཀྱི་རེད་ཟེར། གནས་ནས་ཁོས་ཀྱི་བྱ་བ་ག་རེ་བྱེད་ཀྱི་རེད་ལབ་ན་ཚེ་རིང་བར་བྱེད་ཡ་དང་དེ་བྱེད་ཡ་དེ་ཁོས་ཀྱི་དེ་རེད་ག་ས། སྲོག་འཛིན་གྱི་རླུང་གི་བྱེད་ལས་རེད། བྱེད་ལས་འོ་ས། ཇི་ལྟར་སྲོག་འཛིན་རླུང་གང་དུ་གནས་པ་དེ་གིས་ནི་བྱ་བ་ག་རེ་བྱེད་ཀྱི་ཡོད་པ། འོ་དེ་ཚོ་ཤེས་དགོས་རེད་ཡག་པོ་ཚོ། ཐུར་སེལ་སེར་པོར་གསང་བར་གནས་ཟེར་ཏེ། ཐུར་སེལ་གྱི་རླུང་ཟེར་ཏེ། མདོག་སེར་པོ། གནས་ས་དེ་གསང་བ་ལ་གནས་པ། ད་དེ་ཁོས་ཀྱི་བྱ་བ་ག་རེ་བྱེད་ཀྱི་རེད་ལབ་ན། བཤང་གཅི་ཁོག་ར་ཐུར་དུ་དོར་བར་བྱས་ཏེ་ཐུར་སེལ་ཟེར་གྱི་རེད་ཟེར་ཏེ། ཐུར་སེལ་བྱེད་ཟེར་ཏེ་འོང་ཟེར་གོ། དེ་ལྟར་ང་ཚོས་ཆབ་གསང་མ་བབས་པ་ཅི་ཅི་བྱས་ཏེ་རྩ་རླུང་རྩ་འགག་བསྡད་ཀྱི་རེད་འོང་ཟེར་གོ། རྩ་འགག་འདི་བྱེད་དགོས་ཏེ། བཤང་གཅི་དེ་ཚོས་ཕན་མ་ཐོགས་མཁན་དེ་ཚོ་ཚང་མ་ཕར་ཕྱི་ལོགས་དེ། དེ་བྱེད་ཡ་དེ་ག་རེ། ཐུར་སེལ་གྱི་རླུང་གིས་རླུང་གིས་དེད་དགོས། རླུང་གིས་དེད་པར་བྱེད་པ་ལ་རྩ་དེ་ནི་ག་རེ། མ་འགག་པ་ཅིག་དགོས་དེ་དགོས་ར། དེ་འདྲ་སོང་། འོ་དེ་བྱེད་དེ་ཟེར་བ་དེ་དྲ་གྲོགས་ཚོས་ལབ་ཀྱི་འདུག་རྩ་འགག་ཤག་ཅི་ཅི་ཅི་ཤག་ཉེ་ཉེ་ཅི་ཤག་ལབ་ཀྱི་འདུག་དེ། འོ་དེ་ཁོ་རང་ཚོ་མིག་མཐོང་ཡ་ཡོད་པ་དེ་དེ་ར་དེ་རྩ་དེ་འོ་སོང་གོ། དེ་འདྲ་སོང་། ད་མི་རླུང་དེ་ག་ས་དེ། རྩ་དེ་འགག་ཤག་ཟེར་གི་མ་རེད་དེ། དེ་ནང་ལ་རླུང་རྒྱུག་གི་མི་འདུག་ཟེར་དེ་ཁོ་ཚོས་དེ་མཐོང་གི་ཡོད་མ་རེད། ད་འོ་སོང་རླུང་དང་ཤེས་པ་དེ་ཁོ་ཚོས་མཐོང་གི་མ་རེད། དེ་ཡང་ཤེས་ཅན་མཐོང་ཡ་ཡོད་མ་རེད། ཡང་འོ་སོང་གོ། འོ་དེ་ཟེར་བ་དེ། དེ་འདྲས་ཅིག་བྱེད་དགོས་ད། ཐུར་སེལ་ཟེར་ན་འོ་སོང་ཐུར་སེལ་ལབ་ན་དེ་འདྲས་བྱས་ན་ཧ་གོ་གི་འདུག་དེ། སྒྲ་བཤད་དང་དེ་ཚོ་གང་ག་ཧ་གོ་གི་འདུག་ཐུར་སེལ་ཟེར་ན་འོ་དེ་འདྲས་ཅིག་ལ་ཟེར་གི་ཡོད་དེ། བཤང་གཅི་ཁོག་སོགས་ཐུར་དུ་ནི་རབ་ཏུ་འབྱིན་པར་བྱེད་པ་ཡིན་ཙང་ཁོའི་བྱེད་ལས་དེ་དེ་རེད་དེ། ཐུར་སེལ་གྱི་རླུང་དེ་འོ་ས། འོ་དེ་རེད། ད་ཐུར་སེལ་གྱི་རླུང་དེ་ཡག་པོ་ཅིག་རྒྱུག་དགོས་ཀྱི་རེད། ད་ཡག་པོ་ཅིག་རྒྱུག་དགོས་རེད། ཡག་པོ་རྒྱུག་པར་བྱེད་པ་ལ་རྩ་དེ་ནི་ག་རེ་རྒྱུག་ས་གི་རྩ་དེ་ཡག་པོ་ཅིག་དེ་དགོས་ཀྱི་རེད། འོ་ས་དྲང་པོ་དང་། ཁ་ཐུག་དང་དེ་འདྲ་ཡོད་པ་འོ་ས་འདུས་པ་དེ་བཤད་པ་མེད་པ་དེ་རེད། འོ་དེ་རེད། འོ་དེ་རེད་ཟེར་བ། ད་དེ་འདྲ་ཅིག་ནི་བློ་ན་ཧ་གོ་ར་འོ་ས་གོ། གྱེན་རྒྱུག་ཟེར་ཏེ་གྱེན་རྒྱུག་དམར་པོ་མགྲིན་པར་གནས་ཟེར་བ་དེ། གྱེན་དུ་རྒྱུག་པ་ཟེར་བ་དེ། གྱེན་རྒྱུག་ཟེར་ཏེ་རྩ། རླུང་གྱེན་རྒྱུག་ཟེར་ཏེ་མདོག་དམར་པོ་བྱས་གནས་ས་དེ་མགྲིན་པ་ལ་གནས་པ་རེད། མགྲིན་པ་ལ་གནས་པ་རེད། ད་ཁོས་གིས་ནི་བྱེད་ལས་དེ་ག་རེ་བྱེད་ཀྱི་རེད་ཟེར་ན། ཟས་ཟ་བ་རོ་མྱོང་བ་སོགས་ཀྱི་བྱ་བ་དེ་ཁོས་བྱེད་ཀྱི་རེད། ཁ་ཤས་ཀྱིས་ནི་ཟས་ཟ་ཁ་ནས་ཕར་ཟ་ན་བྲོ་བ་མེད་མཁན་དང་ཅིག་སླེབས་ཀྱི་འདུག་འོ་དེ་ཚོ་ཁ་ཤས་ལ་གྱེན་རྒྱུག་གི་རླུང་དེ། རླུང་དེ་ཡག་པོ་མ་བྱུང་། རླུང་དེ་ཡག་པོ་མ་བྱུང་དེ་ལ་བྲོ་བ་མྱོང་མཁན་གྱི་གཅིག་གིས། ཅི་ཤེས་ཀྱི་ཤེས་པ་བྱེད་ར། ཤེས་པ་དེ་ཡག་པོ་དེ་བྱེད་དགོས་མ་རེད་ཡག་པོ། དེ་སོ་སོ་བྲོ་བ་མ་ལེན་ཡ་དང་དེ་ཚོ་གང་ག་བྱེད་ཡ་དེ་དེ་འདྲས་ཅིག་ནི་བྱེད་དགོས་རེད་ཡག་པོ། འོ་དེ་འདྲས་ཟེར་ཡོད་དེ་ཚོ་ཧ་གོ། དེ་ལྟ་ན་ཧ་གོ་འདུག་སོ། སོགས་ཀྱི་བྱ་བ་རྣམས་བྱེད་དོ་གསུངས་ཏེ། ཁྱབ་བྱེད་སྔོ་སངས་བྱེད། ཁྱབ་བྱེད་ཀྱི་རླུང་དེ་སྔོ་སངས་བྱེད། ཚིགས་རྣམས་ལ་གནས་རེད་ཟེར་ད། ད་སྤྱི་བོ་ཚང་མ་ལ་ཁྱབ་ཡོད་རེད་གོ། ཚིགས་ཚང་མ་ལ་ད་ང་ཚོའི་ལག་པ་ལ་ཚིགས་ཡོད་ཡ་ད་དེ་ཚོ་ཚང་མ་འགུལ་སྐྱོད་བཏང་ཡ་ར། འགུལ་སྐྱོད་བཏང་ཡ། འགུལ་སྐྱོད་བཏང་ཡ་དེ་ཚོ་རླུང་ཅི་ད་ཁྱབ་བྱེད་ཀྱི་རླུང་གིས་བྱེད་དགོས་རེད། ཁྱབ་བྱེད་ཀྱི་རླུང་གིས་བྱེད་དགོས་རེད། ཁྱབ་བྱེད་ཀྱི་རླུང་དེ་གནས་འདུག་མི་འདུག་ལྟ་དུས་ཁོས་ལག་པ་དེ་ཚོ་ལ་ནི་ག་རེ་ཚང་མ་འགུལ་སྐྱོད་བཏང་ཡ་མེད་པ་ཆགས་དུས་ཁྱབ་བྱེད་ཀྱི་རླུང་དེ་འགག་འགྲོ་གི་རེད་གོ། ཁྱབ་བྱེད་ཀྱི་རླུང་། དེ་འདྲ་བ་སོང་མི་ཁ་ཤས་ཤི་ཟིན་ན། དེ་འདྲའི་ལོ་རྒྱུས་ལ་དེ་འདྲའི་འདུག་ཨ། སྨན་པ་དེ་ཚོས་ལབ་ཀྱི་འདུག་ཁ་ཤས་ཤི་ཚར་ནས་སྨན་ཁང་ལ་བཞག་བཞག་ཅིག་གཟུགས་པོ་ཨ་ལོ་རྒྱག་བཞག་ཟེར་ཡ་འདྲ་བོ་དང་ལག་པ་ཅི་ཅི་ཅི་པ་ཅི་ཕྱི་ཐང་ལོག་བཞག་ཟེར་ཡ་འདྲ་བོ་དང་། ཤི་ཚར་ནས་དེ་འདྲའི་ཅིག་ཡོང་གི་རེད། ཡོང་འདུག་ཟེར་བ་ར་ཡང་ས། འོ་དེ་ཡོད་ཟེར་ན་དེ་དུས་རླུང་རྒྱུག་དགོས་པ་རེད། རླུང་མེད་ན་ཁྱབ་བྱེད་ཀྱི་རླུང་མེད་ན། སོ་སོའི་གཟུགས་པོ་དེ་གི་འགུལ་སྐྱོད་ཅིག་རྒྱག་མ་རེད། འགུལ་སྐྱོད་རྒྱག་མ་རེད། འགུལ་སྐྱོད་རྒྱག་ཡ་དེ་ཚང་མ་ག་རེ། ཁྱབ་བྱེད་ཀྱི་རླུང་གིས་བྱེད་དགོས། ཁྱབ་བྱེད་རླུང་། རླུང་རྒྱུག་ནང་ལོགས་ཀྱི་ནང་ས་རླུང་རྒྱུག་ཟེར་བ་ད། འོ་ད་དེ་ཚོ་ཡིན་ན་ཏོག་ཙམ་དེ་ཚོ་ཆགས་དགོས་ར་ག་རེ་ཟེར་དགོས་རེད། དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་ཀྱི་ར་ཡང་ཤི་ཚར་རེད་ལབ། ཤི་ཚར་ཚར་ཁྱབ་བྱེད་རླུང་གང་ག་འགག་ཚར་རེད་ཡང་། མི་ཤི་འགྲོ་དུས་ཁྱབ་བྱེད་རླུང་གང་ག་འགག་འགྲོ། འགག་ཚར་རེད། ཕྱི་རྒྱལ་དུ་འདི་འདྲ་ཟེར་གི་རེད། འདི་འདྲ་ཟེར་གི་རེད། ལག་པ་འདི་འདྲ་དང་པོ་འདི་འདྲ་བཞག་ཡ་རེད། རྗེས་མ་ཕྱི་ཐང་ལ་བཞག་ཟེར་ཡ་རེད། མི་ཤི་ཚར་ར། མི་ཤི་ཚར་རུ་འདི་བཞག་བཞག་ར། རུ་འདི་བཞག་བཞག་དེ། ཅི་ད་འདི་འདྲ་ཤི་ཤི་དང་པོ་འདི་འདྲ་ཡོད་རེད། ལག་པ་འདི་འདྲ་བཞག་ཡ་རེད། རྗེས་མ་ལག་པ་ཕྱི་ཐང་ལ་བཞག་ཟེར། ལག་པ་ཕྱི་ཐང་ལོག་ནི་ག་རེ་གོ། འགུལ་སྐྱོད་མ་བྱས་ན་ཕྱི་ཐང་ལོག་ས་རག་མ་རག་འོ་དེ་ཅི་ད་དེ་དུས་ཁྱབ་བྱེད་ཀྱི་རླུང་འགག་ཚར་རེད་ལབ་གོ་རེད། ནང་པའི་གཞུང་ནས་བྱས་ན་ཁྱབ་བྱེད་རླུང་འགག་ཚར་རེད། ཤི་ཚར་སོང་ན་ཁྱབ་བྱེད་རླུང་འགག་ཚར། དེ་འདྲ་འོ་ས། ཁྱབ་བྱེད་རླུང་ཟེར་དེ་རེད། ད་ཁྱབ་བྱེད་རླུང་ཟེར་དེ་གནས་ཡ་དེ་ཚིགས་གང་ག་ལ་གནས་ཡ་རེད། ད་ཚིགས་གང་ག་ལ་ད་འགུལ་སྐྱོད་རྒྱག་དགོས་ད་ཡ་འོ་ས། འོ་དེ་ཟེར་བ་དེ་ཁྱབ་བྱེད་རླུང་ཟེར་དེ། ཁྱབ་བྱེད་ཀྱི་རླུང་ཟེར་དེ་འོ་དེ་ཚོ་ཤེས་ན་ཡག་པོ་རེད་ཡ་འོ་ས། དེ་ནས་གནས་ནས་འགྲོ་འོང་ལ་སོགས་ཀྱི་འགུལ་ཚོད་ཀུན་གྱི་བྱ་བ་དེ་ཁོས་བྱེད་ཀྱི་ཡོད་ད། ལུས་ཀྱི་འགུལ་སྐྱོད་བྱེད་ཡག་གི་འགུལ་ཚོད་ཀྱི་བྱ་བ་བྱེད་ཡག་དེ་འགུལ་སྐྱོད་བྱེད་ཡག་བྱ་བ་ཅིག་འདུག་བ། འགྲོ་ཡག་དང་བསྡད་ཡག་དང་ག་རེ་ཅིག་ཡིན་ན་དེ་བྱེད་ཡག་གི་ཚང་མ་ནི་ག་རེ། ཁྱབ་བྱེད་རླུང་གིས་བྱེད་ཀྱི་ཡོད་རེད། ཁྱབ་བྱེད་རླུང་གི་བྱ་བ་རེད། དེ་འདྲ་བ་སོང་ཁྱབ་རྒྱུག་རླུང་གིས་དེ་བྱེད་དགོས་རེད། འོ་དེ་ཟེར་བ་དེ་འགོ་གཙོས་ཀུན་གྱི་བྱ་བ་བྱེད། མཉམ་གནས་ནག་པོ་ཟེར་ཏེ། རླུང་མཉམ་གནས་ཟེར་གྱི་འདུག་མཉམ་གནས་ཟེར་དེ་མདོག་ནག་པོ་བྱས། ད་གནས་ས་དེ་ལྟེ་བར་གནས་དགོས་རེད། ལྟེ་བར་གནས། མཉམ་གནས་ནག་པོར་ལྟེ་བར་གནས། བཟའ་དང་བཏུང་བ་མཉམ་པར་བྱེད་ཟེར་བ་དེ། བཟའ་བཏུང་མཉམ་པར་བྱེད། དེ་བྱས་དེ་ཁོས་གས་ནི་ག་རེ། ལྟེ་བའི་མཚམས་ལ་དེ་བྱས་ནས། དེ་བྱེད་དགོས་ར། ཡོང་ས། གཉིས་པ་ལ་ཡང་ཟེར་བ་ད་འོ་དེ་འདྲེས་སོ་ད། འོ་དེ་ལ་ནི་ག་རེ་རླུང་ལྔ། རླུང་ལྔ་གང་དུ་གནས་པ། རླུང་གི་མདོག་ཇི་ལྟར་ཡིན་པ། དེའི་བྱ་བ་ཇི་ལྟར་བྱེད་ཀྱི་ཡོད་པ། འོ་དེ་ཚོ་རེད། ད་ཡན་ལག་ལ་ཡང་ལྔ་རེད། ཡན་ལག་རླུང་ལ་ལྔ་འདུག་བ། ཡན་ལག་རླུང་ལྔ་དེ་ལ་རྒྱུ་དང་རྣམ་པར་རྒྱུ་བ། ཡང་དག་པར་རྒྱུ་བ། རབ་ཏུ་རྒྱུ་བ། ངེས་པར་རྒྱུ་བ་ཟེར་ཏེ། རླུང་ལྔ་དེ་དེ་རེད། ཡན་ལག་གི་རླུང་ལྔ་ཟེར་དེ་ལ། རྒྱུ་བ། རྣམ་པར་རྒྱུ་བ། ཡང་དག་པར་རྒྱུ་བ། རབ་ཏུ་རྒྱུ་བ། ངེས་པར་རྒྱུ་བ་ཟེར་ཏེ། ད་མདོག་དང་གནས་དང་གང་དུ་གནས། བྱ་བ་བྱེད་ཚུལ་གང་ཞེ་ན། རྒྱུ་བ་དང་པོ་དེ་རྒྱུ་བ་དམར་པོ་རེད། རྒྱུ་བའི་མདོག་དེ་ནི་ག་རེ། རླུང་མདོག་དེ་དམར་པོ་རེད་ཟེར་བ་དང་། དམར་པོ་བྱས། མིག་ལ་གནས་པ་རེད་ཟེར། མིག་ལ་བརྟེན། མིག་ལ་བརྟེན་ནས་མིག་ལ། ཡུལ་གཟུགས། ཡུལ་གཟུགས་མཐོང་བའི་བྱ་བ་བྱེད་ཟེར་ཏེ། ཡུལ་གྱི་གཟུགས་མཐོང་བར་བྱེད་རེད། མིག་ཤེས་ཀྱི་ཤེས་པ་གིས་ནི་ག་རེ་ཕ་གི་ཡུལ་མཐོང་བར་བྱེད་དེ། རྒྱུ་བའི་གཟུགས་དེ་ཇི་སྐད་རེད་བ། ད་སྤྱིར་བཏང་དེ་ལ་ཡན་ལག་ཡན་ལག་གི་ག་ས། རྩ་བའི་རླུང་ལྔ་དང་ཡན་ལག་གི་རླུང་ལྔ་ཟེར་བ། ཡན་ལག་གི་རླུང་ལྔ། ཡན་ལག་གི་རླུང་ཟེར་དེ་ཁོ་ཡན་ལག་སོ་སོ་ལ་བ་བརྗོད་པའི་རྒྱུ་མཚན་གྱིས་ཁོ་དེ་ལ་བརྟེན་ནས་ནི་ག་རེ་ཡན་ལག་གི་རླུང་མི་རྟག་རེད་ཡ། ཁོ་ཡན་ལག་གི་རླུང་། ཡང་མིན་ན་ནི་རྩ་བའི་རླུང་ལ་བརྟེན་ནས་ཁོ་ཁ་རྗེ་རྗེ་ཡོང་གི་ར། དེ་ལ་བ་ཡོང་གི་བ། དེ་ལ་ནི་ག་རེ་ཡན་ལག་གི་རླུང་ལ་ནི་འགྲིག་གི་ཡན་ལག་རླུང་ཟེར་དེ་རེད། འོ་དེ་རེད། ད་རྒྱུ་བ་དེ་དམར་པོ་མིག་ལ་གནས། ཡུལ་གཟུགས་མཐོང་བ་དེ་ཚོ་ཁོས་དེ་བྱེད། རྣམ་པར་རྒྱུ་བ་མདོག་སྔོན་པོ། རྣ་བའི་དབང་པོ་ལ་བརྟེན་ནས་སྒྲ་རྣམས་ཐོས་པར་བྱ་བ་བྱེད་ཟེར་ཏེ། སྒྲ་ཐོས་པའི་བྱ་བར་བྱེད་དང་ཚིག་གང་ག་ཁོ་གནས་ས་དེ་རྣ་བའི་དབང་པོ་ལ་གནས་ར། རྣ་བ་ལ་བརྟེན་ནས། བྱ་བ་དེ་ག་རེ་བྱེད་ཀྱི་རེད་ལབ་ན་ཁོས་ཐོས་པའི་བྱ་བ། སྒྲ་ཐོས་པར་བྱེད་དང་ཚིག་གང་ག་ནི་ག་རེ་དེ་བྱེད་ཀྱི་རེད་ཟེར་བ་དང་། ཡང་དག་པར་རྒྱུ་མདོག་སེར་པོ་བྱེད། སྣ་ལ་བརྟེན་ནས་དྲི་ཞིམ་བྱེད་ཟེར་བ་དེ། སྣ་ལ་གནས་པ། སྣ་ལ་གནས་པ། རབ་ཏུ་རྒྱུ་བ་མདོག་དཀར་པོ། ལྕེ་ལ་བརྟེན་ནས་རོ་མྱོང་བྱེད། ངེས་པར་རྒྱུ་བ་མདོག་ལྗང་གུ། ལུས་ཀྱི་སྐྱེ་མཆེད་ལ་བརྟེན་ནས་རེག་བྱ་འཇམ་རྩུབ་སོགས་ཤེས་བྱེད། རྩ་བའི་རླུང་ལྔ་བྱེད། ད་དེ་ནས་རྩ་བའི་རླུང་ལྔ་འདུག་བ། རྩ་བའི་རླུང་ལྔ་དང་ཡན་ལག་གི་རླུང་ལྔ། ཡན་ལག་གི་རླུང་ལྔ་དེ་རླུང་ཁམས་རྣམ་པར་དག་པའི་བག་ཆགས་དེ་སྒོམ་སྒོམ་བྱས་པ་ལ་བརྟེན་ནས་རྒྱལ་བ་རིགས་ལྔའི་ངོ་བོ་དང་ཡུམ་ལྔ་གི་ངོ་བོ་བཅས་རེད། ཡུམ་ལྔའི་ངོ་བོ། རླུང་ཁམས་དག་པའི་བག་ཆགས་ཟེར་གི་ལ་དོ། དེ་འདྲ་གོ་སོ། འོ་དེ་ཟེར་བ་ད་དེ་ག་འདྲས་བྱེད་ཀྱི་རེད་ཟེར་ན། ད་དེ་དཔེ་ཆ་ནས་ཡོད་རེད། ད་ལྟ་གོ་སོ། ད་དེ་ཚོ་ནས་ཡོད་རེད། ད་ལས་དེ་ཚོ་བྱས་ན་ལྟ་བདེ་བོ་རེད་བ། ཅེས་ཅང་ཟེར་དེ་བྱས་ན་ར། ཡང་དུ་བ་ལྟ་ཤ་ན་འདི་འབའ་བློ་ནི་ཧ་གོ་རེད། ད་དེ་ཡག་གོ་སོ། རྩ་བའི་རླུང་ལྔ་མགོན་པོ་སྟེ། གང་གི་རླུང་དུ་འཇུག་ཚུལ་ནི་ཟེར་བ་དེ་མགོན་པོ་རྒྱལ་བ་རེད། རྡོ་རྗེ་འཆང་། འོ་དེ་ག་འདྲ་ག་འདྲ་བྱེད་ཀྱི་རེད་ཟེར་ལབ་ན། གང་དུ་རླུང་དུ་འཇུག་ཚུལ་ནི། སྲོག་འཛིན་མི་བསྐྱོད་པ་ཡི་རླུང་ཟེར་བ་དེ། སྲོག་འཛིན་གྱི་རླུང་དེ། མདོག་དང་ཏག་ཏག་མཚུངས་རེད་གོ་ཟེར་ཏེ། ད་གིན་མདོག་ག་རེ་ལབ་འདུག་བ། སྲོག་འཛིན་གྱི་མདོག་དེ་ག་རེ་ཟེར་ཏེ། དེའི་རྣམ་པར་རླུང་དེ། རྣམ་པར་དག་པའི་དག་ཆ་དེ། རླུང་ཁམས་རྣམ་པར་དག་པའི་དག་ཆ་དེ་མཐར་ནི་མངོན་པར་རྫོགས་པར་སངས་རྒྱས་འགྲོ་དུས་རྒྱལ་བ་མི་བསྐྱོད་རྡོ་རྗེ་འཆང་གི་ངོ་བོ་བྱེད་འགྲོ་གི་རེད། ཁོ་གཉིས་མདོག་གཅིག་པ་རེད། དེ་འདྲ་བ་སོང་མདོག་གཅིག་པ། འོ་དེ་ཟེར་བ་དེ་འདྲས་ཀྱི་ནི་བྱ་དགོས་རེད། མི་བསྐྱོད་པ་ཡི་རླུང་། ཐུགས་སྲས་རིན་ཆེན་འབྱུང་ལྡན་རེད། རྗེས་འཇུག་འོད་དཔག་མེད་ཀྱི་རླུང་། ཁྱབ་བྱེད་རྣམ་པར་སྣང་མཛད་རླུང་། མཉམ་གནས་དོན་གྲུབ་བྱིན་གྱི་རླུང་ཞེས། ཡང་ན་སྲོག་འཛིན་ཆུ་ཡི་རླུང་། དེ་སོགས་སྦྱར་ན་འགྲིག་རེད། སྲོག་འཛིན་ཆུ་ཡི་རླུང་། ཐུགས་སྲས་ས་ཡི་རླུང་། མེ་ནི་ག་རེ། མེ་རླུང་ཁྱབ་བྱེད་ནམ་མཁའི་རླུང་། འབྱུང་ལྔ་ལ་སྦྱར་ན་འགྲིག་རེད། རྩ་བའི་རླུང་ལྔ་དེ་འོ་སོང་། མཉམ་གནས་རླུང་གི་རླུང་དུ་བཤད། ད་འོ་དེ་དེ་ཚོ་རེད། མཉམ་གནས་འོད་ཀྱི་མགོན་པོ་སྟེ། དེ་ནས་ད་ཡན་ལག་གི་རླུང་ལྔ་དེ་ད་དེ་ལུས་པར་འདི་མ་མ་མ་བྲིས་ཤ་ཡ། གང་ག་རྙིང་པ་དེ་དེ་བྲིས་མ་བྲིས་ཤ་ར། རེ་རེ་རྗེས་ཀློག་དགོས་མ་རེད། ད་ཆུ་ཚོད་དེ་བཞིན་མེད་འདི་ཨ་ཁུ། ངེས་པར་རྒྱུ་བ་བྱས། རླུང་ཁམས་རྣམ་པ། ཡན་ལག་གི་རླུང་ལྔ་དེ་འདི་ལྟར་རེད་ད། རྒྱ་གར་ཡུམ་དང་བཅས་པ་ནི་ཡུམ་ལྔ་གི། རྣམ་པར་དག་པའི་དག་ཆ་སྟེ། ཡུམ་ལྔ་གི་ངོ་བོ་ཆགས་འགྲོ་གི་རེད། རྣམ་པ་ཚོ་སངས་རྒྱས་འགྲོ་དུས་ཟེར་གི་རེད། རིགས་ཀྱི་རྩ་རླུང་ཐིག་ལེ་རྣམ་ཤེས་སྔགས་ཀྱི་རྟོགས་པ་དེ་ཉམས་སུ་བླངས་པ་ལ་བརྟེན་ནས་རང་གི་རྒྱུད་ཀྱི་རླུང་ཁམས་རྩ་བའི་རླུང་ལྔ་དང་ཡན་ལག་གི་རླུང་ལྔ་རྣམ་པར་དག་པའི་དག་ཆ་ཅིག་སླེབས་ཀྱི་རེད། དག་པའི་དག་ཆ་དེ་མངོན་པར་རྫོགས་པར་སངས་རྒྱས་འགྲོ་དུས་རྩ་བའི་རླུང་ལྔ་དེ་རྒྱལ་བ་རིགས་ལྔའི་ངོ་བོ་སྐྱེས་འགྲོ་གི་རེད། ཨ་ནི་ཡན་ལག་གི་རླུང་ལྔ་དེ་ཡུམ་ལྔ་གི་ངོ་བོ་སྐྱེས་འགྲོ་གི་རེད། ཡུམ་ལྔ། འོ་ད་དེ་ཚོ་མདོག་དང་གང་ག་ཨ་ནི་ག་རེ་ད་ལྟ་དེ་མདོག་དང་བཤད་དོ། འོ་དེ་དང་ཨ་ནི་ག་རེ་དེ་བྱེད་དགོས་རེད་ག་སོ་འདྲ། མདོག་གཅིག་པ་གཅིག་ཆ་ཆགས་དགོས་རེད་ག་སོ་མདོག་དེ་ཚོ་ལྟ་རོ། དེ་ཚོ་ལྟ། ད་ལྟ་དེ་རྩ་བའི་རླུང་ལྔ་དང་ཡན་ལག་གི་རླུང་ལྔ་དེ་ཚོ་དེ་ཁ་ཐུག་སོང་ཡས་དེ་ག་ལས་ནུས་པ་ཡིད་ཆེས་ཙམ་སོང་བ་དེ་རླུང་ཁོ་རང་ལས་དེ་འདྲའི་ཁ་ཐུག་ཡིན། རླུང་ཁ་ཐུག་ཟེར་བ་རླུང་གི་ཁ་ཐུག་རླུང་གི་ཁ་ཐུག་རླུང་སེམས་ཙམ་ལ་བརྟེན་ནས་བྱིན་རླབས་ཀྱི་རྣམ་པ་ཆགས་དགོས་ད། སྒྱུ་མའི་སྐུ། མངོན་པར་རྫོགས་པར་སངས་རྒྱས་འགྲོ་དུས། དང་དེ་ཚོ་ཚང་མ་རླུང་སེམས་ཙམ་ལ་བརྟེན་ནས་གདགས་གཞི་རླུང་སེམས་དེ་རེད། གདགས་གཞི་རླུང་སེམས་དེ་ནི། རྫོགས་རིམ་རྩོལ་བ་དེ་ཚོ་ཉམས་སུ་ལེན་པ་ལ་བརྟེན་ནས་ནི་ག་རེ་དེ་བྱེད་འགྲོ་བ་ར་ཁོ་ས། རྣམ་པར་དག་འགྲོ་དུས། དག་པའི་དག་ཆ། ག་རེ། ག་ས་རྒྱལ་བ་རིགས་ལྔ། ཨོ་དེ་རེད་དེ། དེ་ལ་བརྟེན་ནས་ཡོང་གི་རེད། དེ་ལ་བརྟེན་ནས་ཡོང་གི་རེད། ད་དཔེར་ན་ད་ལྟ་བྱང་སེམས་ལྟ་སྐྱབས་རྗེ་འདི་ཅི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་ད་ལྟ་དེ་ནས་གསུངས་འདུག་བདེ་མཆོག་གི་བསྐྱེད་རྫོགས་དེ་ནས་འོ་ས། དང་པོ་མངོན་པར་རྫོགས་པར་སངས་རྒྱས་སྙིང་ག་ལ་སངས་རྒྱས་ཀྱི་ར། ས་མདོ་སྡེའི་ནང་དུ་སངས་རྒྱས་ཀྱི་འདུག་ས། མདོ་སྡེའི་ནང་དུ་སངས་རྒྱས། རྩ་དབུ་མའི་ནང་དུ། མདོ་སྡེ་ལ་རྩ་དབུ་མ། རྩ་དབུ་མའི་ནང་དུ་སངས་རྒྱས། རྩ་དབུ་མའི་མདོག་དེ་ཁ་དོག་དཀར་པོ་རེད་དོ། དཀར་པོ་རེད་འོ་ས། བསྐྱེད་རྫོགས་ཀྱི་ལམ་ག་འདྲས་ཀྱི་ཉམས་སུ་ལེན་ནས་རྫོགས་རིམ་ག་འདྲས་ཀྱི་ཉམས་སུ་ལེན་ནས་མངོན་པར་རྫོགས་པར་སངས་རྒྱས་པ་དེ་ཚོ་དང་པོ་སྐུ་མདོག་དཀར་པོའི་ངོ་བོ་སངས་རྒྱས་ཀྱི་རེད་ཟེར། སྐུ་མདོག་དཀར་པོ་ཤ་སྟག་རེད་འོ་ས། སྐུ་མདོག་དཀར་པོ་ཤ་སྟག་ཡིན་པའི་རྒྱུ་མཚན་ག་རེ་ལབ་ན་ཁོས་ད་ལྟ་སྙིང་གའི་གི་རྩ་དེ་འོ་ས། ཁོའི་མདོག་དེ་དཀར་པོ། ཨོ་དང་པོ་ཉིད་ནས་མངོན་པར་རྫོགས་པར་སངས་རྒྱས་དུས། སྐུ་མདོག་དཀར་པོ་རེད། སྐུ་མདོག་དཀར་པོ་ཡིན་ཡ་དེ་བྱས་ཙང་དེ་ལ་བརྟེན་ནས་ཡོང་གི་རེད་བསམ་ས། རྡོ་རྗེ་འཇིགས་བྱེད་ཉམས་སུ་རྟོགས་པ་ཉམས་སུ་བླངས་ནས་མངོན་པར་རྫོགས་པར་སངས་རྒྱས་ན་རེད། གསང་འདུས་ཀྱི་རྫོགས་རིམ་ཉམས་སུ་བླངས་པ་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་ན་འགྲིག་གི་རེད། བདེ་མཆོག་གི་ནི་ག་རེ་མངོན་པར་རྫོགས་པར་རྫོགས་རིམ་རྟོགས་པ་ཉམས་སུ་བླངས་པ་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་ན་འགྲིག་གི་རེད། དང་པོ་མངོན་པར་རྫོགས་པར། ད་ལྟ་ཡང་ནས་འོད་གསལ་གྱི་ངང་ནས་འོད་གསལ་གྱི་ངང་ནས་སྒྱུ་མའི་སྐུའི་ངོ་བོ་རྣམ་པར་ཤར་དགོས་ཀྱི་འདུག་གཟུགས་ཀྱི་སྐུའི་ངོ་བོ་རྣམ་པར་ཤར་དགོས། གཟུགས་ཀྱི་སྐུའི་ངོ་བོ་རྣམ་པར་ཤར་ཡ་དེ་སྐུ་མདོག་དཀར་པོ་རེད་ཟེར། སྐུ་མདོག་དཀར་པོ། དེ་འདྲ་བ་སོང་སྐུ་མདོག་དཀར་པོ། འོ་དེ་ཟེར་བ་དེ་འདྲ་བ་སོང་། ད་ལྟ་དེ་ནང་བཞིན་རེད། ད་ལྟ་དེ་རྒྱལ་བ་རིགས་ལྔ་དེ་ཡང་མངོན་པར་རྫོགས་པར་སངས་རྒྱས་ཏེ་མངོན་པར་རྫོགས་པར་དང་གདགས་གཞི་སྐུ་ཡི། ང་རང་ཚོ་ནམ་རྒྱུན་ག་རེ་ཟེར། ཕར་ཕྱིན་དང་དེ་ཚོ་ཡི་འདི་ར་ནས་ཡན་ཆད་ནས་ལས་ཀ་ར་ཁོས་ཁྱེད་ཉེར་ལེན་འདྲ་བོ་ཅིག་དགོས་ར། མངོན་པར་རྫོགས་པར་སངས་རྒྱས་དུས་རྒྱལ་བ་རིགས་ལྔའི་ངོ་བོ་མངོན་པར་རྫོགས་པར་སངས་རྒྱས་ཡག་གི་ཐོག་མ་མེད་པ་ནས་ཚུར་ཡོང་ཡག་གི་ནི་ག་རེ་ཉེར་ལེན་ཅིག་དགོས་ར། ཉེར་ལེན་དེ་ག་རེ་ལ་བརྟེན་ནས་བྱུང་བ་རེད་ལབ་ན་གདགས་གཞི་དེ་ན་དེ་རླུང་དེ་རེད་རླུང་། གཟུགས་ཀྱི་ངོ་བོ་ཤར་ཡ་དེ་རླུང་དེ་རེད། གཟུགས་ཀྱི་ངོ་བོ་ཤར་ཡ་དེ་རླུང་དེ་རེད། ད་རླུང་གཞན་པ་དེ་འདྲ་གི་གཞན་པ་རླུང་དེ་ལ་ཞེན་སྡོད་མཁན་གྱི་ཤེས་པ་ཞིག་འདུག་བ། ཤེས་པ་དེ་མངོན་པར་རྫོགས་པར་སངས་རྒྱས་དུས་ཡེ་ཤེས་ལྔ་ཡི་ངོ་བོ་སངས་རྒྱས། ཡེ་ཤེས་ལྔ་ངོ་བོ་ཆགས་འགྲོ་གི་ཡོད། ཡེ་ཤེས་ལྔ་ཡི་ངོ་བོ་ཆགས་དགོས། འདི་ཟེར་བ་རེད་ཡང་རླུང་གི། འོ་དེ་འདྲའི་ཟེར་བ་ད་ཡན་ལག་གི་རླུང་ལྔ་གི་ཁ་དོག་དང་མ་མ་ཀི་ལ་སོགས་པ་དེ་ནི་ཡུམ་ལྔ་གི་མདོག་དེ་གཅིག་པ་རེད་ཡ་འོ་སོ་གོ། གཅིག་པ་ཡིན་དགོས་ད་ཡ་གོ་འོ་སོ་གོ། གདགས་གཞི་དེ་དངོས་པོ་ཅིག་བཞག་དེ་ལ་བརྟེན་ནས་བཏགས་པའི་ནི་ག་རེ། སྒྱུ་མའི་སྐུ་དེ་མདོག་སེར་པོ་བཞག་ན་འགྲིག་མ་ར། ཡ་འོ་སོ་འོ་དེ་ཟེར་བ་དེ། དེའི་རྗེས་འོ་དེ་ཚོ་ལྟ་རོ་བ་དེ་ཚོ་ལྟ་བར་ད་དེ་ཚོ་ལས་འདི་འདྲ་དེའི་ཁ་ཐུག་ག་རེ་ཟེར་ན་ད། མདོག་ག་འདྲ་ཟེར་ན་དེ་ཚོ་གང་ག་དེ་འདྲ་རེད་འོ་ཟེར་འོ་དེ་ཚོ་ལྟ་རོ་བ། རྩ་རླུང་། ག་ས། ཐིག་ལེ་གི་རྣམ་གཞག་ཟེར་བ་ད། ད་ཐིག་ལེ་རྣམ་གཞག་དེ་ཚོ་ད་འགྲིག་གོ། ཐིག་ལེ་གི་རྣམ་གཞག་དེ་ཚོ་ནི་ག་ དེ་ལས་རྣམ་པ་བཞི་དང་སྤྱིར་བཏང་བྱང་སེམས་དཀར་དམར་རེད། བྱང་སེམས་དཀར་དམར་གཉིས་རེད། བྱང་སེམས་དཀར་དམར་གཉིས་ལ་སོགས་པ་དེ་དག་ཚོ་ནི་གཉིད་མཐུག་པོ་དང་གཉིད་དང་རྨི་ལམ་དང་ཨ་ནི་སད་པ་གནས་སྐབས་སུ་དེ་འདྲས་ཅིག་འཆར་ཡོང་བ་རེད། རེ་རེ་བྱས་ནས་འོ་སོ་རེ་རེ་བྱས་ནས་དེ་ནི་སོ་སོ་ལ་དེ་འདྲས་ཅིག་འཆར་ཡོང་བ་རེད། འོ་དེ་འདྲས་ཤར་ཚུལ་དང་ཚུལ་གང་ག་དེ་ནི་བྲིས་ཡོད་རེད། ཡང་འོ་སོ་ད་རེ་རེ་ད་དེ་བྲིས་དེ་བྱས་དེ་ནི་ཞེ་པོ་དེ་བྱས་རེད་འདུག་འོ་དེ་ཚོ་རྣམ་གཞག་དེ་ཤེས་དགོས་རེད། ཡང་འོ་སོ་རྩ་རླུང་ཐིག་ལེའི་རྣམ་གཞག་དེ་གཙོ་བོ་ནི་ག་རེད། རྫོགས་རིམ་གྱི་སྐབས་སུ། ངེས་པར་ཤེས་དགོས། ཡང་ཟེར་ལུས་ལ་གནད་དུ་གནས་པ་ལ་བརྟེན་ནས་ཟེར་གྱི་འདུག་ལུས་ལ་གནད་དུ་གནས་པ། གནད་ཀྱི། གནད་ལ་གནོད་པ། གནད་ལ་གནོད་པ་གཏོད་པར་བྱེད་པ་ལ་གནད་དེ་ནི་ངོས་ཟིན་དགོས་རོ། གནས་ས་དེ་འོ་ས། གནས་ས་དེ་ངོས་ཟིན་དགོས། གནས་ས་དེ་འོ་དེ་འདྲ་རེད་ཟེར་བ་ད། ད་དེ་ཚོ་ལ་ནི་དེ་བྱས། ག་ས་འདི་འདྲ། རྫོགས་རིམ་གྱི་སྔོན་ལ་ཧ་གོ་དགོས་ཡ་དེ་འོ་སོ་གོ་དེ་དེ་རེད། ད་རྫོགས་རིམ་གྱི་སྔོན་ལ་ལོགས་སུ་གཞན་པ་ཚོ་ཡིན་ན་ག་རེ་རྩ་རླུང་ཐིག་ལེ་གི་རྣམ་གཞག་ལོགས་སུ་བཤད་ར་བ། འོ་སོ་བཤད་པ་དེ་འདྲ་ཡོད་རེད། སྐྱབས་རྗེ་ཟམ་གདོང་རྡོ་རྗེ་འཆང་གིས་གསུངས་འདུག་འདི་འདྲའི་ཅིག་ནི་ང་རང་ཚོ་ད་ལྟ་དེ་ང་དང་དེ་ཚོ་ཕྱོགས་བཞི་དང་བསྐྱེད་ཚུལ་གྱི་འདུག་རྒྱལ་བ་རིགས་ལྔ་དང་ཡུམ་ལྔ་ཕྱོགས་བཞི་ལ་བསྐྱེད་ཚུལ་དེ་ཚོ་ཡིན་ན་འོ་སོ་གོ། རླུང་མཚམས་ལ་ཁེལ་གི་ད་ལྟ་དེ། རྗེ་བཙུན་སྒྲོལ་མ་དེ། རྗེ་བཙུན་སྒྲོལ་མ་ཕྲིན་ལས་མྱུར་བ་དེ་དེ་རེད་ཟེར་བ་ཡིན་འོ་སོ། ཕྲིན་ལས་མྱུར་པོ་ཞེ་པོ་ཡོད་རེད་ཟེར་གི་ར། ཕྲིན་ལས་མྱུར་བ་དེ་འོ་སོ། རླུང་། མཚམས། ཕྱོགས་བཞི། མཚམས་ལ་བཀོད་དགོས་ར། ལྷ་བསྐྱེད་དུས། མཚམས་ལ་བསྐྱེད་དུས་ཁོ་རླུང་མཚམས་ལ་ཁེལ་གི་ཡོད་རེད་ཡང་རླུང་། རླུང་གིས། འོ་དེ། དེ་ལ་ནི་ག་རེ། ཕྲིན་ལས་མྱུར་བ་དང་དེ་ཚོ་གང་ག་དེ་རེད་ཟེར་དེ་ངས་དེ་ནས་བྲིས་ཡོད་རེད་ཡང་དེ། སྐྱབས་རྗེ་ཟམ་གདོང་རྡོ་རྗེ་འཆང་གིས་དེ་གསལ་པོ་ཅིག་ཞེ་པོ་ཅིག་གསུངས་འདུག་དེ་རེད། ཨ་ལས་ད་དེ་ཚོ་ལྟ་ར་ད་དེ་ཚོ་ལྟ་བྱས་ད་དེ་འདྲ་དེ་ག་རེ་ཟེར་དེ་འདྲ་རེད། ཁ་སང་། དེ་འདྲའི་དོགས་གཅོད་ཅིག་ཡོད་རེད། ད་རྩོད་ལས་དང་ག་དེ་བྱས་ཚར་དང་། ཁ་སང་ཡོད་ལ་ས་ལ། གང་དུ་དབང་བསྐུར་བའི་དཀྱིལ་འཁོར་ཟེར་གྱི་འདུག་དཀྱིལ་འཁོར་དེ་ལ་ནི་ག་དཀྱིལ་འཁོར་བདུན་རེད་ཀྱི་འདུག་དཀྱིལ་འཁོར་བདུན་དེ་ལ་ཕྱི་དཀྱིལ་ནང་དཀྱིལ་ཟེར། ཕྱི་དཀྱིལ་ནང་དཀྱིལ་བཞག་སྟངས་ཚོ་ཏོག་ཙམ་མ་འདྲ་ཡོད་རེད། བཞག་སྟངས་མ་འདྲ་ཡོད་རེད། ད་ལྟ་ག་རེ་བཞག་གི་འདུག་ཁ་སང་དེ་ངས་འདུག་བསམ་གཏན་གྱི་དཀྱིལ་འཁོར་དང་དེ་ཚོ་ག་རེ་ཡིན་ཟེར་གི་འདུག་ཕྱི་དཀྱིལ་ཡིན་ལབ་གི་འདུག་གང་དུ་དབང་གང་དུ་བསྐུར་བའི་དཀྱིལ་འཁོར་དེ་ལ་ཕྱི་དཀྱིལ་ནང་དཀྱིལ་ལབ་གི་འདུག་ང་ཚོ་ཕྱིའི་དཀྱིལ་འཁོར་ནང་གི་དཀྱིལ་འཁོར་དེ་ཕྱི་དཀྱིལ་མ་རེད། ནང་དཀྱིལ་རེད་ལབ་མཁན་དེ་འདྲ་ཡོད་རེད་ཁོ། ནང་སེམས་ཀྱི་གཏིང་ནས་དེ་འདྲ་བྱས་ཡོད་དུས་ནང་དཀྱིལ་རེད་ཟེར། དེ་འདྲ་བྱས་དོགས་པ་གཅོད་ཡ་ཡོད་རེད་ཡ། དོགས་པ་གཅོད་ཡ་ཡོད་རེད། དེ་འདྲ་དཀྱིལ་འཁོར་གང་དུ་བསྐུར་བའི། དབང་གང་དུ་བསྐུར་བའི་དཀྱིལ་འཁོར་རེད་བ། དཀྱིལ་འཁོར་དེ་ལ་ཡང་ནི་ག་རེ། བློས་སློང་རུང་མི་རུང་ཟེར་གྱི་རེད། བློས་སློང་གི་དཀྱིལ་འཁོར་དེ། རུང་གི་མ་རེད་ཟེར་གྱི་རེད། ཡང་སོ། རུང་གི་རེད་ཟེར་གྱི་ཡོད་རེད། དེ་ཚོ་ཧ་གོ་གི་འདུག་དེ་དོགས་པ་གཅོད་རྟགས་གསལ་བཏང་དེ་བྱས་ན་འོ་སོ། དོགས་པ་གཅོད་དེ་བྱས་ན། རྒྱལ་བ་སྐལ་བཟང་རྒྱ་མཚོ་གིས་དེ་འདྲ་དབང་ལྡན་དེ་ཉིད་ཡང་གསལ་ཟེར་གྱི་འདུག་འོ་དེ་ན་རུང་གི་རེད་གསུངས་ཡོད་རེད་ཡང་སོ། དེ་ཅག་དེ་ཚོ་ཡིན་ན། འོ་དེ་སྐད་རྙིང་པ་འདི་འདུག་ཟེར་གོ་ན་གོ་ཨ་ཟེར། ཆོས་དབྱིངས་མི་ཕམ། རྒྱགས་པ། རྒྱགས་པ་ཁོང་རེད་ཁོ་དེ་ཚོ་ཞིག་འདུག་ད། དེ་དགོས་དེ་དགོས། དགོས་ན་འདུག་ཁོང་དགོས་ལབ་འདུག་ཟེར། ཁྱེད་རང་འདི་ངས་སྔོན་མ་པར་བརྒྱབ་ནས་ཡོད་རེད་འདི་ལ། རས་བྲིས་ཀྱི་དཀྱིལ་འཁོར་དུ་དབང་བསྐུར་བ་སོགས་སློབ་དཔོན་སྤྲུལ་སྐུའི་ལུགས་བྱས་ར། ད་རྩ་ལས་འདས་སུ་ཕྱིན་ལྟ་ན་ཧ་གོ་རེད་ད་ས་ཁོ། དོགས་པ་ཅན་རེད་འདུག་སྐལ་བཟང་རྒྱ་མཚོས་འདི་ན་འདི་གསུངས་འདུག་ཡང་། སྲིད་པའི་དཀྱིལ་འཁོར་རམ་ཡིད་ཀྱི་དཀྱིལ་འཁོར་མངོན་སུམ་དུ་བྱ་བ་དེས་ཇི་ལྟར་བརྗོད་པའི་ཆོ་ག་ལ་སོགས་པ་སྔོན་དུ་འགྲོ་བའི་སྐུ་གཟུགས་ལ་སོགས་པ་རབ་གནས་ཀྱི་སློབ་མ་རབ་ཏུ་གནས་པ་ཞིག་བྱའོ་ཞེས་གསུངས་པ་ལྟར་དཀྱིལ་འཁོར་བཞི་པོ་དེ་ཙམ་དུ་མ་ཟད་ཟེར་བ་སྟེ། གང་དུ་དབང་བསྐུར་བའི་དཀྱིལ་འཁོར་དེ་ལ་སོགས་དཀྱིལ་འཁོར་བཞི་པོ། ཁ་སང་བཞི་འདུག་ཨ། རྡུལ་ཚོན་གྱི་དཀྱིལ་འཁོར། རས་བྲིས་ཀྱི་དཀྱིལ་འཁོར། བསམ་གཏན་གྱི་དཀྱིལ་འཁོར། ལུས་དཀྱིལ་བཞི་འདུག་ཨ། འོ་བཞི་ཙམ་དུ་མ་ཟད། མ་ཟད་བློས་སློང་གི་དཀྱིལ་འཁོར་དུའང་དབང་བསྐུར་བ་རུང་བར་མངོན་ཏེ་ཟེར། དེ་འདྲ་བ་སོང་རྒྱལ་བ་སྐལ་བཟང་རྒྱ་མཚོས་དེ་འདྲ་རུང་བར་མངོན་ཏེ། འཇམ་དབྱངས་དགའ་བློས་གསང་བ་འདུས་པའི་བསྐྱེད་རིམ་ལས་ཟེར་ཏེ། དབྱངས་ཅན་དགའ་བློས་ཀྱིས་གསང་བ་འདུས་པའི་བསྐྱེད་རིམ་ནི་ག་རེ་གསུངས་ཡོད་ན། གང་དུ་ཞུགས་པའི་དཀྱིལ་འཁོར་ལ་དུ་ཡོད་སྙམ་ན། རྣམ་པ་བཞི་སྟེ་རྡུལ་ཚོན་བྱས། ཁ་སང་ཕྱིའི་རྡུལ་ཚོན། རས་བྲིས་གཉིས་བྱས། ནང་ལུས་ཀྱི་དཀྱིལ་འཁོར་དང་བསམ་གཏན་གྱི་དཀྱིལ་འཁོར་གཉིས་ཟེར་བ་དེ། ད་གིན་དངོས་གནས་བྱས་ན་ནམ་རྒྱུན་ལབ་དུས་ག་རེ། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་དཀྱིལ་འཁོར་དེ་དང་བུ་གའི་དཀྱིལ་འཁོར་ཟེར་གྱི་འདུག་ཨ། དེ་ཚོ་གང་ག་ནང་གི་དཀྱིལ་འཁོར་བྱས། ཡི་གེ་དཀྱིལ་འཁོར་བཞི་དེ་ལ་ག་རེ། ཕྱིའི་དཀྱིལ་འཁོར། ཕྱིའི་དཀྱིལ་འཁོར་ལབ་ཀྱི་རེད། ཡིན་ནའི་ད་ལྟ་འདི་བྱས་ན་དེ་ཡང་འདི་ལ་བྱས་ཏེ་ག་རེ་བྱེད་ཀྱི་འདུག་ཕྱི་རྡུལ་ཚོན་གྱི་དཀྱིལ་འཁོར་དང་རས་བྲིས་ཀྱི་དཀྱིལ་འཁོར་གཉིས་པོ་དེ་ཕྱིའི་དཀྱིལ་འཁོར་རེད་གསུངས། ནང་ལུས་ཀྱི་དཀྱིལ་འཁོར་དང་བསམ་གཏན་གྱི་དཀྱིལ་འཁོར་གཉིས་དེ་ལ་ནང་གི་དཀྱིལ་འཁོར་ཟེར། འདི་བྱས་ན་འོ། ཁ་སང་ག་རེ་གྲངས་ཀ་བརྒྱབ་དེ་ག་རེ་བྱས་རེད། ཕྱིའི་དཀྱིལ་འཁོར་བཞི་དང་ནང་གི་དཀྱིལ་འཁོར་གསུམ་ལབ་ར། དེ་ལ་ནི་ག་རེ། དབང་གང་དུ་བསྐུར་དཀྱིལ་འཁོར་རྣམ་པ་བདུན་ཟེར་ལབ་ཀྱི་རེད་འོ་སོ། དེ་ལབ་ཀྱི་རེད། ཡིན་ན་ཡང་དེ་འདྲ་ཕྱི་དཀྱིལ་དང་ནང་དཀྱིལ་བཞག་སྟངས་དེ་ཆེས་ཁྱད་པར་འདྲ་བོ་ཞིག་རེད་ཡ་འོ་སོ། ནང་དང་ད་ལྟ་དེ་ཡིན་ན་ཁོ་ནང་ཤེས་བྱེད་ཀྱི་བསྡུས་པ་དང་མ་བསྡུས་པ་འདྲ་ཅེས་འོ་སོ། འོ་དེ་ཅིག་བཞག་ན་ནི། ལུས་དཀྱིལ་དང་བསམ་གཏན་གྱི་དཀྱིལ་འཁོར་གཉིས་དེ་ག་རེ། ནང་གི་དཀྱིལ་འཁོར་ཆགས་དགོས་རེད་ཟེར་ཏེ། འོ་དེ་བཞག་དགོས་རེད། ཞེས་དེ་རེད་ཟེར་བ་རེད། དེར་མ་ཟད་ལབ་འདུག་སྟེ། དུས་འཁོར་སོགས་དང་བསྟུན་ན་ཀླུ་ལུང་དུའང་དབང་བསྐུར་བ་རང་མངོན་ནོ་གསུངས་ཡོད་རེད་ཟེར་བ་རེད། ཀླུ་ལུང་ང་ཚོ་ཀླུ་ལུང་བྱང་གི་ད། ཀླུ་ལུང་ལོ་འགའ་ཤས་ཀླུ་ལུང་བྱས་ནས་རུང་གི་མ་རེད་ཟེར། ཀླུ་ལུང་བྱས་ནས་རུང་གི་མ་རེད་ཟེར། ད་ལྟ་འདི་ནས་རུང་གི་རེད་གསུངས་འདུག་ཞེས་གསུངས་པ་ཡིན་ལ། འཕགས་འོད་ཡོན་ཏན་རྒྱ་མཚོའི་བདེ་མཆོག་དཀྱིལ་འཁོར་དུ་འབུར་དུ་འདོན་པ། དེའི་རྒྱུ་མཚན་དེ་འདྲ་ཞིག་ཟེར་ཏེ། འཕགས་འོད་ཡོན་ཏན་རྒྱ་མཚོའི་གི་བདེ་མཆོག་དཀྱིལ་འཁོར་དུ་ག་རེ་གསུངས་ཡོད་རེད་ཟེར་ན། འབུར་དུ་འདོན་པ་ཕྱི་དཀྱིལ་གྱི་ནང་དུ་འདོད་པར་བཤད་དོ་གསུངས་ཏེ། ཀླུ་ལུང་དེ་ཁོ་ཡང་འབུར་དུ་ཐོན་པ་ཞེ་པོ་ཅིག་རེད་བྱུང་གོ། འབུར་དུ་ཐོན་པ་ཞེ་པོ་ཅིག་རེད་བཟོ་བྱ་དོ་གོ། འོ་དེ་སོང་ཙང་ནི་ག་རེ། ཕྱི་དཀྱིལ་གྱི་ནང་དུ་འདོད་པ་རེད་ཟེར་བ་དེ། ཀླུ་ལུང་འདི་ད། དཀྱིལ་འཁོར་གང་། དབང་གང་དུ་བསྐུར་བའི་དཀྱིལ་འཁོར་ཡིན་ན་ཕྱི་དཀྱིལ་རེད་ནང་དཀྱིལ་རེད་ལབ་ན་ཕྱི་དཀྱིལ་རེད་ཟེར་གི་རེད་ཟེར་བ་སོ། འོ་དེ་འདྲ་ཅིག་ནི་ཡོད་རེད། ད་ཙེ་ལ་ལྟ་དུ་རོ། ལོ་དེ་འདྲ་ཅིག་འདི་ཅག་སོ་སོ་ནི་ད་སྐྱེ་བ་སོ་སོའི་གསུང་ཚུལ་དང་དེ་འདྲ་ཅིག་ནི་མང་པོ་ཡོད་ར་ཡོད་ཟེར་བ། འོ་དེ་གཙོ་བོ་རེད། ཨ་ལས་ད་སུ་དེ་ཚོ་ལྟ་ལ་དེ་བྱས། དེ་ནི་འབའ་ད་ལྟ་དེ་ག་ས། འཆད་པར་འགྱུར་རོ། ཅེས་དེ་ལ་ཁ་ཅིག་ན་རེ་ད་དེ་མ་དེ་དོགས་གཅོད་དེ་རེད་ག་ས་ད། དགོངས་རྟོགས་ཀྱིས་རླུང་དབུ་མར་ཞུགས་ནས་ཐིམ་གསུམ་ཁྱད་པར་ལས་བྱུང་བའི་སློབ་པའི་རྒྱུད་ཀྱི་རྣལ་འབྱོར་དེ་རྫོགས་རིམ་མཚན་ཉིད་པ་ཡིན་པ་ས་དེ་རེད་བ། འོ་ད་དེ་ཡང་ནི་ག་རེ། དེ་ལ་ཡང་དོགས་གཅོད་ག་རེ་ཟེར། དེ་ལ་ཁ་ཅིག་ན་རེ་དགོངས་རྟོགས་ཀྱིས་རླུང་དབུ་མར་ཞུགས་ནས་ཐིམ་གསུམ་ཁྱད་པར་ལས་བྱུང་བའི་སློབ་པའི་རྒྱུད་ཀྱི་རྣལ་འབྱོར་ཡིན་ན་རྫོགས་རིམ་ཡིན་པས་མ་ཁྱབ་པར་ཐལ། དེ་འདྲ་ཡི་བསྐྱེད་རིམ་ཡོད་པའི་ཕྱིར་ཟེར། བསྐྱེད་རིམ་པའི་རྒྱུད་ལ་དེ་འདྲ་གི་རྣལ་འབྱོར་ཡོད་པའི་ཕྱིར་ཏེ་ཟེར་བ་དང་། དེའི་རྒྱུད་ལ་རླུང་དབུ་མར་ཞུགས་ནས་ཐིམ་གསུམ་ཁྱད་པར་ལས་བྱུང་བའི་དགའ་བ་བཞི་ཡོད་རེད་ཟེར་བ་རེད། དགའ་བཞི་ཡོད་པའི་ཕྱིར་ཟེར་ན་མ་ཁྱབ་ཅེས། རྟགས་གྲུབ་སྟེ། ད་དགའ་བཞི་ཡོད་པ་དེ་ག་སོང་ཟེར་གསེར་ཕྲེང་ལས་གསུངས་ཡོད་རེད་བ། གསེར་ཕྲེང་ལས། གལ་ཏེ་གང་ཟག་ཁ་ཅིག་གིས། བསྐྱེད་རིམ་ཕྲ་མོ་མཐར་ཕྱིན་པ་རྣམས་སོགས་ཏེ། རླུང་འདོད་འདོད་ཚུད་པའམ་སྲིད་པ་དང་བཅས། འདོད་འདོད་ཚུད་པ་སྲིད་རེད་བ། ཕྱིའི་ཕྱག་རྒྱ་དང་སྦྱོར་བ་སྲོག་རྩོལ་དུ་འགྲོ་བས། གནད་ཤེས་པས་ཟེར་བ་དེ། ཕྱིའི་ཕྱག་རྒྱ་ལ་བརྟེན་པ་དང་སྦྱོར་བ་སྲོག་རྩོལ། སྲོག་རྩོལ་དགོངས་ཡ་ཅིག་འདུག་བ། སྲོག་རྩོལ་དུ་འགྲོ་བའི་གནད་ཤེས་པས། དེ་ལ་བརྟེན་ནས་ཀྱང་ཟེར་བ་དང་། དེ་ལ་བརྟེན་ནས་ཀྱང་། ཕྱིའི་ཕྱག་རྒྱ་དང་སྦྱོར་བ་སྲོག་རྩོལ་དུ་འགྲོ་བའི་གནད་ཤེས་ཡིན་ཟེར་ཙང་སྦྱོར་བ་སྲོག་རྩོལ་སྒོམ་དགོས་ར། སྲོག་རྩོལ་སྒོམ་པ་དེ་ལ་བརྟེན་ནས་ཀྱང་ཨ་ནི་ག་རེ། རླུང་དེ་འདོད་འདོད། འདོད་འདོད་ལབ་ན་རླུང་དབུ་མ་ལབ་ཀྱི་རེད་བ། སྙིང་གའི་འདོད་འདོད་ལབ་ཀྱི་འདུག་སྙིང་གའི་འདོད་འདོད། འོ་དེ་རེད། སྙིང་གའི་འདོད་འདོད་ཟེར་ན་སྙིང་གའི་རྩ་དབུ་མ་དེ་རེད། རྩ་དབུ་མ་ལ་ཐིམ་པས། རྩ་དབུ་མ་ལ་ཐིམ་ཡིན་དུས་ཐིམ་པས་དགའ་བཞི། དགའ་བ་བཞི་སྐྱེ་བར་ནུས་ན་ནི། ནུས་ན་ནི། དེ་ཉིད་བསྐྱེད་རིམ་གྱི་སྐབས་སུ་ཡང་འབྱུང་ཡང་ཟེར་བ་དེ། དེ་ཀ་དེ་ལ་ག་རེ་དགོས་ར་ཟེར་ན། ད་ཕྱིའི་ཕྱག་རྒྱ་དང་སྦྱོར་བ་སྲོག་རྩོལ། སོ་སོ་གི་ནི་ག་དེ་རེད། སྲོག་རྩོལ་སྒོམ་ནས་རེད་བ། སྲོག་རྩོལ་སྒོམ་ནས། སྲོག་རྩོལ་སྒོམ་ས་ཁ་སང་ལ་ཡིན་པ། སྲོག་རྩོལ་ལ་དེ་འོ་ས་རླུང་ཕྱིར་མ་གཏོང་བ་དེ་བྱས་དེ་འོ་ས། འོ་དེ་ནང་དུ་སྡོད་ནས་དེ་རེ་སྒོམ་པ་ལ་བརྟེན་ནས་དེ་གནད་དེ་ཤེས་ཏེ་དེ་ཚོ་སྒོམ་སྒོམ་བྱས་པ་ལ་བརྟེན་ནས་ཡང་གོམས་པ་ཅིག་སླེབས་ཡོད་ར། གོམས་པ་ཅིག་སླེབས་ཡོད་རེད་ཟེར། རླུང་སྙིང་གའི་འདོད་འདོད་ནང་ལ་ནི་ག་ཚུད་པའང་དེ་འདྲ་ཅིག་ཡོང་གི་རེད། དེ་དུས་སོ་སོའི་ལུས་ལ་ནི་ག་རེ་དགའ་བ་བཞི་དང་དེ་འདྲ་ཅིག་སྐྱེ་ཡ་ཡོད་རེད་ཟེར་གི་ར། དགའ་བཞི་དགའ་བཞི་སྐྱེ་ཡོང་གི་རེད། སྟོང་པ། སྟོང་བཞི། འོ་སྐྱེ་བར་ནུས་པ་རྣམས་དེ་ཉིད་བསྐྱེད་རིམ་གྱི་སྐབས་སུ་ཡོང་གི་རེད་ཟེར་བ། ད་བསྐྱེད་རིམ་གྱི་སྐབས་ལ་དེ་འདྲ་ཅིག་བསྐྱེད་རིམ་སྐབས་སུ་ཡང་སྲོག་རྩོལ་སྒོམ་ཡ་ཡོད་ར། སྲོག་རྩོལ་སྒོམ་པ་དེ། དེ་ཉིད་བསྐྱེད་རིམ་གྱི་སྐབས་སུ་ཡང་འབྱུང་ཡང་། ལམ་དུ་འཇུག་ན་རྫོགས་རིམ་གྱི་ལམ་དུ་བྱ་དགོས་ཏེ་ཟེར་བ་དེ། བསྐྱེད་རིམ་པ་དེ་གིས་དེ་ལྟར་སྲོག་རྩོལ་བསྒོམ་པ་ལ་བརྟེན་ནས་དེ་ལྟ་བུའི་ཨ་ནི་དགའ་བ་བཞི་པ་སྐྱེ་བ་ཅིག་དགའ་བཞི་སྐྱེ་བ་ཅིག་འོ་སོ་གཉིས་ཀའི་རླུང་། གཉིས་ཀའི་དེ་དེ་ལ་བདུན་ཐིམ་པའི་འོ་སོ་ཐིམ་པའི་རིམ་པ། ཐིམ་པའི་རིམ་པ་དེ་ལ་བརྟེན་ནས་ཐིམ་པའི་རིམ་པ་དེ་ལ་བཞི་ཡོད་རེད་བ། བཞི། དེ་ལ་སྟོང་པ་བཞི་ཡ་ལབ་ཀྱི་རེད། དགའ་བ་བཞི་ཡ་ལབ་ཀྱི་རེད། དེ་འདྲ་གཅིག་པ་རེད་ཡ། འོ་སོ་སྟོང་བཞི་དང་དགའ་བཞི། འོ་དེ་ཅིག་ཡོང་གི་རེད་ཟེར་བ་ད། རིམ་པ་བཞིན་དུ་ཐིམ་ཡོང་དུས་ད་ཐིམ་པའི་བསམ་བློ་ཅིག་ཡ་ཐིམ་ཚུལ་ཅིག་ཡོད་ར་ཁོ་འོ་ས། ཐིམ་པའི་རིམ་པ་ཅིག་འོ་དེ་འདྲའི་བཞི་ཡོད་རེད། བཞི་དེ་ལ་དེ་འདྲའི་ཅིག་སྐྱེ་ཐུབ་པ་ཅིག་དེ་འདྲའི་སྐྱེ་ཡོང་དུས་དེ་འདྲའི་གི་སྲོག་རྩོལ་བསྒོམ་པ་ལ་བརྟེན་ནས་དེ་འདྲའི་སྐྱེ་བ་སྐྱེ་ཐུབ་པ་དེ་ག་རེ་རེད་ཟེར་ན་ལམ་རེད་བ། ད་ཡ་འོ་ས་རྣལ་འབྱོར་ཅིག་རེད་ཟེར། རྣལ་འབྱོར་ཡིན་ན་ལམ་དུ་འཇུག་ན་ག་རེ་འཇུག་དགོས་རེད་ཟེར་ན། ད་ང་བླ་མེད་བྱས་ན་བསྐྱེད་རིམ་རྫོགས་རིམ་གཉིས་རེད་བ། ལམ་གཉིས། ལམ་གཉིས་ཀྱི་ནང་ནས་ག་རེ་འཇུག་དགོས་རེད་ཟེར་ན་ད་རྫོགས་རིམ་གྱི་ལམ་ལ་འཇུག་དགོས་རེད་ཟེར་བ་ད། རྫོགས་རིམ་གྱི་ལམ་ལ་འཇུག་དགོས་རེད་ཟེར་ན་ཡོད་ཡ་དེ་ག་རེ་བསྐྱེད་རིམ་པའི་རྒྱུད་ལ་ཡོད་ར། བསྐྱེད་རིམ་སྒོམ་པའི་གནས་སྐབས་སུ་ཡོད་རེད་ཟེར། བསྐྱེད་རིམ་པའི་རྒྱུད་ལ་ཡོད་རེད། འོ་དེ་ནི་ག་རེ། ལམ་དུ་འཇུག་ན་རྫོགས་རིམ་གྱི་ལམ་དུ་འཇུག་དགོས་རེད་ཟེར། རྫོགས་རིམ་གྱི་ལམ་དུ་འཇུག་དགོས་ཏེ། ལམ་བསྒོམ་པའི་སྔོན་དུ་དབང་གི་སྐབས་སུ་དེ་ལྟ་བུ་འབྱུང་བས་ལྷན་སྐྱེས་རྫོགས་རིམ་དུ་ཞལ་ལུང་ལས་བཤད་པ་བཞིན་ནོ་ཟེར་བ་རེད། ལམ་བསྒོམ་པའི་སྔོན་དུ་ད་དབང་གི་སྐབས་སུ་རེད་བ། དབང་གི་སྐབས་སུ་ཡང་དེ་ལྟ་བུའི་ནི་གང་ཟག་དེ་ལ་ནི་བག་ཆགས་མཐུག་པོ་ཡོད་མཁན་དང་དེ་འདྲའི་གི་ནི་གང་ཟག་རེད། ཁྱད་པར་ཅན་དེ་ཚོ་ལ་དེ་འདྲའི་ཅིག་ནི་ཡོང་གི་རེད་ཡང་ཟེར་བ། དེ་འདྲའི་ཤ་ཅིག་ཡོང་གི་རེད། བརྡ་སྤྲད་པ་ལ་བརྟེན་ནས་དེ་རིང་སྒོམ་བཅུག་གི་ར། སྒོམ་བཅུག་སྒོམ་པ་ལ་བརྟེན་ནས་སོ་སོ་གི་རྗེས་ལ་དེ་འདྲའི་གི་ནི་ག་རེ་དགའ་བཞི་ཅིག་སྐྱེ་ཡོང་ཡ་ཅིག་འོ་ས། འོ་དེ་འདྲའི་ཅིག་ཡོང་གི་རེད་ཟེར། དེ་ཡང་ནི་ག་རེ། ལྷན་སྐྱེས། བྱུང་བའི་ལྷན་སྐྱེས་རྫོགས་རིམ་དུ་ཞལ་ལུང་ལས་གསུངས་པ་རེད་གསུངས་པ་དང་ཞལ་ལུང་ལས་བཤད་པ་བཞིན་ནོ་ཟེར། འོ་དེ་ལུང་དེ་དྲངས་ནས་བྱས་ཙང་རིང་བསྲེལ་གྱི་སྐབས་སུ་དེ་འགྲོ་བ་རེད་བ། འོ་ས། ཞེས་གསུངས་པའི་ཕྱིར་རོ་ཟེར་བ་དེ། ད་འདོད་མི་ནུས་ཏེ། བསྐྱེད་རིམ་པའི་རྒྱུད་ལ་རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བའི་ལམ་ཡོད་ཀྱང་ཟེར་བ་དང་། དེ་ནི་བསྐྱེད་རིམ་མཐར་ཕྱིན་པ་དང་ཕྱི་ཡི་ཕྱག་རྒྱ་དང་སྦྱོར་བའི་སྟོབས་ཀྱིས་བྱུང་བ་ཡིན་གྱི་ཟེར་བ་དེ། སྦྱོར་བ་སྲོག་རྩོལ་བསྒོམ་པ་དེ་རེད་དོ། འོ་དེ་ལ་བརྟེན་ནས་བྱུང་བ་ཡིན་གྱི། ལུས་ལ་གནད་དུ་བསྣུན་པའི་ཐབས་ཁྱད་པར་ཅན་བསྒོམ་སྟོབས་ཀྱིས་བྱུང་བ་མེད་པས། རྫོགས་རིམ་དུ་མ་འཕོས་པ་ཡིན་པའི་ཕྱིར་རོ་ཟེར་བ་དེ། དེ་གནས་སྐབས་དེ་རྫོགས་རིམ་དུ་འཕོས་ཡོད་མ་རེད་བ། གང་ཟག་དེ་འོ་ས་གང་ཟག་དེའི་རྒྱུད་ལ་ག་རེ། དགའ་བཞི་དེ་འདྲའི་གི་རླུང་དབུ་མ་ལ་ནི་ག་རེ་རླུང་བདེ་བདེ་ནང་ན་ཚུད་ནས་དེ་འདྲའི་གི་དགའ་བཞི་ཐིམ་པའི་རིམ་པ་ཅིག་སྐྱེ་གི་འདུག་བ། འོ་དེ་སྐྱེས་ནས་ཡང་དེ་དུས་ནི་ག་རེ། དེ་བསྒོམ་སྟོབས་ཀྱིས་སྐྱེ་ཡ་མ་རེད་ཟེར་བ་དང་། བསྒོམ་སྟོབས་ཀྱིས་སྐྱེ་བ་མེད་པ་ཡིན་སོང་ཙང་ག་རེ་མ་རེད་ཟེར་ད། རྫོགས་རིམ་མ་རེད་ཟེར་བ་ཡང་ཁོ་རྫོགས་རིམ་ལམ་དུ་ཁོ་རང་དུ་འཕོས་ཡོད་མ་རེད་ཟེར་བ་རེད་ཟེར་བ་དང་། བསྐྱེད་རིམ་གྱི་གནས་སྐབས་རེད་བ། འོ་དེ་ཟེར་བ་དང་རྫོགས་རིམ་དུ་མ་འཕོས་པའི་ཕྱིར་རེད་ཟེར་བ་རེད། འོ་ད་དེ་ལ་མ་འཕོས་པར་བྱས་པ་ལ་ཟེར་བ་དང་། ཁ་ཅིག་ན་རེ་དེ་འདྲ་བ་དེ་ཆོས་ཅན། རྫོགས་རིམ་ཡིན་པར་ཐལ། དྲངས་མ་ཐག་པའི་གཞུང་དེ་ལ་རྫོགས་རིམ་གྱི་གཞུང་དེ་ལ་རྫོགས་རིམ་གྱི་གཞུང་དེ་ལས་ཡིན་གྱི་རེད་ད། གཞུང་དེ་ལས་རྫོགས་རིམ་གྱི་ལམ་དུ་གསུངས་པའི་ཕྱིར་ཟེར་ན་ཟེར་བ་རེད། གཞུང་དེ་ལས་རྫོགས་རིམ་དུ་གསལ་བའི་ཕྱིར་གསེར་ཕྲེང་དང་ནི་ག་རེ། དེ་བྱས་ནས་རྫོགས་རིམ་དུ་བཞག་གི་འདུག་བ། གསུངས་པའི་ཕྱིར་ཟེར་ན་ཟེར་བ་དེ་ག་རེ་ཟེར། གསེར་ཕྲེང་གི་ཞལ་ལུང་གི་ལུང་དྲངས་ནས་རེད་བ། ག་རེ་རེད་ཟེར། རྫོགས་རིམ་རེད་གསུངས་འདུག་འོ་དེ་ཟེར་ན་ཟེར་བ་དེ། ད་དེ་དེ་རྫོགས་རིམ་གྱི་རྟོགས་རིགས་ཡིན་ཀྱང་ཟེར་བ། ད་ཡང་འདི་རིགས་ཀྱི་བྱ་བ་བྱས་ན། རྫོགས་རིམ་གྱི་རྟོགས་རིགས་ཡིན་ཀྱང་། བསྐྱེད་རྫོགས་གང་ཡང་མ་ཡིན་པའི་ལམ་ཡིན་ཟེར་རམ་ཟེར་བ་དེ། དེ་ག་རེ་ཟེར་ལབ་ན་བསྐྱེད་རིམ་མ་ཡིན་པ་དེ་ཐག་ཆོད་ཡ་རེད་གོ། ཨོ་སོ་གོ། བསྐྱེད་རིམ་མ་ཡིན་པ་ཐག་ཆོད་ཡ་ག་རེ་ཟེར་ན་ཁོ་ད་ལྟ་དེ་ན་དེ་འདྲ་བའི་སྐྱེ་ཡ་དེ། དགའ་བཞི་ལྷན་སྐྱེས་སྐྱེ་གི་འདུག་བ། ལྷན་སྐྱེས་ཨོ་ས། བསྐྱེད་རིམ་པའི་གནས་སྐབས་སུ་ཡིན་ན་ག་རེ་བསྐྱེད་རིམ་དེ་ལ་བཅུད་ནུས་སུ་གོ་ར། བཅུད་པ་བརྟག་པ་དང་ཨོ་ས། འོ་དེ་འདྲ་རེད། དེ་སོང་ཙང་དེ་མ་རེད་ཟེར་བ་ད། ད་ཡིན་ནའི་ཁོ་རིགས་འདྲ་པོ་དེ་ཁོ། རླུང་སྙིང་ག་དེ་དེ་ནང་ན་ཚུད་པ་ལ་བརྟེན་ནས་དགའ་བཞི་སྐྱེས་པ་རིམ་པ་དེ་བྱས་ན་རྫོགས་རིམ་རེད། རྫོགས་རིམ་གྱི་རེད། བྱས་ཙང་ཁོའི་རིགས་འདྲ་པོ་བྱས་ན་ག་རེ། རྟོགས་པའི་རིགས་བྱས་ན་རྫོགས་རིམ་གྱི་རྟོགས་པའི་རིགས་རེད་ཟེར་བ་ད། རྫོགས་རིམ་གྱི་རྟོགས་པའི་རིགས་ཡིན། རྫོགས་རིམ་གྱི་རྟོགས་པའི་རིགས་ཡིན་ཀྱང་། རྫོགས་རིམ་གང་ཟག་ཁོ་རང་རྫོགས་རིམ་ལ་འཕོས་ཡོད་མ་རེད་བ། རྫོགས་རིམ་ལ་འཕོས་མེད་པ་ཡིན་སོང་ཙང་ནི་ག་རེ། རྫོགས་རིམ་གྱི་ལམ་མ་རེད། རྫོགས་རིམ་གྱི་རྟོགས་པའི་རིགས་ཡིན། དེ་འདྲ་ཅིག་ལབ་ན་ཡང་འགྲིག་གི་རེད་ཟེར་ངེས་སོང་ཅེས་འོ་སོ་གོ། དོགས་པ་གཅོད་པ་རེད་བ། འོ་སོ། ཡིན་ཀྱང་བསྐྱེད་རྫོགས་གང་ཡང་མ་ཡིན་ཏེ། རྫོགས་རིམ་གྱི་རྟོགས་པའི་རིགས་ཡིན་ཀྱང་། ཨ་ནི། བསྐྱེད་རྫོགས་ཀྱི་ལམ་གང་ཡང་མ་ཡིན་ཟེར་རམ་ཅེས། ཡང་ན་ནི་བསྐྱེད་རིམ་པའི་རྒྱུད་ལ་རྫོགས་རིམ་ཡོད་ཟེར་དཔྱད་པར་བྱ་ཟེར་ཏེ། དེ་གཉིས་མི་འདུག་ཡོད་ཡོད་མ་རེད་ད། རྫོགས་རིམ་གྱི་རྟོགས་པ་ཡི་ག་ས། རྫོགས་རིམ་གྱི་རྟོགས་པའི་རིགས་ཡིན་ཀྱང་། བསྐྱེད་རྫོགས་གང་གིས་ལམ་མ་ཡིན། བསྐྱེད་རིམ་མ་ཡིན་དེ་ལས་སླ་པོ་རེད་དོ། འོ་སོ། ད་རྫོགས་རིམ་མ་ཡིན་པའི་རྒྱུ་མཚན་དེ་ཏོག་ཙམ་བཀག་ཡོད་རེད། འོ་སོ། ད་རྫོགས་རིམ་མ་ཡིན་པ་དེ་ལ་ཁོ་རིགས་དེ་ནི་ག་རེ། བྱ་བ་བྱེད་སྟངས་དང་ཁོ་བློ་ལ་ཤར་སྟངས་དང་སོ་སོའི་རྒྱུད་ལ་སྐྱེ་སྟངས་ཅིག་ཡོད་རེད། སྐྱེ་སྟངས་བྱས་ན། རྫོགས་རིམ་གྱི་རིམ་པ་དང་མཐུན་པ་རེད། ཡང་སོ། རྫོགས་རིམ་གྱི་རིམ་པ་དང་མཐུན་པ་རེད། རླུང་གཉིས་ཀའི་དེ་དེ་སྡོད་པ་ལ་བརྟེན་ནས། རླུང་མཐུན་པ་ལ་བརྟེན་ནས་ནི་ག་རེ་དགའ་བཞི་སྐྱེ་བ་དང་སྟོང་བཞི་སྐྱེ་ཡ་ཅིག་འདུག་བ། འོ་དེ་སྐྱེ་བ་དེ་དེ་རེད་ག་ས། རྫོགས་རིམ་གྱི་ནི་ག་རེ་བ། དེ་དང་མཐུན་དགོས་པ་རེད། དེ་སོང་ཙང་ནི་ག་རེ། རྫོགས་རིམ་གྱི་རྟོགས་པའི་རིགས་ཡིན། རྫོགས་རིམ་མ་ཡིན་ཟེར། ཡང་མིན་ན་ནི་རྫོགས་རིམ་ཡིན། བསྐྱེད་རིམ་པའི་རྒྱུད་ལ་རྫོགས་རིམ་གྱི་ལམ་ཡོད། འོ་དེ་གཉིས་པོ་དེ་འགྲོ་ས་ཡོད་མ་རེད་ཟེར་བ་དང་། དེ་འདྲ་འོ་སོ། འོ་དེ་མི་འདུག་འགྲོ་ས་མི་འདུག་འོ་དེ་དཔྱོད་དགོས་རེད་ཟེར་བ་ད་དེ་བསྐྱེད་རིམ་པའི་རྒྱུད་ལ་རྫོགས་རིམ་ཡོད་ཟེར་དཔྱོད་པར་བྱའོ་ཟེར་བ་རེད། འོ་དེ་ཟེར་བ་ད། དེ་ག་རེ་ག་རེ་ལབ་དགོས་དེ་ལྟ་རོགས་ད། ང་ཡིན་ཟེར། ང་ཡིན་ཟེར། ལམ་དུ་རེད་བ་ནི། ལམ་དུ་ཡིན་པར་ཁོ་ག་རེ་ཟེར་ན་ད་ལྟ་དེ་དེ་བྱེད་ཀྱི་འདུག་ཕྱིའི་ཕྱག་རྒྱ་དང་རྒྱུའི་དབང་གི་གནས་སྐབས་སུ་ཡང་ནི་ག་དེ་བྱེད་ཀྱི་རེད་ཟེར་གྱི་འདུག་འོ་སོ་པོ། ཕྱིའི་ཕྱག་རྒྱ་དང་སྦྱོར་བ་སོ་སོ་དུ་འགྲོ་བའི་གནས་ཤེས་པས། སྦྱོར་བ་སོ་སོས་བྱས་པ་དང་ཡང་མིན་ན་ཕྱིའི་ཕྱག་རྒྱ་ལ་བརྟེན་ནས་བྱུང་བ། ཕྱིའི་ཕྱག་རྒྱ་ལ་བརྟེན་ནས་སོ་སོ་གི་རྒྱུད་ལ་ནི་ག་རེ། རླུང་གཉིས་ཀའི་དེ་དེ་ན་ཚུད་པ་ལ་བརྟེན་ནས་ནི་དགའ་བཞིའི་རིམ་པ་མཐུན་པའི་རིམ་པ་ཅིག་ཡོད་ར། མཐུན་པ་ལ་བརྟེན་ནས་དགའ་བཞི་སྐྱེ་ཚུལ་ཅིག་འོ་དེ་སྐྱེ་བ་དེ་སྐྱེ་བར་བྱེད་པ་དེ་རེད་ཟེར་བ་དང་། ལམ་ཡིན་ད་བསྐྱེད་རྫོགས་ཁོ་རང་ལམ་མ་ཡིན་ཟེར། ལམ་ཡིན་བསྐྱེད་རྫོགས་ཁོ་རང་གི་ལམ་མ་ཡིན་ཟེར་ལབ་ན་འགྲིག་གི་རེད་ཟེར། ཡང་མིན་ན་ནི། རྫོགས་རིམ་ཡིན། རྫོགས་རིམ་གྱི་ལམ་ཡིན་རེད་བ། བསྐྱེད་རིམ་པའི་རྒྱུད་ལ་རྫོགས་རིམ་གྱི་ལམ་ཡོད། འོ་དེ་གཉིས་པོ་དེ་ཡོད་མ་རེད། ཡོད་མ་རེད་ཟེར་བ་དང་། བསྐྱེད་རིམ་མེད་པ་དེ་ལས་འགྲིག་འདུག་ཁོ་ས། དེ་ལྟ་བུའི་ལྷན་སྐྱེས་ཀྱི་རྫོགས་རིམ་རེད་བ། ལྷན་སྐྱེས་རེད་བ། ལྷན་སྐྱེས་ཀྱི་གཅིག་པ་རེད་ཁོ་ས། བློས་བརྟགས་པ་དང་བཟོས་པ་དང་བཅོས་པ་ལ་བརྟེན་ནས་དེ་འདྲ་བྱས་ནས་ཡོང་གི་ཡོད་མ་རེད་ཁོ་ས། ཡོང་གི་ཡོད་མ་རེད་ཁོ། ལྷན་སྐྱེས་ཁོ་རང་ཆས་སུ་ཡང་མིན་ན་སྔོན་གྱི་བག་ཆགས་འདྲ་པོ་བྱས། བག་ཆགས་མཐུག་པོ་ཡོད་པ་དང་དེ་འདྲ་བྱས་ནས་དེ་ཡོད་ན་ནི་ཨ་ནི་ག་དེ་ཚོའི་དབང་གིས་རང་གི་ངང་གིས་དེ་འདྲ་ཅིག་རྐྱེན་དང་འཕྲད་པ་ཙམ་གྱིས་དེ་འདྲ་སྐྱེ་ཡ་ཅིག་ཡོད་ར། ཡོང་གི་རེད། དེ་ཡོང་གི་རེད་ཟེར་བ་དང་། དེ་འདྲ་ཅིག་ནི། སོ་སོའི་རྒྱུད་ལ་དགའ་བཞི་སྐྱེ་སྟངས་དེ་ཟེར་བ་ར། དགའ་བཞི་སྐྱེ་སྟངས་དེ་དེ་འདྲ་ཅིག་ཡོང་གི་རེད། ཡིན་ནའི་གང་ཟག་རང་ཉིད་བསྐྱེད་རིམ་སྒོམ་པའི་གནས་སྐབས་ར། བསྐྱེད་རིམ་པའི་གནས་སྐབས་བསྐྱེད་རིམ་གྱི་ལམ་བསམ་བློ་བཏང་པའི་གནས་སྐབས་དེ་ཡིན་སོང་ཙང་ནི་ག་རེ། གང་ཟག་ཁོ་རང་རྫོགས་རིམ་གྱི་ལམ་དུ་འཕོས་ཡོད་མ་རེད་བ། བསྐྱེད་རིམ་མཐར་ཕྱིན་ཡོད་མ་རེད། རྫོགས་རིམ་དུ་འཕོས་པར་བྱེད་པ་ལ་ངེས་པར་དུ་ནི་ག་རེ། བསྐྱེད་རིམ་མཐར་ཕྱིན་ནས་རྫོགས་རིམ་དུ་འཕོས་དགོས་པ་རེད་ཟེར་བ། འོ་དེ་སོང་། དེ་སོང་ཙང་ག་རེ་ཡིན་ཟེར་བ་ད། ལམ་བརྡ་སྤྲད་པ་ཙམ་ལ་བརྟེན་ནས་ཀྱང་ནི་ག་འདི་རེད། དེ་ཅི་ཡོད་ར་ཁོ་ཚོ་ཁོ། འཁོར་བའི་ཉེས་དམིགས་དང་དེ་ཚོ་བརྡ་སྤྲད་པ་ཙམ་ལ་བརྟེན་ནས་འཁོར་བ་ལ་ངེས་པར་འབྱུང་བའི་ངེས་འབྱུང་བློ་བཅོས་མ་མ་ཡིན་པ་སྐྱེས་པ་དེ་སྲིད་ཀྱི་རོ། སོ་སོའི་རྒྱུད་ལ་སྔོན་གྱི་བག་ཆགས་དེ་འདྲ་ཡོད་ན་ཁོ་ཚོ། སྟོང་པ་ཉིད་བསྟན་ཡོད་དེ། སྟོང་པ་ཉིད་བསྟན་པ་ལ་བརྟེན་ནས་སྟོང་པ་ཉིད་ཀྱི་དོན་དེ་གོ་བ་ཙམ་གྱིས་སོ་སོའི་རྒྱུད་ལ་ལམ་སང་ནི་ག་རེ། སྔོན་གྱི་སྟོང་ཉིད་རྟོགས་པའི་བག་ཆགས་སད་ནས་ནི་ག་རེ། སྟོང་པ་ཉིད་ཀྱི་དོན་གྱི་དོན་བློ་ཡུལ་དུ་ཤར་ནས་ལུས་ཀྱི་བ་སྤུ་ལྡང་བ་དེ་འདྲ་བྱས་ནས་ཡོང་གི་འདུག་གཉིས་ཡོང་གི་རེད་ཟེར། སྟོང་པ་ཉིད་བསྟན་ཡོད་ནས་སྟོང་པ་ཉིད་བསྟན་པ་ལ་བརྟེན་ནས་གཅིག་ལ་དགའ་བ་ཡོང་ཡ་གཅིག་དང་། གཅིག་ལ་ནི་སྡུག་བསྔལ་སྡང་བ་ཆེན་པོ་འཇིགས་པ་དེ་འདྲ་ཡོང་འཇིགས་སྐྲག་དེ་འདྲ་ཡོང་ཟེར་བ། གཉིས་ཡོང་གི་རེད་ཟེར་བ་དང་། གཉིས་ཡོད་དེ་ག་རེ་ཟེར་ན། དགའ་བ་ཁྱད་པར་ཅན་སྐྱེ་མཁན་ཅིག་ཡོད་ར། དགའ་བ་ཁྱད་པར་ཅན་སྐྱེ་མཁན་དེ་ལ་བག་ཆགས་བཟང་པོ་བག་ཆགས་མཐུག་པོ་ཅིག་ཡོད་པའི་རྟགས་རེད་ཟེར་བ། ཡག་རེད་དེ། ཁ་སང་སྟོང་པ་ཉིད་སོ་སོ་གི་སྔོན་གྱི་བག་ཆགས་དེ་སད་པ་ལ་བརྟེན་ནས་བག་ཆགས་དེ་བཞག་བཞག་ཡོད་ར། བག་ཆགས་བཞག་བཞག་རྒྱུ་དེ་རྐྱེན་ཕྲན་བུ་གཅིག་ལ་འཕྲད་པ་ལ་བརྟེན་ནས་ཁོ་བག་ཆགས་ཁ་ཕྱེ་ཡོང་། དེ་གི་ངོ་འཕྲོད་པ་རེད། དེ་སོང་ཙང་ཧ་ཅང་གི་ནི་དགའ་བ་ཅིག་ཡོང་གི་རེད་ཟེར་གི་རེད་ཟེར་གོ། སྟོང་པ་ཉིད་ཀྱི་གཏམ་ཐོས་པ་ན་ནང་དུ་རབ་ཏུ་དགའ་བ་ཡང་དང་ཡང་ནས་འབྱུང་ཟེར་གྱི་འདུག་ཨ། འོ་དེ་ཡང་ནི་ག་རེ་བག་ཆགས་སྔོན་གྱི་བག་ཆགས་ནུས་ལྡན་ཁྱད་པར་ཅན་དེ་རེད། ད་སྟོང་པ་ཉིད་ཀྱི་གཏམ་ཐོས་པ་ན་སྟོང་པ་ཉིད་ཀྱི་སྒོམ་སྒོམ་བྱེད་པ་ལ་བརྟེན་ནས་སྟོང་པ་ཉིད་ཀྱི་ངོ་འཕྲོད་ཡོང་དུས་སོ་སོ་ཡི་ལ་འཇིགས་སྣང་དང་སྐྲག་སྣང་དང་དེ་འདྲས་ཀྱི་ནི་ཞེ་པོ་ཅིག་འགའ་ཤས་དེ་འདྲས་ཅིག་ཡོང་གི་རེད་ཟེར་གི་རེད། དེ་སྔོན་མ་གི་ལོ་རྒྱུས་ནང་པཎ་ཆེན་བློ་བཟང་ཆོས་རྒྱན་དང་ཚུན་ཀ་དང་ཅི་དེ་བཙལ་གི་མ་རེད། ད་ལྟ་སྤྲེའུ་ཅོ་པཎ་རིན་པོ་ཆེ་གི་སློབ་མ་དེ་ཚོ་ལ་དེ་འདྲས་ཀྱི་ནི་བྱུང་བ་རེད་ཟེར་གི་རེད། དེར་ང་མི་འདུག་ཟེར་ལབ་ནས་ང་ངོ་འཕྲོད་ཡོང་དུས་སྟོང་པ་ཉིད་དུ་ངོ་འཕྲོད་ཡོང་དུས་ང་བརླག་འགྲོ་གི་ཡིན་ཟེར་བྱས། དེ་འདྲ་བྱས་ནས་ཞེད་སྣང་དང་སྐྲག་སྣང་དང་སོ་སོའི་འདི་འཇུ་དེ་རྩིས་པ་ལ་ཞེན་དེ་ཡང་འདྲ་པོ་དང་དེ་འདྲ་ཅིག་ཡོང་གི་རེད་ཟེར་བ་དེ། དེ་འོང་ཟེར། འོ་དེ་ག་རེ། དེ་དེ་རེད་གསུངས། སྟོང་པ་ཉིད་ལ་དེ་ཙམ་སྐྱེས་ནས་ག་རེ། བག་ཆགས་མེད་པ། འོ་ས། རིགས་གཉིས་ཡོང་གི་རེད་ཟེར་བ་དེ་ལ་འོ་ས། འོ་དེ་ནང་བཞིན་ར། ད་ལྟ་དེ་ལ་ཡང་ནི་ག་རེ། སོ་སོའི་རྒྱུད་ལ། སྔོན་དེ་འདྲའི་རྒྱུད་ནས་ནི་ག་རེ། རླུང་འདོད་དུས་ཚུད་པ། འདོད་དུས་ཚུད་པ་ལ་བརྟེན་ནས་དགའ་བ་བཞི་སྒོམ་སྒོམ་སྒོམ་དེ་འདྲའི་གོམས་པ་ཡོད་མཁན་ཅིག་གོམས་པ་ཡོད་མཁན་དེ་ལ་དེ་འདྲའི་ཅིག་དབང་དུས་སུ་དེ་འདྲའི་གི་སྒོམ་བཅུག་ལན། བརྡ་སྤྲད་པ་ལ་བརྟེན་ནས་རང་ཉིད་ཀྱིས་དེ་འདྲའི་སྒོམ་པ་ཙམ་གྱིས་ལམ་སང་ཁོ་རང་རང་གི་རྒྱུད་ལ་ནི་ག་རེ། འོ་དེ་འདྲའི་སྐྱེ་ཐུབ་མཁན་ཅིག་ཡང་ཡོད་སྲིད་ཀྱི་རེད་ཟེར་བ་དང་དེ་སྐྱེ་ཡ་དེ་ག་རེ་ཁོ་ལྷན་སྐྱེས་རེད་དོ། དེ་སོང་ཙང་བསྐྱེད་རིམ་མ་ཡིན་མ་རེད་འོ་སོ། འོ་དེ་ཟེར་བ་རེད། དེ་སོང་ཙང་ག་རེ་ལབ་ན་འགྲིག་གི་རེད་ཟེར་ངས་ཟེར་རོ་ཅིག་གསུང་གི་འདུག་ད་ལྟ་དེ་ཅི་ན་འོ་སོ་དེ་ག་ས། བསྐྱེད་རིམ་གྱི་རྟོགས་པ་ཡིན། བསྐྱེད་རིམ་མ་ཡིན་ལབ་ནས། མ་རེད། རྫོགས་རིམ་གྱི་རྟོགས་པ་ཡིན། རྫོགས་རིམ་གྱི་རྟོགས་པའི་རིགས་ཡིན་ཀྱང་། རྫོགས་རིམ་མ་ཡིན། ལབ་ནས་འདི་ངས་བཟོས་ཀྱི་ཡོད་རེད་ཡ་འོ་སོ། ཡང་མེད་ན་ནི། བསྐྱེད་རིམ་པའི་རྒྱུད་ལ། རྫོགས་རིམ་གྱི་ལམ་ཡིན་ལབ་ཡ་རེད་དེ། དབྱངས་ཅན་དགའ་བློའི་དེ་ན་འདུག་སྟེ། དེ་ཡང་བསྐྱེད་རིམ་པ། དབང་རྣོན་གྱི་ལས་རྒྱ་ལ་བརྟེན་པའི་ཟེར་བ་དང་། ལས་རྒྱ་ཕྱི་ཕྱག་རྒྱ། ལས་རྒྱ་ལ་བརྟེན་པའི་བསྐྱེད་རིམ་གྱི་སྐབས་སུ་རླུང་དབུ་མར་ཞུགས་གནས་ཐིམ་གསུམ་གྱི་རྟོགས་པ་འདྲེན་པ་ཞིག་ཡོད་ཀྱང་ཟེར་ཏེ། རྟོགས་པ་འདྲེན་པ་ཟེར། རྟོགས་པ་འདྲེན་པ་ཞིག་ཡོད་ཀྱང་། ངོ་བོ་རྫོགས་རིམ་གྱི་རྟོགས་རིགས་སུ་འཇོག་པ་ཡིན་ནོ་ཟེར་ཏེ། ངོ་བོ་དེ་ག་རེ། རྫོགས་རིམ་གྱི་རྟོགས་རིགས་ཡིན་ས་དེ་དེ་རེད། ད་ལྟ་དེ་ནི་རྫོགས་རིམ་གྱི་རྟོགས་རིགས་ཡིན་ཀྱང་བསྐྱེད་རྫོགས་གང་ཡང་མ་ཡིན་ས་དེ་དེ་རེད་ད། ཡང་འོ་ས་དེ་དབྱངས་ཅན་དགའ་བློའི་དེ་ནི་འདུག་བ་དེ། ངོ་བོ་རྫོགས་རིམ་གྱི་རྟོགས་རིགས་སུ་འཇོག་པ་ཡིན་ནོ་ཟེར་ཏེ། ངོ་དེའི་ཕྱིར། ད་དེ་ནི་ལྟ་ན་ཧ་གོ་སྟེ་འདི་ད་ལྟ་འདི་ན་ཞེ་ན། རྫོགས་རིམ་རིམ་པ་དྲུག་ཏུ་གསུངས་འདུག་དབྱངས་ཅན་དགའ་བློའི་དེ་ནི་རྫོགས་རིམ་རིམ་པ་དྲུག་བྱས། ཡང་རྩ་རྒྱུད་ལེའུ་དྲུག་པ་རྩ་རིག་དེ་ནི་རིགས་ལྔ་བྱས། རྣམ་བཤད་རིགས་པ་ལས་དང་དེ་ཚོ་བྱས་ན་ནི་ཡང་རྫོགས་རིམ་རིམ་པ། ཡང་ག་ས། རྫོགས་རིམ་རིམ་པ་བཞི། བཞི་གསུངས་པ་ཅི་ཡང་ཡོད་ར། བཞི་གསུངས་པ། བཞི་གསུངས་པ་དེ་དེ་འདྲ་དེ་ནི་འདུག་ཡ་དེ་དེ་ནི་ཡོད་ར་ག་ས། མཁས་གྲུབ་ནོར་བཟང་རྒྱ་མཚོ་གིས་གསུངས་ཡོད་ར། གསང་འདུས་ཀྱི་བསྐྱེད་རིམ། འོ་དེ་ནི་ཡོད་ར། དེ་ནི་བྱས་ན། རྫོགས་རིམ་རིམ་པ་བཞི་ཟེར་གྱི་རེད། རྫོགས་རིམ་རིམ་པ་བཞི་ལབ་དུས་ལུས་དབེན། ངག་དབེན། གཉིས་བགྲང་གི་མ་རེད། སེམས་དབེན་ནས་བགྲང་གི་རེད། སེམས་དབེན། སྒྱུ་ལུས་འོད་གསལ་ཟུང་འཇུག་འོ་དེ་རེད་བྱས་ན་ག་རེ། རྫོགས་རིམ་རིམ་པ་བཞི་ཟེར་གྱི་རེད། འོ་དེ་འགྲིག་གི་འདུག་འོ་དེ་ཚོ་ལྟ་དུ་ར་ད་ལྟ་དེ་ལྟ་དེ་རྫོགས་རིམ་གྱི་རྟོགས་རིགས་ཡིན་ཀྱང་། བསྐྱེད་རྫོགས་གང་ཡང་མ་ཡིན་ཟེར་དུས་དེ་བྱས། དབྱངས་ཅན་དགའ་བློས་གསང་ལམ་དུ་གསུངས་པ་དེ་ནང་བཞིན་བྱེད་རོགས། ཡང་ཡང་མེད་ན་ནི་ག་རེ་བསྐྱེད་རིམ་པའི་རྒྱུད་ལ་རྫོགས་རིམ་གྱི་ལམ་ཡོད། རྫོགས་རིམ་ཡོད་ཟེར་དཔྱད་པར་བྱ་གསུངས་པ་དང་། བསྐྱེད་རིམ་པའི་རྒྱུད་ལ་རྫོགས་རིམ་གྱི་ལམ་ཡོད་ཟེར་ན་ཏིས་ག་ལ་ཁ་བའི་རྫོགས་རིམ་གྱི་ལམ་གྱི་ས་མཚམས་ག་རེ་ཟེར། རྫོགས་རིམ་གྱི་ས་མཚམས་ག་རེ་ལབ་ཀྱི་ར། རྫོགས་རིམ་གྱི་ས་མཚམས་ག་རེ་ལབ་ན་བསྐྱེད་རིམ་མཐར་ཕྱིན་པ་ནི། ད་རྫོགས་རིམ་དེ་དེ་ནི་བཞག་དགོས་ར། བསྐྱེད་རིམ་བཞི་དེ་བཤད་དུས། བསྐྱེད་རིམ་འཇིགས་བྱེད་ལ་ཡང་དག་པར་དབང་བསྐུར་བ་དེ་རྫོགས་རིམ་ཡིན། འཇིགས་བྱེད་ལ་ཡང་དག་པར་དབང་བསྐུར་བ་དེ་རྫོགས་རིམ་ལ། དེ་ལ་སྙིང་གའི་ཆ་ཡོད་རེད་ཟེར་དུས། ཡེ་ཤེས་ལ་ཡང་དག་པར་དབང་ཐོབ་པ། ཡེ་ཤེས་ལ་ཡང་དག་པར་དབང་ཐོབ་པའི། ཡེ་ཤེས་ལ་ཡང་དག་པའི་དབང་ཐོབ་པའི་དགོངས་ཚུལ་ཁོ་རང་ལ་ནི་ག་རེ། བསྐྱེད་རིམ་གྱི་གནས་སྐབས་སུ་ཡོད་རེད། རྫོགས་རིམ་གྱི་གནས་སྐབས་སུ་ཡོད་རེད་ཟེར་ར། དེ་རེད་མ་གཏོགས་ཁོ་རང་ལ་ནི་ག་རེ་བསྐྱེད་རིམ་པའི་རྒྱུད་ཀྱི་ཡེ་ཤེས་ལ་ཡང་དག་པའི་དབང་ཐོབ་ཚུལ་ཅིག་ཡོད་ར། དེ་ལ་བསྐྱེད་རྫོགས་གཉིས་ཀ་ཡོད་ཟེར་མ་ར། ཡང་འོ་ས། དགོངས་ཚུལ་དེ། འོ་དེ་ནི་ག་རེ། བསྐྱེད་རྫོགས་གཉིས་ཀའི་གནས་སྐབས་སུ་ཡོད་ཟེར་ད། ཁོ་རང་ལ་ནི་ག་རེ། བསྐྱེད་རྫོགས་གཉིས་ཀའི་ཆ་ཡོད་ཟེར། ཡང་འོ་ས། འོ་དེ་ཚོ་ལྟ་དར་བ་དེ་འདྲ་ཅིག་ལྟ་ག་ལ་འོ་དེ་ལྟ་ག་ན་མ་ད། བསྐྱེད་པའི་རིགས་ལ། ད་རྫོགས་རིམ་གྱི་རྟོགས་པའི་རིགས་ཡིན་པ་དེ་འགྲིག་གི་འདུག་བ། ཡིན་པ་འགྲིག་གི་བ། ད་བསྐྱེད་རིམ་པའི་རྒྱུད་ལ་རྫོགས་རིམ་གྱི་ལམ་ཡོད་ཟེར་ན། རྫོགས་རིམ་ཡོད་ཟེར་ན། རྫོགས་རིམ་ཡོད་ན། འདི་ཆགས་འགྲོ་ར། རྫོགས་རིམ་གྱི་ས་མཚམས་འོ་སོང་། བསྐྱེད་རྫོགས་གཉིས་ཀྱི་ས་མཚམས་དེ། འོ་དེ་ཚོ་དེ་ཡོད་རེད། ད་དེ་སྤྱོད་པ་ཅི་ན་ཁོ་ར་ད། དེ་བྱས། ད་དེ་ནི་མ་སྨྱོན་པ་ལ་གཉིས་ཟེར་བ་ད་ལྟ་དེ་གར་ས་ད་དོགས་པ་གཅོད་ར། ད་དེ་ལ་ལས་དོགས་པ་གཅོད་ཚུལ་དང་དེ་ཚོ་མང་པོ་ཡོད་རེད། རིག་སྔགས་གསལ་སྒྲོན་གྱིས། རིག་སྔགས་གསལ་སྒྲོན་གྱིས་ནི་གལ་ཏེ་གང་ཟག་ཁ་ཅིག་གིས་བསྐྱེད་རིམ་ཕྲ་མོ་མཐར་ཕྱིན་པ་ན་རླུང་སྡོད་དུས་ཚུད་པའང་སྲིད་པ་དང་ཕྱིའི་ཕྱག་རྒྱ་དང་གསང་བའི་དབང་ལ་གནས་ཤེས་པས་དེ་ལ་བརྟེན་ནས་དེ་བྱེད་ནུས་པ་དེ་བྱེད། དེ་བཞིན་དུ་དབང་དུས་སུ་དབང་ནི། དགའ་བཞི་འདྲེན་ནུས་པ་ཅེས་པ་ད་དེ་འདུག་རེད། ད་དེ་སྔགས་རིམ་ལས། བསྐྱེད་རིམ་གྱི་སྐབས་སུ་ཟེར་བ་དེ། བསྐྱེད་རིམ་གྱི་སྐབས་སུ་ཕྲ་ཐིག་བརྟན་པ་རྣམས་ཟེར་བ་དེ། ཕྲ་ཐིག་བརྟན་པ་རྣམས་རླུང་དབུ་མར་ཐིམ་པའི་རྟགས་དུ་བ་སོགས་འབྱུང་བར་གསུངས་པའི་ཕྱིར། དེ་ཉིད་ལས་ཟེར་བ་དང་། སྨིག་རྒྱུ་དང་དུ་བ་སོགས་རྟགས་རྣམས་མཐོང་བར་བཤད་ལ་ཞེས་ཕྲ་ཐིག་བརྟན་པའི་རྟགས་སུ་གསུངས་པའི་ཕྱིར་རོ་ཟེར། ཕྲ་ཐིག་བརྟན་པའི་རྟགས་ཟེར་བ་དང་། ཕྲ་ཐིག་དགོངས་ནས་འདི་བྱེད་དགོས་འདུག་འོ་དེ་རེད། ནཱ་རོ་ཆོས་དྲུག་བྱས་ན་ལྟ་བའི་གོ་བ་ལེགས་པར་མེད་ནའང་སེམས་ཀྱི་སྤྲོ་བསྡུ་རྣམ་བསྡུ་ལ་བདེ་བ་དེ་ཉིད་ལ་ཅི་གནས་ཀྱི་བར་དུ་སྐྱོང་ངོ་ཞེས་གསུངས་པ་དང་དེ་འདྲ་གི་རྫོགས་རིམ་མཚན་ཉིད་པ་མ་ཟད་བསྐྱེད་རིམ་མཚན་ཉིད་པ་ལའང་འཇུག་མི་ནུས་ཏེ། བསྐྱེད་རིམ་མཚན་ཉིད་པ་ཐོབ་པའི་གང་ཟག་ལ་ལྟ་བའི་གོ་བ། ད་དེ་ཚོ་གཅོད་ཡ་རེད། དེ་ཁ་སང་ཅིག་ཞུས་ཡིན་པ། ཕྲ་ཐིག་ནང་དུ་དེ་འདྲའི་བྱས་ནས་དགའ་བཞི་གི་སྟོང་པ་ཆགས་ཚུལ་དང་དེ་ཚོ་བྱས་ཡོང་དུས། རྗེ་གི་ནཱ་རོ་ཆོས་དྲུག་གི་འགྲེལ་པ་དང་དེ་ཚོ་བྱས་ན་ནི་ག་རེ་ལྟ་བའི་གོ་བ་ལེགས་པར་མེད་ན་ཡང་ཟེར་བ་དང་དབུ་མའི་ལྟ་བའི་གོ་བ་ལེགས་པར་ཅིག་མེད་ན་ཡང་སྟོང་པ་ཉིད་ཀྱི་གོ་བ་ལེགས་པར་ཅིག་མེད་ན་ཡང་རེད་བ། ད་ལྟ་ཕྲ་ཐིག་དགོངས་ནས་ཕྲ་ཐིག་དགོངས་ནས་དེ་ལ་སྤྲོ་བསྡུ་བྱེད་དགོས་དོ། ཨོ་སྤྲོ་བསྡུ་ན་དོར་བ་ལ། བདེ་བ་རིགས། བདེ་བ་དེ་ཉིད་ལ་ཅི་གནས་ཀྱི་བར་དུ། སྐྱོང་ནུས་པ་ཅིག་ཡོང་གི་རེད་ཟེར་བ་དང་། དེ་ལ་ཡོང་དུས་དེ་ག་རེད། དེ་འདྲ་བ་དེ་རྫོགས་རིམ་མཚན་ཉིད་པ་མ་ཟད་བསྐྱེད་རིམ་མཚན་ཉིད་པ་ལའང་འཇུག་མི་ནུས་ཟེར་བ། བསྐྱེད་རིམ་མཚན་ཉིད་པ་ཐོབ་པ་ལ་ལྟ་བ་ལ་གོ་བ་མེད་པ། ཡོད་མ་རེད་བ། ལྟ་བ་ལ་གོ་བ་ལེགས་པོ་ཆགས་དགོས་རེད་ཟེར་བ་རེད། དེ་ཚོའི་ལྟ་ཡ་རེད་དེ་ཁོ་དེ་དེ་འདྲ་ཁ་སང་ལ་ཡོད་མ་ད་ག་ས། རྗེ་རིག་སྔགས་གསལ་སྒྲོན་དང་དེ་ཚོ་གང་ག་ནས་ཡོད་རེད་དེ་འདྲ་དེ། སེམས་ཙམ་པ་དང་དབུ་མ་རང་རྒྱུད་པ་དང་རང་རང་གི་ལྟ་བ་དང་བདེན་སྟོང་སྦྱར་བ་ཡོད་རེད་གསུང་གོ་ར་ཡོང་ས། སེམས་ཙམ་པ་གྱིས་ནི་གཟུང་འཛིན་གཉིས་སྟོང་ར། གཟུང་འཛིན་གཉིས་སྟོང་དང་བདེ་བར་སྦྱར་ནས་སྔགས་ཉམས་སུ་ལེན་ནའང་ཟེར་བ་དང་། ད་ག་ན་བ་དེ་དོགས་པ་བཅད་སེམས་ཙམ་པ་ལ་དབང་བསྐུར་བྱས་ནས་སེམས་ཙམ་པ་ལ་ནི་དབང་ཞུ་བ་ནི་ཡོད་ར། དབང་ཞུ་བསྐྱེད་རིམ་སྒོམ་དེ་འདྲ་བྱས་ནས་ཡོད་རེད་ཟེར་བ་ར། བསྐྱེད་རིམ་སྒོམ་འོ་དེ་འདྲ་ཅིག་ཡོད། འོ་དེ་ཚོ་ལ་བརྟེན་ནས་ཀྱང་ནི་ག་རེ། དེ་ནང་བཞིན་གྱི་དབུ་མ་རང་རྒྱུད་པ། ཡོད་ར། རང་རང་གི་ནི་ག་རེ་ལྟ་བ། དབུ་མ། རང་རང་གི་སྟོང་པ་ཉིད་བཞག་ཡ་གི་སྟོང་པ་ཉིད་དེ་བདེ་སྟོང་རྒྱག་དགོས་ཀྱི་འདུག་ཡང་དེ་འོ་སྔགས་བླ་མེད་སྐབས་སུ་བདེ་སྟོང་རྒྱག་དགོས། བདེ་སྟོང་རྒྱག་ཡ་གི་བདེ་བ་དེ་དང་། སྟོང་པ་ཟེར་ཡ་དེ་སྟོང་པ་དེ་སེམས་ཙམ་པས་གཟུང་འཛིན་གཉིས་སྟོང་དང་རང་རྒྱུད་པས་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པའི་སྟོང་པ་དང་། འོ་དེ་གཉིས་བདེ་སྟོང་སྦྱར་ནས་སྒོམ་སྒོམ་བྱེད་པ་ལ་བརྟེན་ནས་དགའ་བཞི་དེ་འདྲ་ཞིག་སྐྱེ་ཡ་ཅིག་ཡོད་རེད་བ་སོ། དགའ་བཞི་སྐྱེ་བ། རླུང་དང་དེ་འདུས་པ་ལ་བརྟེན་ནས་འོ་ས། འོ་དེ་ཚོ་ཡིན་ནའི་ག་རེ། རྫོགས་རིམ་གྱི་ཁ་སང་ལ་ཡིན་མ་སེམས་ཙམ་པ་དང་དེ་འདྲ་ཅིག་བདེ་སྟོང་སྦྱར་ནས། རྫོགས་རིམ་གྱི་རྟོགས་པ་མཐོ་པོ་དེ་འདྲ་སླེབས་པ་དེ་འདྲ་ཡོད་རེད་ཟེར་འོ་ས། འོ་དེ་ལ་ཡིན་དུས་ག་རེ། རྫོགས་རིམ་གྱི་རྟོགས་པ་ཉམས་སུ་ལེན་པར་བྱེད་པ་ལ་དབུ་མ་ཐལ་འགྱུར་བའི་ལུགས་ཀྱི་སྟོང་པ་ཉིད་ཀྱི་ལྟ་བ་ལ་གོ་བ་ལེགས་པར་ཆགས་པ་ཅིག་མི་དགོས་པ་དེ་འོ་ས་གོ། དེ་གིས་ཟེར་བ་དེ་བྱེད་དུས་ཁོ་སྟོང་པ་རང་རང་གི་འདོད་པའི་སྟོང་པ་ཉིད་དེ་དང་བདེ་སྟོང་སྦྱར་ནས་ནི་དགའ་བཞི་འདྲེན་ཚུལ་དང་དེ་ཚོ་གང་ག་ཡོད་རེད་ཟེར་བ་ཡོད་རེད་ཟེར་བ་དེ། ད་དེ་ལ་ད་ལྟ་འདི་འོག་ལ་སླེབས་རེད་པ། དེ་ཆོས་ཅན་བྱས་ན་ག་རེ། དབུ་མ་ཞི་གནས་ཐེ་ཚོམ་གཅོད་པ་ལས་བྱུང་བའི་ལམ་ཡོད་ཀྱང་དེ་ནི་བསྐྱེད་རིམ་པ་དང་ཕྱག་རྒྱའི་རྫོགས་རིམ་དུ་འཇུག་མིན་ཅེས། རྟོག་པའི་རིགས་ཡིན་ཀྱང་དེ་ཅི་མ་ཡིན་ཕྱིར་རོ། བསྐྱེད་རིམ་གྱི་སྐབས་སུ་ཡོད་ནའང་སོ་དེ་འདྲ་དེ་བ་དེ་ད་དགའ་བཞི་ཅེས་པ་དེ་རེད་བ། བསྐྱེད་རིམ་གྱི་སྐབས་སུ་ཡོད་ན་བསྐྱེད་རིམ་ཡིན་མི་དགོས་པའི་ཕྱིར། དེ་ལྟར་རྒྱུད་འགྲེལ་ལས། རླུང་དབུ་མར་བརྩོན་པའི་སྟོང་པ་བཞི་བསྐྱེད་རིམ་ལ་མེད་པའི་ཕྱིར་གསུངས་ཏེ། ད་ལྟ་དེ་ག་རེ་རླུང་དབུ་མ། རླུང་དེ་དབུ་མར་འཛུལ་བ། སྟོང་པ་དགའ་བཞི་སྐྱེ་བ་དེ་ཅི་འདུག་ཨ། ད་ལྟ་བསྐྱེད་རིམ་པའི་རྒྱུད་ལ་ཡང་མེད་ན་བསྐྱེད་རིམ་པའི་རྒྱུད་ལ་ཁོ་རྫོགས་རིམ་ཡིན་ན་བསྐྱེད་རིམ་པའི་རྒྱུད་ལ་རྫོགས་རིམ་ཡོད་ལའང་ཡོད་ཟེར། ཡང་མེད་ན་ག་ས་རྫོགས་རིམ་གྱི་རྟོགས་པའི་རིམ་ཡིན་ཀྱང་རྫོགས་རིམ་མ་ཡིན་ཟེར་ན་གང་ལྟར་མ་ལྟར་ཡོད་ཡ་དེ་ག་རེ། བསྐྱེད་རིམ་པའི་རྒྱུད་ལ་རེད་བ། བསྐྱེད་རིམ་པའི་རྒྱུད་ལ་འོ་སོང་འོ་དེ་ཡོད་མ་རེད་ཟེར་བ་དེ་མེད་དེ། རྒྱུད་འགྲེལ་ལས་ག་རེ་གསུངས་ཡོད་རེད་ཟེར་ན། རླུང་དབུ་མར་འཛུལ་བ་སྟོང་པ་བཞི། སྟོང་པ་བཞི་སྐྱེ་ཚུལ་གྱི་འདུག་བ། སྟོང་པ་བཞི་སྐྱེ་བ་དེ་བསྐྱེད་རིམ་ལ་མེད་པའི་ཕྱིར་རོ་ཟེར་བ། ལུང་བྱས་ན་དེ་འདྲ་ཞིག་ལྟར་རོ། ད་འདི་ཚོ་ཅི་བྱེད་བྱེད། ད་དེ་རྫོགས་རིམ་ཡིན་པ་ད། གོང་གི་མ་ཁྱབ་ཙམ་ལ་འོ་ན་རྫོགས་རིམ་ཡིན་པ་ད། ཞེ་ན་མ་ཁྱབ་སྟེ་རྫོགས་རིམ་དུ། རྫོགས་རིམ་འདྲ་ན་རྫོགས་རིམ་ཡིན་མི་དགོས་པའི་ཕྱིར། རྫོགས་རིམ་འདྲ་པོ་ཅིག་ཡོད་རེད་ཡ། རྫོགས་རིམ་འདྲ་པོ་རེད་དོ་ཡ། རྫོགས་རིམ་འདྲ་པོ་ཡིན། རྫོགས་རིམ་ག་ས་མ་ཡིན་ལབ་ན་ཡང་འགྲིག་གི་རེད་ཟེར་བ་དེ་ལྟར་སྔགས་རིམ་ལས་གསུངས་པའི་ཕྱིར་རོ། ཞེས་གསུངས་པས་ཟེར་བ་དེ། སྔགས་རིམ་ལས་དེ་འདྲ་བྱས་ན་རྫོགས་རིམ་འདྲ་བ་དེ་ད་ལྟ་དགའ་བཞི་སྐྱེ་ཚུལ་དེ་ཅི་ན་རྫོགས་རིམ་དེ་འདྲ་གི་དོ་ཡ། འོ་ཟེར་གོ་རྫོགས་རིམ་དེ་རིམ་འདྲ་བ་ས་དེ་དེ་རེད་ད། བསྐྱེད་རིམ་གྱི་སྐབས་སུ་དགའ་བཞི་སྟོང་བཞི་ལྟ་བུ་རྫོགས་རིམ་ཆ་མཐུན་པའམ་རྗེས་མཐུན་པ་ཙམ་ཡིན་ཀྱང་། རྫོགས་རིམ་མེད་པ། རྫོགས་རིམ་མེད་ལབ་ན། རིགས་ལྔ་གསལ་སྒྲོན་ལས་ཇི་ལྟར་དེ་ཉིད་བསྐྱེད་རིམ་གྱི་སྐབས་སུ་འབྱུང་ཡང་ལམ་དུ་འབྱུང་ན་རྫོགས་རིམ་གྱི་ལམ་དུ་བྱ་དགོས་ཏེ་ཤེས་པར་བྱའོ་གསུངས་པ་སྟེ། དེ་འདྲ་གི་དགའ་བཞི་སྐྱེ་སྟངས་ཅིག་འདུག་བ། དགའ་བཞི་སྐྱེས་པ་དེ་ག་རེ་རེད་ཟེར། བསྐྱེད་རིམ་གྱི་སྐབས་སུ་ཡོད་ཟེར་ལབ་དེ་ཡོད་འདུག་བ། བསྐྱེད་རིམ་སྐབས་སུ་འདུག་བ། བསྐྱེད་རིམ་སྐབས་སུ་ཡོད་རེད། ལམ་དུ་འཇུག་ན་རྫོགས་རིམ་གྱི་ལམ་དུ་བྱ་དགོས་ཏེ། ཡང་མིན་ན་ལས་སླ་འདྲ་བོ་བྱས་ན་རེད་བ། ད་ལྟ་དེ། དབང་བསྐུར་བའི་སྐབས་སུ་དབང་བརྡ་སྤྲད་ནས་དེ་འདྲའི་གི་སྒོམ་བཅུག་པ་ལ་བརྟེན་ནས་ནི་ག་རེ། དགའ་བཞི་སྐྱེ་བ། སོ་སོ་གི་དེ་འདྲའི་གི་ནི་ག་དེ་ཤེས་ན་ཟེར་གི་འདུག་འོ་དེ། དེ་བྱས་ན་ག་རེ། བསྐྱེད་རིམ་གྱི་ལམ་རྒྱུད་ལ་སྐྱེ་ཡོད་མ་རེད། བསྐྱེད་རིམ་གྱི་ལམ་རྒྱུད་ལ་མ་སྐྱེས་ན་ད་དང་པོ་དབང་དེ་བྱེད་དགོས་ར། དབང་གི་དུས་སུ། དེ་དང་སྔོན་གྱི་བག་ཆགས་བཟང་པོ་དང་འབྲེལ་ཡོད་པའི་དབང་གིས་དེ་ལྟ་བུའི་ནི་ག་རེ། དགའ་བཞི་དེ་ཚོ་དེ་འདྲའི་བརྡ་སྤྲད་པ་ལ་བརྟེན་ནས་སྒོམ་བཅུག་འཇུག་ར་དབང་དུས་སུ། དབང་བརྡ་སྤྲད་པ་ལ་བརྟེན་ནས་རང་ཉིད་ཀྱི་སྔོན་གྱི་བག་ཆགས་དེ་དག་སྤྲད་པ་ལ་བརྟེན་ནས་རང་ཉིད་རྒྱུད་ལུས་ལ་དེ་འདྲའི་སྒོམ་བྱས་པ་ལ་བརྟེན་ནས་རང་གི་རྒྱུད་ལ་ནི་ག་རེ་དགའ་བཞི་དེ་འདྲའི་སྐྱེ་བ་དེ་འདྲ་ཡོད་ནའང་ཟེར་བ་དང་རླུང་དང་དེ་ཚུད་པ་ལ་བརྟེན་ནས་དགའ་བཞི་སྐྱེ་བ་ཡོད་ན། ད་དེ་ག་རེ་བསྐྱེད་རྫོགས་ཀྱི་ལམ་གང་ཡང་མ་ཡིན་ངེས་ཟེར་གྱི་རེད་ཡང་། བསྐྱེད་རྫོགས་ཀྱི་ལམ་གང་ཡང་མ་ཡིན་ངེས་ཟེར་གྱི་ཆགས་འགྲོ་བ་རེད་ཡང་ཟེར། ཡིན་ན་དེ་རིགས་ལྔ་གསལ་སྒྲོན་བྱས་ན་དེ་ཉིད་བསྐྱེད་རིམ་གྱི་སྐབས་སུ་འབྱུང་ཡང་ཟེར་བ་དེ་དེ་རེད། དེ་ཉིད་བསྐྱེད་རིམ་གྱི་སྐབས་སུ་འབྱུང་ཡང་ཟེར་བ། རླུང་དབུ་མར་འདུས་ཏེ་ཚུད་པ་དང་། རླུང་དབུ་མར་འདུས་ཏེ་ཚུད་པ་ལ་བརྟེན་ནས། རླུང་རིམ་གྱིས་ཐིམ་པ་ལ་བརྟེན་ནས་དགའ་བཞི་སྐྱེ་བ་དང་སྟོང་བཞི་སྐྱེ་ཡ་ཅིག་འདུག་བ། སྟོང་བཞི་སྐྱེ་ཡ་དེ་ཉིད། བསྐྱེད་རིམ་གྱི་སྐབས་སུ་ཡོད་རེད། ཡིན་ན་ཡང་ལམ་དུ་འཇུག་ན་རྫོགས་རིམ་རེད་ཟེར་བ་དང་། རྫོགས་རིམ་བྱ་དགོས་པ་དེ་རིགས་ལྔ་གསལ་སྒྲོན་ནང་སོ། རིགས་ལྔ་གསལ་སྒྲོན་གསུངས་པ་རེད་དེ་རེད། འོ་དེ་ཚོ་ལྟ་ན་ཧ་གོ་ར་འོ་སོ། དེ་ནས་སེམས་ཙམ་པ་དང་དབུ་མ་པའི་ལྟ་བ་འཛིན་པ་རྣལ་འབྱོར་པ་ཡི་རྣལ་འབྱོར་པའི་དབང་རྣོན་དུ་བསྐྱེད་རིམ་ཕྲ་རགས་དང་རྫོགས་རིམ་སྒོམ་པ་ཡོད་པས། རྟེན་དང་བརྟེན་པའི་དཀྱིལ་འཁོར་རགས་པ་ཕྲ་མོ་ཐམས་ཅད་ལ་བརྟེན་པ་ཐོབ་ཚུལ་རྣལ་འབྱོར་མངོན་སུམ་གྲུབ་པའི་རིགས་པས་སྒྲུབ་པས་ཡོད་པར་སྨྲ་དགོས་པ་ཟེར་བ་དང་། ཡོད་དགོས་པ་རེད། ཡོད་པའི་རྒྱུ་མཚན་དེ་འདི་སོང་རེད། རིགས་ལྔ་གསལ་སྒྲོན་དང་དེ་ཚོ་ནང་ས། རིགས་ལྔ་གསལ་སྒྲོན་དང་དེ་ཚོ་ནང་ག་རེ་གསུངས་པ་རེད་ཟེར་ན། སེམས་ཙམ་པ་དང་དབུ་མ་རང་རྒྱུད་པ་དེ་ཚོ་གིས་ནི་ག་ལྟ་བ་འཛིན་མཁན་དེ་ཚོ་གིས་རྣལ་འབྱོར་པ་དེ་ཚོ་གིས་ར་དབང་ཞུ། ཚོགས་འདུ་རྗེས་སུ་ག་རེ་གི་དབང་ཞུ་ན་འགྲིག་ར་དབང་ཞུ། དབང་ཞུས་པ་ལ་བརྟེན་ནས་དེ་ལྟ་བུའི་ནི་ག་རེ་དབང་ནོད་པའི་རིམ་དེ་ལ་བརྟེན་ནས་ད་བསྐྱེད་རིམ་ཕྲ་རགས། བསྐྱེད་རིམ་ཕྲ་རགས་འདུག་བ། བསྐྱེད་རིམ་ཕྲ་རགས་རིམ་གྱིས་བསྒོམ། རྫོགས་རིམ་དེ་ཚོ་རིམ་གྱིས་བསྒོམ་པ་ལ་བརྟེན་ནས་ཟེར་བ་དེ། རྟེན་དང་བརྟེན་པའི་དཀྱིལ་འཁོར་རགས་པ་དེ་ཚོ། རྟེན་དང་བརྟེན་པའི་དཀྱིལ་འཁོར་བསྐྱེད་རིམ་དེ་ཚོ་ནི་ལ་འདུག་བ། ཡང་ཁོ་སོ་གོ། སོ་སོ་གི་སྒྲུབ་ཐབས་ནི་ཇི་ལྟར་བྱུང་བ་ནང་བཞིན་བྱས་ནས་ནི་ག་རེ། བསྐྱེད་རིམ་པ་དེ་ཚོ་བསྒོམ་པ་དེ་ཚོ་བསྐྱེད་རིམ་པ་དེ་ཚོ་ཞེ་པོ་ཅིག་ཡོད་རེད་ཟེར་གི་རེད་ཡང་སོ། བསྐྱེད་རིམ་པ། འོ་དེ་ཚོའི་བྱས་ནས་ནི། བརྟེན་ནས་ནི་ག་རེ། ཕྲ་རགས་གང་ག་ལ་ནི། བརྟན་པ་ཐོབ་པ་དེ་ཚོ་ཡོད་ར། བརྟན་པ་ཐོབ་པ་ཟེར་ན་ཡུན་ཙམ་བྱས་ནས་དེ་འདྲ་ཅིག་བསམ་བློ་གཏོང་བ་དང་ཡང་མིན་ན་ནི་ག་ཆུ་ཚོད་4། ཆུ་ཚོད་ཉིན་མོ་ཉིན་ཞག་གཅིག་གི་ཆུ་ཚོད་61། འོ་དེ་འདྲའི་སྒོམ་བྱས་པ་ལ་བརྟེན་སྒོམ་ཐོབ་པ་དང་དེ་འདྲ་བྱས་ནས་ཡོང་གི་ར། དེ་འདྲ་བྱས་ནས་ཡོང་གི་རེད་ཟེར་བ། འོ་དེ་འདྲ་ཡོང་གི་རེད། དེ་ཚོ་ལ་བརྟེན་ནས་ནི་ག་རེ་བརྟན་པ་ཐོབ་པ་ཡོད་ཚུལ་རྣལ་འབྱོར་མངོན་སུམ་གྲུབ་པའི་རིགས་པ་ལ་བརྟེན་ནས་ཧ་གོ་ར། སོ་སོ་ཡང་ཡང་དེ་འདྲའི་རྨི་ལམ་བསྐྱང་ཚུལ་དེ་ བསམ་བློ་བཏང་བསམ་བློ་བཏང་པ་ལ་བརྟེན་ནས་ཡང་ཡང་སྒོམ་སྒོམ་བྱས་པ་ལ་བརྟེན་ནས་ཨ་ནི་ག་རེ། སྒོམ་པ་རབ་ཀྱི་མཐར་ཕྱིན་པ་དེ་ཡོད་རེད་བ། ཡང་གོ་ས། སྒོམ་པ་རབ་ཀྱི་མཐར་ཕྱིན་པ་དེ་ཡོད་རེད། རྣལ་འབྱོར་ལ་ས། རྣལ་འབྱོར་པ་ཡིས་བླ་མའི་མན་ངག་ལས། བརྟེན་ནས་ས་གཞི་ཐམས་ཅད་མཐོང་བ་ས། དེ་ནང་བཞིན་བྱས་ནས་སྒོམ་སོང་ན་ག་རེ། ནང་བཞིན་བྱས་ན་ག་རེ་ཡོད་རེད་ད། སྒོམ་པ་རབ་ཏུ་སར་ཕྱིན་པ། བརྟན་པོ་ཆགས་པ་བློ་ལ་འོང་ས། དེ་འདྲ་ཅིག་ཡོང་གི་རེད་བ་སོང་། དེ་སོང་ཙང་ནི་ག་རེ། སེམས་ཙམ་པ་དང་དབུ་མ་པའི་རྒྱུད་ལ་ཡང་། བསྐྱེད་རིམ་དང་རྫོགས་རིམ། བསྐྱེད་རིམ། བསྐྱེད་རིམ་ཕྲ་རགས་ལ། བསྐྱེད་རིམ་དང་རྫོགས་རིམ་བསྒོམ་པ་ཡོད་པའི་ད་རྟེན་དང་བརྟེན་པའི་དཀྱིལ་འཁོར་བ་དང་བསྐྱེད་རྫོགས་སོ་སོའི་དབང་བསྐུར་ཞིང་བསྐྱེད་རིམ་རྟེན་དང་བརྟེན་པའི་དཀྱིལ་འཁོར་ལ་ནི་ག་རེ། བརྟན་པ་ཐོབ་པ་ཡོད་པ་དེ་དེས་འགྲོ་ཐུབ་ཀྱི་རེད་ཟེར་ནོ། དེས་འགྲོ་ཐུབ་ཀྱི་རེད་གོ། དེས་འགྲོ་ཐུབ་ཀྱི་རེད། འགྲོ་ཐུབ་ཀྱི་རྒྱུ་མཚན་ག་རེ་ཟེར། བརྟན་པ་ཐོབ་པ་ལ་ཡིན་གཅིག་མིན་གཅིག་ཁོ་ཕ་གི་ཡུལ་དེ་ཉིད་ཡིན་གཅིག་མིན་གཅིག་རང་རང་གི་ངོ་འཕྲོད་པ་དང་ཡོད་པ་དང་དེ་གཅིག་དགོས་མི་འདུག་དོན་ལ་སོང་བ་དེ་འོང་ས། སྣང་ངོ་ལ་དེ་ཚོ་འཆར་བ་རེད་མ་གཏོགས་འོང་དེ་ཟེར་བ་དེ། དེ་ལ་བརྟེན། དེ་ལ་བརྟེན་ནས་བྱས་ཙང་ད་སེམས་ཙམ་པ་དང་དབུ་མ་རང་རྒྱུད་པའི་ལྟ་བ་དང་དེ་ཚོའི་སྐབས་སུ་བདེན་སྟོང་སྦྱར་ནས་ཟེར་དང་། སེམས་ཙམ་པའི་ལྟ་བ་ལ་བདེན་སྟོང་སྦྱར་ན་ཡང་འགྲིག་གི་རེད། དབུ་མ་རང་རྒྱུད་པའི་ལྟ་བ་ལ་བདེན་སྟོང་སྦྱར་ན་ཡང་འགྲིག་གི་རེད། བདེན་སྟོང་སྦྱར་ནས་བསྒོམས་པ་ལ་བརྟེན་ནས་བསྐྱེད་རིམ་དང་རྫོགས་རིམ་མཚན་ཉིད་པ་ཡོད་ཟེར་བ་དང་། ཡོད་ཟེར་ན་འགྲིག་ས་རེད། དེ་ཁ་སང་ལབ་ཡིན་པ། ཁ་སང་འདི་ངས་ནི་བསྐྱེད་རིམ་དང་རྫོགས་རིམ་དང་དེ་ཚོའི་གི་གནས་སྐབས་སུ་ག་རེ་སྒོམ་དགོས་ཡོད་ན་ཡང་གྲུབ་མཐའ་འོག་མའི་མཚན་མེད་ཀྱི་ག་ས་རྒྱུད་སྡེ་འོག་མའི་སྐབས་སུ་མཚན་མེད་མཚན་བཅས་མཚན་མེད་ཀྱི་རྣལ་འབྱོར་དང་དེ་ཚོའི་སྐབས་སུ་ཡིན་ན། ངེས་པར་དུ་ག་རེ་འཁོར་བའི་རྩ་བ་གཅོད་ཐུབ་ཡ་དེ་དེ་གཅིག་དགོས་རེད་བསམ་སོང་། འཁོར་རྩ་གཅོད་པའི། འཁོར་རྩ་གཅོད་པའི་ནུས་པ་དེ་ནི་ག་རེ། མཚན་བཅས་ལ་མི་འདུག་མཚན་མེད་ལ་མི་འདུག་འོང་ས། མཚན་མེད་ལ་མི་འདུག་འོ་དེ་མེད་ཡ་དེ་ཁྱེད་ཚོ་འཁོར་རྩ་གཅོད་པ་དེ་དགོས་རེད་ཟེར། དེ་ནང་བཞིན་བྱེད་དུས་གོང་མ་བྱས་ན་ཡང་བསྐྱེད་རིམ་དང་རྫོགས་རིམ་བསྒོམ་པ་ལ་བརྟེན་ནས་ག་རེ་ལ་གཉེན་པོ་ག་རེ་ལ་འགྲོ་དགོས་ཀྱི་རེད་ལབ་ན། ལྷ་སྒོམ་ཤེས་པ་གཅིག་པུས་འགྲིག་གི་མ་རེད། ལྷ་སྒོམ་ཤེས་པ་གཅིག་པུས་འགྲིག་གི་མ་རེད། འཁོར་བའི་རྩ་བ་གཅོད་པ། གཅོད། དེ་ལ་སྲོག་ངེས་དེ་དགོས་རེད། དེ་སྲོག་ངེས་དགོས་ཀྱི་ཡོད་ན་བྱས་ཙང་དབུ་མ་རང་རྒྱུད་པའི་ལྟ་བ་དང་སེམས་ཙམ་པའི་ལྟ་བ་ལ་བདེན་སྟོང་སྦྱར་ནས་བསྒོམས་ནས་བསྐྱེད་རྫོགས་ཀྱི་ལམ་བསྒོམ་པ་དང་དེ་འདྲ་ཡོད་ན་དེ་ནི་ག་རེ། འཁོར་རྩ་གཅོད་པའི་གཉེན་པོ་ལ་འགྲོ་གི་རེད་འགྲོ་གི་མ་རེད། དེ་འདྲ་འོ་ས། གཉེན་པོ་ལ་འགྲོ་གི་མ་རེད། གཉེན་པོ་ལ་འགྲོ་གི་མ་རེད། གཉེན་པོ་ལ་མ་འགྲོ་བའི་རྒྱུ་མཚན་དེ་ཚོ་ད་དེ་ཚོ་ལ་ལྟ་ན་ཧ་གོ་རེད་ག་ས། བདེན་འཛིན་གྱི་ཤ་འདེད་དང་དེ་ཚོ་ལ་ལྟ་ན་ཧ་གོ་ད། འོ་ས། འོ་དེ་ཚོ་ཀློག་སོང་ན་དཔེ་ཧ་གོ་དེ་ཚོ་འོ་ས། བདེན་འཛིན་ཤ་འདེད་དེ་ཚོ་ནི་གོ་བ་ཡི་གེ་འགྲོ་སྟངས་དེ་ཡག་པོ་ཤེས་ན། ང་ཚོ་མི་ལྟད་མོ་ལྟ་ལས་ཁོ་ཡག་ཡ་རེད་འོ་ས། དམར་འཛིང་དེ་རེད། དམར་འཛིང་བདག་འཛིན་དང་། བདག་མེད་རྟོགས་པའི་ཤེས་རབ་མིའི་གཟུགས་སུ་བཀོད་ནས་འོ་ས། འོ་དེ། གཉེན་པོ་ཞེ་པོ་ཅིག་རེད་ཡ་འོ་ས། འོ་དེ། དེ་གི་འོ་དེ་ནི་ལྟ་ད་དེ་ནི་བདག་འཛིན་ག་རེ་ལབ་གི་འདུག་ལྟ་ད། བདག་འཛིན་ག་རེ་ལབ་གི་འདུག་ཁྱེད་ང་གནས་འདི་ནས་སྤེལ་ཡག་གི་འཆར་གཞི་ཅི་ནས་མི་འདུག་ཨ་ཟེར་བ་དང་ཡང་བདག་མེད་རྟོགས་པའི་ཤེས་རབ་ཅིག་པོ་བདག་འཛིན་གནས་འདི་ནས་སྤེལ་ཡག་གི་ཆེད་དུ་བདག་མེད་སྒོམ་ཡག་དེ་ག་རེ་ཟེར་ན་བདག་འཛིན་སྤེལ་ཡག་གི་ཆེད་དུ་བདག་འཛིན་བདག་མེད་རྟོགས་པའི་ཤེས་རབ་སྒོམ་ར། བདག་མེད་རྟོགས་པའི་ཤེས་རབ་དེའི་ཆེད་དུ། དམིགས་པ་འཛིན་ས་དེ་མཚན་ལྡན་དེ་བདེན་པར་གྲུབ་པ་ཅིག་ལ་དམིགས་ནས་ངས་ད་བདག་མེད་སྒོམ་གྱི་ཡོད་ཟེར་ན་སེམས་ཙམ་པའི་ལྟ་བ་དང་དབུ་མ་པའི་ལྟ་བ་དེ་ཚོ་ཡིན་ལ་ཟེར་ག་དེ་ཚོ་ཡིན་ན་དེ་ཆགས་འགྲོ་གི་ར། ཁོའི་རྩ་བར་གྱུར་པའི་བདག་འཛིན་ཕར་ཕྱིར་སྤེལ་ཡ་དོན་དག་ལ་ཡིན་ཟེར་ཡོང་དུས་ཁོའི་གི་སྒོམ་བྱེད་ཁོ་རང་གི་བློའི་གི་དམིགས་པ་གཏད་ས་ཁོ་རང་བདེན་གྲུབ་ཆགས་བསྡད་པ་རེད། བདེན་གྲུབ་ཆགས་བསྡད་པ་རེད། དེ་ལབ་ཀྱི་འདུག་ཅེ། ཁྱོད་ང་འདི་ན་བརྟན་པོ་བྱས་ནས་ཡག་པོ་ཅིག་བསྡད་རོགས་ཅིག་ལབ་ཡ་རེད་ཤག་མ་གཏོགས་ཁྱོད་ང་འདི་ན་སྤེལ་ཡག་གི་འཆར་གཞི་ཁོ་རང་མི་འདུག་ཟེར། ར་འཆར་གཞི་ཡོད་མ་རེད། ཁོས་རྒྱ་ཚ་བྱེད་དགོས་ར། དོན་ལ་ཁོས་རྒྱ་ཚ་ལ་འགྲོ་དགོས་རེད་ཟེར། ང་ལ་རོགས་པ་འདྲ་བོ་ཅིག་ཡོང་ས་གྲོགས་བྱེད་པ་འདྲ་བོ་ཅིག་ཆགས་དགོས་རེད། འོ་དེ་ནང་བཞིན་འདྲ་བོ་ཅིག་ཆགས་འགྲོ་བ་རེད། དེ་འདྲ་དེ་འོང་ས་དབུ་མ་རང་རྒྱུད་པའི་ལྟ་བ་དང་སེམས་ཙམ་པའི་ལྟ་བ་དང་བདེན་སྟོང་སྦྱར་ནས། བསྐྱེད་རྫོགས་ཀྱི་ལམ་བསྒོམ་པ་ལ་བརྟེན་ནས་ད་འཁོར་བར་བརྩི་བའི་འཁོར་རྩ་བཅད་པའི་དེ་ལ་གཉེན་པོ་ལ་མི་འགྲོ་ཡ་འོ་ཟེར་ན། དེ་ཆགས་འགྲོ་ར། ད་དེ་ཆགས་ན་ད་དེ་མེད་པ་ད་ཟེར་གི་ར་ནི་མེད། ག་སོང་རེད། སེམས་ཙམ་པའི་ལྟ་བ་དང་དབུ་མ་རང་རྒྱུད་པའི་ལྟ་བ་དེ་ཚོ་ལ་བརྟེན་ནས་བསྐྱེད་རྫོགས་ཀྱི་ལམ་བསྒོམ་པ་ལ་དེ་དག་གི་རྗེས་ལ་བསྐྱེད་རིམ་དང་རྫོགས་རིམ་མེད་པ་ད་ཟེར་ལབ་ར་འོ་ཟེར་གོ། མེད་པ་ཆགས་འགྲོ་གི་ད། དེ་འདྲ་འོ་ཟེར་མེད་པ་ཆགས་འགྲོ། འོ་དེ་ཟེར་གོ་ད་རྩོད་ལན་དེ་བལྟ་དགོས་རེད་འོ་ཟེར། དེ་ཡོད་པ་དེ་ཚད་ལྡན་གྱི་གཞུང་ནས་གསུངས་པ་རེད་ཡ་འོ་ཟེར་གོ། བདེན་སྟོང་སྦྱར་ནས་བསྒོམ་པ་ཚད་ལྡན་གྱི་གཞུང་དུ་མ་ལས་ཤེས་ལ། དེ་ཡང་འདོད་རྒྱལ་སྨན་པ་ཨུཏྤ་ལ་ལྟ་བུ་ཞིག་པཎ་ཆེན་བསོད་ནམས་གྲགས་པའི་གཞུང་ནས་དེ་གསུངས་ཡོད། དེ་མ་ཟད་ནི་རྫོང་རིག་སྔགས་གསེར་ཕྲེང་ན་ཡོད་རེད། ཁ་སང་ལྷ་རམས་ཚེ་བརྟན་ལྷ་རམས་ཁ་སང་ལྷ་རམས་ཚེ་བརྟན་ས་ཅི་འདུག་ཨ། ཆོས་སྲིད་དེ་ནས་ཡོད་རེད་འདུག་དེ་ན་ཡོད་རེད། དེ་འདྲ་ཆགས་འགྲོ་གི་རེད་ཟེར་བ་དང་། མཁས་པ་འགའ་ཞིག་གིས་ག་རེ་ཟེར་ན། ལུས་ངག་གི་ཆེད་དུ་བྱ་བ་གདུལ་བྱ་ནི། ངག་གི་ཆེད་དུ་བྱ་བའི་གདུལ་བྱ་རེད་བ། ངག་གི་ཆེད་དུ་བྱ་བའི་གདུལ་བྱ་ཟེར་མཁན་དེ་ཕར་ཕྱིན་ཐེག་པའི་གདུལ་བྱ་ལས་དབང་པོ་འབོག་འགྱུར་གྱི་བརྒྱ་འགྱུར་སྟོང་འགྱུར་གྱི་སྐོར་དབང་པོ་རྣོ་བ་ཡོད་རེད། དེ་སོང་ཙང་དབུ་མ་ཐལ་འགྱུར་བའི་ལྟ་བ་འཛིན་པས་ཁྱབ་ཀྱི་རེད་ཟེར་གྱི་ལ། དབུ་མ་ཐལ་འགྱུར་བའི་ལྟ་བ་འཛིན་པས་ཁྱབ་ཀྱི་རེད། ངག་གི་གདུལ་བྱ་ཙམ་ལ་སེམས་ཙམ་པ་དང་། དབུ་མ་པ་རང་རྒྱུད་པ་ཡོད་པ་དེ་དག་བསྐྱེད་རིམ་བསྒོམས་ཏེ། རྟེན་དང་བརྟེན་པའི་དཀྱིལ་འཁོར་ལ་བརྟན་པ་ཐོབ་པ་བསྐྱེད་རིམ་མཚན་ཉིད་པ་རྒྱུད་ལ་སྐྱེས་པར་འཇོག་ཀྱང་རྫོགས་རིམ་ནི་རྒྱུད་ལ་སྐྱེས་པ་མིན་ཏེ། རྫོགས་རིམ་གྱི་རྟོགས་པ་རྒྱུད་ལ་སྐྱེས་ན་མ་མཐར་ཡང་སྦྱོར་ལམ་དུ་འཇུག་དགོས་པས་གསུངས་པ་དེ། སྔགས་ཀྱི་ནི་མ་མཐར་སྦྱོར་ལམ་རེད། རྫོགས་རིམ་གྱི་རྟོགས་པ་སྐྱེས་འདུག་གསུངས། འཇུག་དགོས་པས་དེ་ལ་དབུ་མ་ཐལ་འགྱུར་བའི་ལྟ་བ་རྒྱུད་ལ་སྐྱེས་པ་ངེས་པར་དགོས་པའི་ཕྱིར་རོ་ཟེར་དེ་འདྲའི་གསུང་ཡང་ཡོད་རེད་གསུངས་པ་དང་། རྫོགས་རིམ་གྱི་རྟོགས་པ། ད་གི་དེ་འོག་སོང་དུས་སུ་ལྟར་བ་རྫོགས་རིམ་གྱི་རྟོགས་པ་སྐྱེས་པ་ལ་ག་རེ་དགོས་ཟེར་ངེས་པར་དུ་ནི་ག་རེ་སྔགས་ཀྱི་བྱས་ན་མ་དག་དེ་ལྟར་བ། སྦྱོར་ལམ་རེད་འོག་སོང་། དེ་ལ་ནི་ག་རེ་དབུ་མ་རང་རྒྱུད་པ་གཅིག་དང་སེམས་ཙམ་པ་ཟེར་དེ་ཡོད་མ་རེད་བ་ཟེར་འོག་སོང་། ཡང་འགའ་ཞིག་གིས་སེམས་ཙམ་པའི་རྒྱུད་ལ་རྫོགས་རིམ་ཡོད་པ་དང་བསྐྱེད་རིམ་གྱི་དམིགས་པ་མཐར་ཕྱིན་པ་ཡོད་པའི་ཕྱིར་ཟེར་བ་དང་། དེ་ལྟར་བསྐྱེད་རིམ་ཕྲ་རགས་ལྷ་ཡི་འཁོར་ལོ་མངོན་སུམ་དུ་སྣང་བའི་ཏིང་ངེ་འཛིན་ཡོད་པའི་ཕྱིར་ཟེར་ན་མ་ཁྱབ། དེ་ལ་སྣང་ཕྱོགས་བསྐྱེད་རིམ་གྱི་རྒྱུ་ཚང་ཡང་སྟོང་ཕྱོགས་བསྐྱེད་རིམ་གྱི་རྒྱུ་མ་ཚང་བའི་ཕྱིར་རོ་གསུངས་ཏེ། སྣང་ཕྱོགས་དང་བསྐྱེད་རིམ་དེ་ལ་ནི་ག་རེ་སྟོང་ཕྱོགས་གཉིས་འདུག་བ། འོ་དེ་གཉིས་ཀ་ནི་ག་རེ་རྒྱུ་ཚང་བ་ཅིག་དགོས་རེད། དེ་ཡོད་མ་རེད་བ་གསུངས་པ་རེད། དེ་ལ་ལྟ་ན་ནི་སེམས་ཙམ་པ་དང་རང་རྒྱུད་པའི་རྒྱུད་ལ་དེ་འདྲ་གི་ཏིང་ངེ་འཛིན་དེ་དག་བསྐྱེད་རིམ་མཚན་ཉིད་པ་མེད་པ་ལྟ་བུ་རེད་ཡང་གསུངས་པ། ཡིན་ན་ད་རིགས་ལྔ་གསལ་སྒྲོན་དེ་ཚོ་ན་ཡོད་རེད་གསུངས་པ་རེད་ཡང་གསུངས་པ། དེ་ཚོ་རེད། འོ་དེ་ཚོ་ལྟ་དར་བ་དེ་ཚོ་ག་རེ་ལབ་གི་འདུག་ལྟ་དར། དེ་འདྲ་ཡོད་རེད་གསུངས། ད་དེ་རིགས་ལྔ་གསལ་སྒྲོན་ལྟ་དར་རིགས་ལྔ་གསལ་སྒྲོན་ན་ཡོད་རེད། ག་རེ་ལབ་དགོས་སུ་ལྟ་ད་དེ། ད་ལྟ་དཔལ་ལྡན་ཆོས་ཀྱི་གསང་རྣམ་གྱིས་ནི་ག་རེ། རྫོགས་རིམ་གྱི་རྟོགས་རིམ་ཡིན་ཀྱང་རྫོགས་རིམ་མ་ཡིན་ལབ་ན་འགྲིག་གི་རེད། ཡང་མིན་ན་བསྐྱེད་རིམ་པའི་རྒྱུད་ལ་རྫོགས་རིམ་ཡོད་ན་འགྲིག་གི་རེད། འོ་དེ་ལྟ་བུ་དེ་བདེ་སྟོང་སྦྱར་ཡ་དེ་ཟེར་བ་དང་བདེ་སྟོང་། བདེ་སྟོང་སྦྱར་ཡ་དེ་ནི་ག་རེ། སྟོང་པ་དེ། སེམས་ཙམ་པ་དང་རང་རྒྱུད་པའི་ལྟ་བ། རང་རྒྱུད་པའི་སྟོང་པ་ཉིད་དེ་དང་ནི་བདེ་བ་གཉིས་སྦྱར་ནས། དགོངས་ཡ་ནི་ཡོད་ར་ཡ། ག་རེ་ཟེར་སྔགས་ཀྱི་ཆེད་དུ་བྱས་དེ་བྱས་ལ་ཡིན་གཅིག་མིན་གཅིག་ག་རེ་ཟེར། དབུ་མ་ཐལ་འགྱུར་བ་ཡིན་དགོས་ཡ་ཡིན་མ་ར། ག་རེ། སྔགས་ཀྱི་ཆེད་དུ་བྱས་ཡི་གདུལ་བྱ་ལ་ཟེར། སྔགས་ཉམས་སུ་ལེན་མཁན་གྱི་གང་ཟག་དེ་ལ་དགོས་མ་ར་ནི། ཡང་དབང་ཞུ་མཁན་ག་ཚོད་ག་ཚོད་ཡོད་རེད་ར། དབང་ཆེན་ཞུ་མཁན་ཚོ་གང་ག་ལ་ནི། ཨ་ལས་གྲུབ་མཐའ་ལ་མ་ཞུགས་གོ་ར་ཡོད་ར་ནི་ར། གྲུབ་མཐའ་ལ་ཞུགས་པ་དེ་རྒྱུ་ཤེས་ག་དགོས་ནི་ར། དེ་མིན་གྱི་རྟོགས་པ་ངན་དུ་སོང་བ་ཡོད་མེད་དེ་འདྲ་དཔྱད་པ་འདུག་ཟེར། ག་ཟེར་ལྕེ་རྡོ་རྗེ་རྣལ་འབྱོར་པ་ཅིག་ཡང་ནི་ག་ནི་ཕྱིར་མི་འོང་བའི་འབྲས་བུ་ཐོབ་ཟེར་དེ་འདྲ་དང་། ལྕེ་རྡོ་རྗེ་རྣལ་འབྱོར་ཟེར། ལྕེ་རྡོ་རྗེ་རྣལ་འབྱོར་པ་དེ་ཚོ་གིས། དེ་ཚོ་དེ་ལས་གོ་དེ་ཚོ་དེ་ག་ས། ལྕེ་རྡོ་རྗེ་གི་རྣལ་འབྱོར་པ་དེ་གིས་ཕྱིར་མི་འོང་གི་འབྲས་བུ་ཐོབ་རེད་ཟེར་གྱི་ར། ཕྱིར་མི་འོང་འབྲས་བུ་ཐོབ་རེད་ཟེར་གྱི་བྱང་ཆུབ་ཀྱི་སེམས་དེ་ཐབས་དེ་བྱང་ཆུབ་ཀྱི་སེམས་དེ་བྱང་ཆུབ་ཀྱི་སེམས་བརྟན་པོ་མེད་པ་ཅིག་མ་བསྒོམས་པ། མ་བསྒོམས་པ་བྱས་ནས་དེ་འདྲ་བྱས་ནས་ནི་ག་རེ། ག་རེ་བྱེད་འགྲོ་གི་རེད་ཟེར་ན་ཁོ། སྔགས་སྒོམ་བྱ་ཡི་ལམ་དེ་ཐེག་པ་ཆེན་པོའི་ལམ་དེའི་ནང་ནས་ཀྱང་ཨ་ནི་ག་རེ་གསང་སྔགས་རྡོ་རྗེ་ཐེག་པ་ཡིན་པ་བྱས། གསང་སྔགས་རྡོ་རྗེ་ཐེག་པ་ཉམས་སུ་བླང་བར་བྱེད་པ་ལ་རྩ་བ་ལྟ་བུ་དེ་བྱང་ཆུབ་ཀྱི་སེམས་དེ་ཡག་པོ་ཅིག་དགོས་རེད་ཟེར་གི་རེད་ཡང་སོ། བྱང་ཆུབ་སེམས་ཡག་པོ་མེད་པ་ཅིག་དེ་འདྲས་ཅིག་བསྒོམས་པ་ལ་བརྟེན་ནས་རྟོགས་པ་སྐྱེ་ཡ་ཡོད་རེད་ཟེར་བ་དང་། རྟོགས་པ་སྐྱེ་ཡ་ཡོད་པ་དེ་ག་རེ་ཟེར་ན་ལྕེ་རྡོ་རྗེ་གི་རྣལ་འབྱོར་པ་དེ་ཚོ་ཡོད་ནི་ག་རེ། ལྕེ་རྡོ་རྗེ་ལམ་ཉམས་སུ་བླངས་པ་ལ་བརྟེན་ནས་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པ་དེ་འདྲ་ཡོད་རེད་ཟེར་བ། རྒྱུན་ཞུགས་ཀྱི་འབྲས་བུ། རྒྱུན་ཞུགས་ཀྱི་འབྲས་བུ་དེ་ཕྱིར་མི་འོང་། འོ་དེ་བྱས་ཏེ་དེ་ཚོ་གང་ག་ཉན་ཐོས་ར། དེ་ག་རེ་བྱས་ཟེར་ཁོས་བྱང་ཆུབ་ཀྱི་སེམས་དེ་མེད་པ་དེ། ཐབས་དེ་འོ་ས་ཐབས་དེ་མེད་པའི་དེ་རེད། ཐབས་མེད་པ་ཉམས་སུ་བླངས་ནས་བདེ་སྟོང་སྦྱར་ནས་དེ་དེ་ནི་ག་རེ། སྐྱེ་ཡ་ཡོད་ར། ཡང་སོ་གོ། སྐྱེ་ཡ་ཡོད་རེད་དེ་ཁོ་སྔགས་དེ། ཁོས་དབང་ཞུ། དབང་ཞུས་ནས་བདེ་བ་དང་སྟོང་པ་ཉིད་སྦྱར་དགོངས། དེ་སྟོང་པ་ཉིད་དེ་སོ་སོའི་བློ་ངོ་ལ་གང་བཞག་གི་ཡོད་ན་དེ་སྟོང་པ་ཉིད་དོན་དམ་པའི་སྟོང་པ་ཉིད། དབུ་མ་ཐལ་འགྱུར་གྱི་སྟོང་པ་ཉིད་རང་ལ་བདེ་སྟོང་སྦྱར། དེ་ཚོ་སྦྱར་བ་ལ་བརྟེན་ནས་ནི་ཁོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་དེ་བརྟན་པོ་ཅིག་མེད་ན། ད་ཁོས་ཀྱི་བསྒོམས་པའི་དེ་འདྲའི་གི་རྣལ་འབྱོར་བསྒོམས་པ་དེ་དོན་ག་རེ་ལ་འགྲོ་རེད། རང་དོན་ལ་འགྲོ་བཞག་ར། རང་ཉིད་གཅིག་པུའི་དོན་དུ། ད་རང་ཉིད་གཅིག་པུའི་དོན་དུ་དེ་ལྟ་བུའི་སྟོང་པ་ཉིད་སྔགས་ཀྱི་ནི་ག་རེ་རྣལ་འབྱོར་བསྒོམས་པ་དེ་མི་རུང་བ་རེད་ཡང་རེད་འོ་ས། རུང་གི་མ་རེད་ཡང་འོ་ས། མི་རིགས་པ་རེད། ཡིན་ནའི་སྒོམ་མཁན་ཡོད་ར་ཡོད་ཆོག་གི་རེད་གསུངས་ཏེ། ཨོ་དེ་གཅིག་པ་རེད། སྔོན་གྱི་ལོ་རྒྱུས་དང་དེ་ཚོ་ལ་སྦྱར་ན་གཅིག་པ་རེད། དབང་མ་ཐོབ་པར་སྔགས་སྒོམ་མི་རུང་བ་རེད། སྤྱིར་བཏང་དབང་མ་ཐོབ་པར་སྔགས་སྒོམ་རུང་མ་རེད་ཨང་། ཀྱེ་རྡོ་རྗེ་རྣལ་འབྱོར་པས་རྒྱུན་ཞུགས་འབྲས་བུ་ཐོབ་རྒྱུན་ཞུགས་ཐོབ་པར་གསུངས་པ་དེས་དབང་མ་ཐོབ་པར་སྔགས་སྒོམ་མི་རུང་བ་རེད། དབང་མ་ཐོབ་པར་སྔགས་བསྒོམ་པ་ཨ་སོ། སྔགས་བསྒོམ་མི་རུང་བ། ཐོབ་ནས་རྩ་ལྟུང་མ་བྱུང་ན་སྐྱེ་བ་16་ཚུན་ཆད་ལ་འཚང་རྒྱ་བར་གསུངས་པ་དང་། སྔགས་ལམ་ལ་བརྟེན་ནས་འཚང་རྒྱ་བ་ལ་དམན་ལམ་སྔོན་སོང་འཇོག་དགོས་ན་ཅི། དེ་ཚོ་རེད། འོན་ཀྱང་ལོ་རྒྱུས་ཀྱི་རིགས་དེ་ལ་ཚད་ལྡན་གྱི་ངེས་པ་ཡོད་མེད་བརྟག་དགོས། འོ་དེ་ཡོད་རེད། ད་དེ་ཀྱེ་རྡོ་རྗེ་དེ་འདྲའི་ཅིག་ནས་ཟེར་བ་སྤྱིར་བཏང་ནས་སྔགས། ག་རེ་ཟ། དབང་མ་ཐོབ་པར་སྔགས་སྒོམ་མི་རུང་། དབང་མ་ཐོབ་པར་སྔགས་སྒོམ་མི་རུང་། སྔགས་བསྒོམས་ཟེར་ན་རྟོགས་པ་སྐྱེ་ཡ་ཡོད་རེད་ཟེར་བ་ཡོད་ས། རྟོགས་པ་སྐྱེ་འགྲོ་ར། རྟོགས་པ་སྐྱེ་རེད་ཨ། ད་ཅི་ད་བརྗོད་དུ་བཅུག་ན་ཡིན་ན་དེ་གསུངས་ཡོད་མ་ར་ཡོད་འོ་སོ་གོ། འོ་དེ་ཚོ་སྤྱོད་པ་སྐྱེ་ཡ་ར་འོ་སོ་རྟོགས་པ་སྐྱེ་འོ་རྟོགས་པ་སྐྱེ་ན་ཧ་གོ་ར། ལོ་རྒྱུས་དེ་ཚད་ལྡན་ཡིན་མིན་སྐྱེ་ཡ་རེད་ཟེར། ལོ་རྒྱུས་དེ་འདྲ་གསུངས་ཡ་རེད། ལོ་རྒྱུས་དེ་ཚད་ལྡན་ཡིན་མིན་བལྟ་དགོས་རེད་ཟེར། ལོ་རྒྱུས་ཚད་ལྡན་ཡིན་མིན། སྤྱིར་བཏང་ནི་ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས་བརྟན་པོ་མེད་པ་བྱས་ནས་དབང་ཞུ། བསྐྱེད་རྫོགས་ཀྱི་ལམ་བསྒོམ་པ་དེ་འདྲ་ཡོད་ར། ཚོད་ནི་ག་རེ། དོན་ལ་ག་ལས་ཐུག་ནས་དེ་ནས། ངོ་ཤེས་ཐུབ་མེད་མ་སྐྱེས་འགྲོ། ཡིན་ན་ཡང་ཁོ་ལ་ད་ངེས་འབྱུང་གི་སེམས་བརྟན་པོ་ཅིག་ཡོད་ན་དེ་གས་སྐྱོ་ར་ཟེར་ཅིག་ག་ལ་ཅི་ན་ཆེན་པོ། ངེས་འབྱུང་གི་སེམས་བརྟན་པོ་རུ་ཡོད་ནའང་ཟེར་བ་དང་ངེས་འབྱུང་གི་སེམས་བརྟན་པོ་དགོས་དང་ངེས་འབྱུང་གི་སེམས་དང་དེ་སྒང་ལ་བྱང་ཆུབ་ཀྱི་སེམས་ཁྱད་པར་དུ་བྱང་ཆུབ་ཀྱི་སེམས་དགོས་ར། བྱང་ཆུབ་ཀྱི་སེམས་དགོས་ར། ཡང་དག་པའི་ལྟ་བ་དགོས་ར། དེ་ཟེར་བ་དང་། ད་ངེས་འབྱུང་གི་སེམས་བརྟན་པོ་ཅིག་ཡོད་པ་བྱས། དེ་ཨ་ནི་ག་རེ་བྱང་ཆུབ་ཀྱི་སེམས་དེ་བརྟན་པོ་མེད་ན། ནམ་ཞིག་ཙམ་ན་དེ་འདྲ་སྒོམ་སྒོམ་བྱེད་པ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་དེ་ཨ་ནི་ག་རེ། བརྟན་པོ་མེད་ན་ཁོ་སྟོང་འགྲོ་ར། སྐྱོད་མ་ཐུབ་པ་བྱེད། འོ་དེ་གཅིག་པ་རེད་ད། མདོ་ཡི་སྐབས་སུ་གསུངས་ར། བྱང་ཆུབ་མཆོག་ཏུ་སེམས་བསྐྱེད། བསྐྱེད་ནས་ཨ་ནི་ག་བྱང་ཆུབ་མཆོག་ཏུ། སྐྱེ་བ་དེ་ད་ལྟ་འཕགས་པ་ཤཱ་རིའི་བུ་དེ་དེ་འདྲའི་རེད་གསུངས་གི་འདུག་ལོ་རྒྱུས་དེ་འདྲའི་ཡོད་རེད་ཟེར་གི་རེད། འཕགས་པ་ཤཱ་རིའི་བུ་དེ། འཕགས་པ་ཤཱ་རིའི་བུ་དེ་ཐེག་དམན་ལམ་དུ་ལྷུང་རེད་དེ་ཁོ་དེ་བྱས་པ་རེད་ཟེར་གི་རེད། བྱང་ཆུབ་ཀྱི་སེམས་བརྟན་པོ་མེད་པར་རྒྱལ་སྲས་ཀྱི་སྤྱོད་པ་རྒྱ་ཆེན་པོ་ལ་བློ་མ་ནུས་པ་ལ་བརྟེན་ནས་བློ་མ་ནུས་པ་ལ་བརྟེན་ནས་ཁོ་ཐེག་དམན་ལམ་དུ་ལྷུང་འགྲོ་བ་རེད། དགྲ་བཅོམ་པའི་གོ་འཕང་ཐོབ་རེད་ཟེར། འོ་དེ་ནང་བཞིན་ཡོད་ཆོག་གི་རེད་དེ། འོ་དེ་ནང་བཞིན་བཅོས་སོང་ན་ཁོ་འདུག་ཨ་ནི། ད་ད་ར་རེ་ག་རེ་ག་རེ་ལབ་དགོས་འདུག་ད་ག་ན་བ་དེ་དེ་འདྲ་ཡོད་རེད་ཟེར་བ་ད་ལས་དེ་ར། ད་ལྟ་དེ་སེམས་ཙམ་པའི་ལྟ་བ་དང་། དབུ་མ་རང་རྒྱུད་པའི་ལྟ་བ་དང་སྡེ་བདུན་སྦྱར་ནས་ནི་རྫོགས་རིམ་གྱི་རྟོགས་པ་ཐོབ་པ་སླེབས་ཡོད་པ་དེ་རིགས་ལྔ་གསལ་སྒྲོན་གསལ་པོ་གསུངས་ཡོད་རེད། རིགས་ལྔ་གསལ་སྒྲོན་གསུངས་ཡོད་རེད། འོ་དེ་ཚོ་ལྟ་ད་ནི། དེ་དང་ད་ལྟ་དེ་འཛག་གི་མི་འདུག་ཨ་ནི། བསྐྱེད་རིམ་དང་རྫོགས་རིམ་ཟེར་དེ་ཁོའི་གཉེན་པོ་ཁོ་ཚ་སྐྱེས་པའི་གཉེན་པོ་ལ་འགྲོ་དགོས་རང་སོང་དེ་འོ་དེ་འགྲོ་གི་མ་རེད་ད་ལྟ་དེ་དེ་ཅི་ན་འོ་སོ་གོ། དེ་ཚོ་བཅས་ཨ་ལས་དེ་ཚོ་ལྟ་ད་དང་པོ་ག་རེ་ཟ། སྤྱོད་པ་བྱས་རེད་ར་ད་དེ། གཉིས་པ་ལ་གཉིས་པ་དེ་ག་རེ་ད། ཨ་ལས་འཆི་བ་སོ་སོའི་དོན། རོ་དེ་ར། འཆི་བ་སོ་སོའི་དོན་བྱས། འོ་དེ་ར་འཆི་བ་སོ་སོའི་དོན་དེ་ར། འོ་དེ་བ་ལྟ་ད་ད་འཆི་བ་སོ་སོའི་དོན་བྱས། ཨ་ལས་དེ་ཚོ་དོགས་པ་གཅོད་ར་དོགས་པ་གཅོད་ག་རེ་ལ་འོ་དེ་ལྟ་ད། གཉིས་པ་ལ་གཉིས། རིགས་ལྔ་ཡི་གྲངས་ངེས་བྱས། གོ་རིམ་ངེས་པ་བྱས། སོ་སོའི་དོན་ཞུ་བ་ད་དེ། རྫོགས་རིམ་གྱི་མཚན་ཉིད་བྱས། དེ་ལ་དབྱེ་བ་དེ་རྫོགས་རིམ་རིམ་པ་ལྔ་རེད་བ། རིགས་ལྔ་གསལ་འགྲེལ་ཟེར་ནས་རིགས་ལྔ་དེ་ལ་རིམ་པ་ལྔ་བྱས། དང་པོ་ནི། བགྲོད་བྱ་མཐར་ཐུག་བགྲོད་པ་ལ་ཐུན་མོང་དང་ཐུན་མོང་མིན་པའི་ལམ་བསྟེན་ན་དགོས་ལ་བྱས། འདིར་མི་འདོད་པའི་ལམ་གཞན་མི་དགོས་ཏེ། བླ་མེད་སྤྱི་ནས་བཤད་པའི་མི་སློབ་པའི་ཟུང་འཇུག་བགྲོད་པ་ལ་བྱས། དོན་གྱི་འོད་གསལ་དང་དག་པའི་སྒྱུ་མའི་སྐུ་གཉིས་ཚོགས་པས་སློབ་པའི་ཟུང་འཇུག་སྔོན་དུ་འགྲོ་དགོས་ཟེར་བ་དང་། དེ་ལ་ཡང་དག་པའི་སྒྱུ་མའི་སྐུ་སྔོན་དུ་འགྲོ་དགོས་ཏེ། དག་པའི་སྒྱུ་མའི་སྐུ་སྔོན་དུ་མ་སོང་བ་དེ་འདྲ་གི་ཟུང་འཇུག་ཐོབ་མི་རུང་བའི་ཕྱིར་རོ་ཟེར་བ་དང་། ཟུང་འཇུག་ཙམ་ཐོབ་པ་ལ་དག་པའི་སྒྱུ་མའི་སྐུ་སྔོན་དུ་འགྲོ་མི་དགོས་ཏེ། དག་པའི་སྒྱུ་མའི་སྐུ་དང་ཟུང་འཇུག་ཕལ་པར་ཅིག་ཅར་ཐོབ་དགོས་པའི་ཕྱིར་རོ་ཟེར་བ་དང་། ཟུང་འཇུག་ཕལ་པ་ཟེར་དེ་སྟོང་པ་ཟུང་འཇུག་ཟེར་བ། དག་པའི་སྒྱུ་མའི་སྐུ་དང་ག་ས། ཟུང་འཇུག་ཕལ་པ་ཅིག་ཅར་ཐོབ་དགོས་ཟེར་དོ། དེ་སྟོང་པ་ཟུང་འཇུག་དེ་ལ་ཐོབ་དགོས་པའི་ཕྱིར་རོ་བྱས། དག་པའི་སྒྱུ་མའི་སྐུ་ཐོབ་པ་ལ་དོན་གྱི་འོད་གསལ་སྔོན་དུ་འགྲོ་དགོས་ཏེ། དག་པའི་སྒྱུ་མའི་སྐུ་ནི་དོན་གྱི་འོད་གསལ་གྱི་བཞོན་པར་གྱུར་པས་ཤིན་ཏུ་ཕྲ་བའི་གཉུག་རླུང་གི་ཉེར་ལེན་བྱས་ནས་སོ། དག་པའི་སྒྱུ་མའི་དོན་གྱི་འོད་གསལ་དེ་རིམ་པ་བཞི་པ་རེད་བ། ནམ་རྒྱུན་ལབ་ཀྱི་འདུག་རིམ་པ་བཞི་པ་དོན་གྱི་འོད་གསལ་ལབ་ཀྱི་རེད་བ། དེ་ལྟར་དག་པའི་སྒྱུ་མའི་སྐུ་ནི་དོན་གྱི་འོད་གསལ་རིམ་པ་བཞི་པའི་དོན་གྱི་འོད་གསལ་གྱི། རིམ་པ་བཞི་པ་དོན་གྱི་འོད་གསལ་གྱི་བཞོན་པར་གྱུར་པས་ཤིན་ཏུ་ཕྲ་བའི་གཉུག་རླུང་གི་ཉེར་ལེན་བྱས་ནས་རེད་བ། ཉེར་ལེན་བྱས་ནས་བྱུང་བ་རེད། གཉུག་རླུང་དེ་གིས་ག་རེ་བྱེད་ཀྱི་འདུག་དོན་གྱི་འོད་གསལ་གྱི་བཞོན་པར་གྱུར་པས་ཤིན་ཏུ་ཕྲ་བའི་གཉུག་རླུང་གི་ཉེར་ལེན་བྱས་རེད་བ། རིམ་པ་བཞི་པའི་དོན་གྱི་འོད་གསལ་གྱིས་ལྷན་ཅིག་བྱེད་རྐྱེན་བྱེད་པ་རེད། དེ་ལ་བརྟེན་ནས་ག་རེ་འགྲོ་བ་རེད། ད་དག་པའི་སྒྱུ་མའི་གི་སྐུ་འགྲོ་ཡོང་རོགས། དག་པའི་སྒྱུ་མའི་སྐུ་སོ། དག་པའི་སྒྱུ་མའི་གི་སྐུ་དེ་ག་རེ་ལ་བརྟེན་ནས་འགྲོ་བ་རེད་ཟེར་ན། ཉེར་ལེན་དེ། དག་པའི་སྒྱུ་མའི་སྐུ་ཡི་ཉེར་ལེན་དེ། དོན་གྱི་འོད་གསལ་རིམ་པ་བཞི་པ་དོན་གྱི་འོད་གསལ་བཞོན་པར་གྱུར་པའི་རླུང་དེ་རེད། རླུང་དེ་གིས་ཉེར་ལེན་བྱེད་ཀྱི་རེད་བ། རླུང་དེས་ཉེར་ལེན་བྱས། རིམ་པ་བཞི་པ་དོན་གྱི་འོད་གསལ་གྱིས་ལྷན་ཅིག་བྱེད་རྐྱེན་བྱེད་ཀྱི་རེད། དེ་ལྟར་རྒྱུ་དེ་གཉིས་ལ་བརྟེན་ནས་ནི་ག་རེ། དག་པའི་སྒྱུ་མའི་སྐུ་ཟེར་བ་དེ། དག་པའི་སྒྱུ་མའི་སྐུ་དེ་འགྲོ་ཡོང་གི་རེད་ཟེར་བ། དོན་གྱི་འོད་གསལ་ཐོབ་པ་ལ་བྱས། དོན་གྱི་འོད་གསལ་ཐོབ་པ་ལ་བསྐལ་པ་གྲངས་མེད་གསུམ་གྱི་ཚོགས་གསོག་པའམ་དེའི་གདོད་ཐོབ་པའི་རིམ་པ་གསུམ་པའི་སྒྱུ་ལུས་སོ། གང་ཡང་རུང་བ་ཞིག་སྔོན་དུ་འགྲོ་དགོས་ཏེ་ཟེར་བ་དང་། འོ་དེ་དེ་རེད་དེ་ག་ས། དེའི་གདོད་ཐོབ་པ་ཟེར་ལབ་དོ། དོན་གྱི་འོད་གསལ་ཐོབ་པ་ལ། དོན་གྱི་འོད་གསལ་ལ་ནི་ག་ས་ལ་ཡིན་པ་དེ་དེ་རེད། སྟོང་ཉིད་མངོན་སུམ་དུ་རྟོགས་པ་དེ། བདེ་བ་ཆེན་པོའི་གི་སྟོང་ཉིད་མངོན་སུམ་དུ་རྟོགས་པ་དེ་ལ་ནི་ག་རེ་དོན་གྱི་འོད་གསལ་རེད་བ། དོན་གྱི་འོད་གསལ་ལ་ནི་སྔགས་བྱས་ན་བར་ཆད་མེད་ལམ་དེ་རེད། མཐོང་ལམ་བར་ཆད་མེད་ལམ་དེ། མཐོང་ལམ་བར་ཆད་མེད་ལམ་དེ་རེད། མཐོང་ལམ་བར་ཆད་མེད་ལམ་བྱས། དོན་གྱི་འོད་གསལ་དེ་བྱས། དེ་གི་བཞོན་པར་གྱུར་པའི་རླུང་། དེ་རླུང་ཕྲ་མོ་དེ་རེད་བ། རགས་པ་ཚང་མ་འགག་ཚར་རེད། གཉུག་རླུང་ཕྲ་མོ་དེ་བྱས། གཉུག་རླུང་དེ་བྱས། གཉུག་རླུང་གི་ཉེར་ལེན་བྱས། འོ་དེ་རེད། དེ་ལ་བརྟེན་ནས་འབྱུང་གི་རེད་ཟེར་བ་དང་། དོན་གྱི་འོད་གསལ་དེ་ལྟ་བུའི་དོན་གྱི་འོད་གསལ་དེ་ལྷན་ཅིག་བྱེད་རྐྱེན་ཁོ་གིས་བྱེད་ཀྱི་འདུག་དག་པའི་སྒྱུ་མའི་སྐུ་གིས་ནི་ག་ལྷན་ཅིག་བྱེད་རྐྱེན་དེ་ག་རེ་བྱེད་ཀྱི་རེད་ཟེར་ན། རིམ་པ་བཞི་པ་དོན་གྱི་འོད་གསལ་བྱེད་ཀྱི་རེད་བ། དོན་གྱི་འོད་གསལ་དེ་ཐོབ་པ་ལ་ཡང་ཟེར་བ་དང་། དེ་ཐོབ་པ་ལ་ཡང་བསྐལ་པ་གྲངས་མེད་གསུམ་དུ། གསུམ་གྱི་ཚོགས་གསོག་པའམ་བསགས་པའམ་དེའི་གདོད་ཐོབ་པ་ཟེར་བ་དེ། དེའི་གདོད་ཐོབ་མཁན་དེ་ག་རེ་ཟེར་ན། རིམ་པ་གསུམ་པ་སྒྱུ་ལུས་རེད། བསྐལ་པ་གྲངས་མེད་གསུམ་གྱི་ཚོགས་གསོག་པ་ཟེར་ན། ཕར་ཕྱིན་ཐེག་པ་བྱས་ན་ས་བཅུ་གི་རེད་བ། ས་བཅུ་གི་རིམ་པ་བཞིན་དུ་བགྲོད་ཡག་གི་རིམ་པ་ཅིག་ཡོད་རེད་བ། ས་བཅུ་རིམ་པ་བཞིན་དུ་བགྲོད་ཡག་དེ། དེ་གི་གདོད་ཐོབ་ཡ་དེ་ག་རེ་ཐོབ་ཀྱི་རེད་ཟེར་ན། དོན་གྱི་འོད་གསལ། དོན་གྱི་འོད་གསལ་རེད་བ། དེ་གི་ནི་ག་རེ། འོ་གདོད་ཐོབ་མཁན་དེ་གསུམ་པ། ད་མ་དག་པའི་སྒྱུ་ལུས་དེ་རེད། གསུམ་པ། རིམ་པ་གསུམ་པ། མ་དག་པའི་སྒྱུ་ལུས། མ་དག་པའི་སྒྱུ་ལུས་གང་ཡང་རུང་བ་ཞིག་སྔོན་དུ་འགྲོ་དགོས་རེད་ཟེར་བ་དེ། ཡང་མིན་ན་བསྐལ་པ་གསུམ་གྱི་ནི་ག་རེ། དོན་གྱི་འོད་གསལ་ཐོབ་པ་བསྐལ་པ་གྲངས་མེད་གསུམ་གྱི་ཚོགས་གསོག་པ་སྔོན་དུ་འགྲོ་བའམ། ཡང་མིན་ན་ནི་ག་རེ། དེའི་གདོད་ཐོབ་པའི་རིམ་པ་གསུམ་པའི་དོན་གྱི་འོད་གསལ་དེ་ཟེར་བ་དེ་ལ་ཡིན་དུས་ག་རེ་བྱེད་དགོས་འདུག་ བར་ཆད་ཐེག་པ་ཅིག་ལམ་ལ་རིམ་གྱིས་སློབ་ནས་མཐར་མངོན་པར་རྫོགས་པར་སངས་རྒྱས་པ་ནམ་སྔ་ལོ་བྱས་ན། ཕར་ཕྱིན་ཐེག་པའི་ས་བཅུ་གི་ལམ་གྱི་རིམ་པ་ཡོངས་སུ་རྫོགས་ནས་རེད་བ། ཕར་ཕྱིན་ཐེག་པའི་གདུལ་བྱ་དེ། དེ་ནས་གཞི་ནས་སྔགས་ལམ་ལ་ཞུགས་དགོས་རེད། དེ་བྱས་ན་དེ་འདྲའི་གང་ཟག་དེ་ག་རེ། བསྐལ་པ་གྲངས་མེད་གསུམ་གྱི་ཚོགས་གསོག་པ་དེ་སྔོན་དུ་འགྲོ་བ་རེད་བ། ད་སྔགས་ཀྱི་ཆེད་དུ་བྱ་བའི་གདུལ་བྱ། དང་པོ་ཉིད་ནས་སྔགས་ལ་ཞུགས་མཁན། སྔགས་ཀྱི་ཆེད་དུ་བྱ་བའི་གདུལ་བྱ་དེ་ཡིན་ན། དེ་ལྟ་བུའི་གི་ཕར་ཕྱིན་ཐེག་པའི་གདུལ་བྱ་གི་བསྐལ་པ་གྲངས་མེད་གསུམ་གྱི་ཚོགས་གསོག་པ་དེ་གི་དོད་འདྲ་བ་དེ་ཚབ་འདྲ་བ་དེ་ག་རེ་བྱེད་ཀྱི་རེད་ཟེར་ན། སྔགས་ཉམས་སུ་བླངས་པ་ལ་བརྟེན་ནས་མ་དག་པའི་སྒྱུ་ལུས། སྒྱུ་ལུས་ཐོབ་པ། སྒྱུ་ལུས། སྒྱུ་ལུས་ཐོབ། སྒྱུ་ལུས་དེ་ལས་ནི་ག་རེ། སྒྱུ་ལུས་དེ་གི་ཉམས་ལེན་རྒྱུ་ལ་བརྟེན་ནས་དེ་ནས་རིམ་པ་བཞི་པ་དོན་གྱི་འོད་གསལ་མངོན་དུ་བྱེད་དགོས། རིམ་པ་བཞི་པ་དོན་གྱི་འོད་གསལ་མངོན་དུ་བྱེད་དགོས། འོ་དེ་ཚོ་ད་དེའི་དོད་ཐུབ་པའི་གང་རང་ས་ཡ་དེ་དེ་རེད། ད་དོད་ཐུབ་པའི་རིམ་པ་གསུམ་པའི་སྒྱུ་ལུས་གང་ཡང་རུང་བ་ཞིག་སྔོན་དུ་འགྲོ་དགོས་ཏེ་ཟེར་བ་དེ། དོད་ཐུབ་པ་ཟེར་ན་གཉུག་མ་ག་ས་ཤིན་ཏུ་ཕྲ་བའི་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱིས། རེད་བ། ཡེ་ཤེས་ཀྱིས་ཡུལ་སྟོང་པ་ཉིད་མངོན་སུམ་དུ་རྟོགས་པ། དེ་ལ་ནི་ག་རེ། དོན་གྱི་འོད་གསལ་ཟེར་བ། དོན་གྱི་འོད་གསལ། ཤིན་ཏུ་ཕྲ་བའི་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་གཅིག་གིས་ཡུལ་སྟོང་པ་ཉིད་མངོན་སུམ་དུ་རྟོགས་པ་དེ་དོན་གྱི་འོད་གསལ་རེད། འོ་ད་དེ་གི་ནི་ག་རེ། དེ་ཡ་དེ་སྐྱེས་པ་ལ་ག་རེ་དགོས་རེད་ཟེར་ལབ་ན། དེ་གི་ག་རེ་དོད་ཐུབ་རེད། ད་ལྟ་དེ་ཐུབ་ཀྱི་འདུག་བསྐལ་པ་གྲངས་མེད་གསུམ་གྱི་ཚོགས་གསོག་པ། དོད་དེ་ཐུབ་ཀྱི་རེད། དོད་ཐུབ་པ་དེ་དེ་རེད། སྔ་ལོ་དེ་བྱས་ན་དེ་རེད། འོ་དེ་དེ་ལ་མ་དག་པའི་སྒྱུ་ལུས་སྔོན་དུ་འགྲོ་དགོས་རེད་ཟེར་བ། ད་རིམ་པ་གསུམ་པ། སྒྱུ་ལུས་སྔོན་དུ་འགྲོ་དགོས་ཏེ། དེ་གཉིས་གང་རུང་སྔོན་དུ་མ་སོང་བ་ཟེར། ལམ་གཞན་གྱིས་སྤོང་མི་ནུས་པས་སོ། ལམ་གཞན་ཟེར་ན་ཕར་ཕྱིན་ཐེག་པའི་ལམ་གྱིས་ཟེར་རོ། ཕར་ཕྱིན་ཐེག་པའི་ལམ་གྱིས་སྤོང་མི་ནུས་པས་སྒྲིབ་པ་ཤིན་ཏུ་ཕྲ་བ་མྱུར་དུ་ཟད་པར་བྱེད་པའི་ནུས་པ་དང་ལྡན་པ་དོན་གྱི་འོད་གསལ་མངོན་དུ་བྱེད་མི་རུང་བའི་ཕྱིར་རོ་གསུངས་ཏེ། སྔོན་དུ་མ་སོང་བར་ལམ་གཞན་གྱིས་སྤོང་མི་ནུས་པ་དེ། ད་ཕར་ཕྱིན་ཐེག་པའི་ལམ་གྱིས་ཟེར་བ་ར། ཕར་ཕྱིན་ཐེག་པའི་ལམ་གྱིས་སྤོང་མི་ནུས་པ་དེ་ག་རེ་ཟེར་ན། སྒྲིབ་པ་ཤིན་ཏུ་ཕྲ་བ་མྱུར་དུ་ཟད་པར་བྱེད་པའི་ནུས་པ་དང་ལྡན་པའི་དོན་གྱི་འོད་གསལ་མངོན་དུ་བྱེད་མི་རུང་བའི་ཕྱིར་རོ་གསུངས་པ་དང་། བྱེད་མི་རུང་བའི་ཕྱིར་བྱས། རིམ་པ་གསུམ་པའི་སྒྱུ་ལུས་ཐོབ་པ་ལ་གསུངས་པ་དང་། རིམ་པ་གསུམ་པའི་སྒྱུ་ལུས་ཐོབ་པ་ལ་སྔོན་ལ་ག་རེ་འགྲོ་དགོས་རེད་ཟེར་ན། ད་སེམས་དབེན་སྔོན་དུ་འགྲོ་དགོས་རེད། སེམས་དབེན་དངོས་སམ་དེ་གི་དོད་ཐུབ་པའི་རྫོགས་རིམ་སྔོན་དུ་འགྲོ་དགོས་ཏེ་ཟེར་བ་དང་། རིམ་པ་གསུམ་པའི་སྒྱུ་མའི་ལུས་རེད་བ། སྒྱུ་ལུས། རིམ་པ་གསུམ་པའི་སྒྱུ་ལུས་དེ་ལ་མ་དག་པའི་སྒྱུ་ལུས་ཟེར་བ། མ་དག་པའི་སྒྱུ་ལུས་ཟེར་ན་ཁོ་ར་དེ་དུས་ཉོན་སྒྲིབ་ཀྱིས་དག་ཡ་མ་རེད་བ། ཉོན་སྒྲིབ་ཀྱིས། མཐོང་ལམ་བར་ཆད་མེད་ལམ་ཐོབ་རྒྱུ་རེད་བ། དེ་འདྲ་བ་སོང་། འོ་དེ་གི་ནི་ག་རེ། མ་དག་པའི་སྒྱུ་ལུས་ཟེར་དེ་དེ་རེད། འོ་དེ་ལ་བརྟེན་ནས་ནི་ག་རེ་ད། རིམ་པ་བཞི་པའི་དོན་གྱི་འོད་གསལ་མངོན་དུ་བྱེད། དེ་ལས་ནི་ག་རེ། དག་པའི་སྒྱུ་ལུས་སྐུ་དེ་སྟོན་ཡོང་དུས་དེ་བྱེད་འགྲོ་གི་འདུག་ཉོན་སྒྲིབ་སྤངས་འགྲོ་གི་རེད་ཟེར་གོ། འོ་དེ་རེད། དེ་འདྲ་གི་རྫོགས་རིམ་བྱས། རྫོགས་རིམ་སྔོན་དུ་འགྲོ་དགོས་རེད་ཟེར། ཡང་མིན་ན་སེམས་དབེན་དངོས་སམ། དེ་གི་དོད་ཐུབ་མཁན་གྱི་ནི་ག་རེ། རྫོགས་རིམ་ཅིག་རེད་བ། སྔོན་དུ་འགྲོ་དགོས་ཟེར། དེ་འདྲ་གི་རྫོགས་རིམ་སྒོམ་སྟོབས་ཀྱིས་ལས་ལམ་ཐམས་ཅད་ཟེར་བ་དེ། དེ་འདྲ་གི་རྫོགས་རིམ་སྒོམ་སྟོབས་ཀྱིས་རེད་བ། ལས་ལམ། ལས་ལམ་ཐམས་ཅད་འཆི་རིམ་ཇི་ལྟ་བ་བཞིན་དུ་སྙིང་གའི་མི་ཤིགས་པ་ལ་ཐིམ་པ་སྔོན་དུ་མ་སོང་བ་སོ། བར་དོ་ཇི་མ་ཇི་བཞིན་པའི་སྒྱུ་ལུས་ཐོབ་མི་རུང་བའི་ཕྱིར་རོ་ཟེར་བ་སྟེ། དེ་ལྟ་བུའི་རྫོགས་རིམ་རེད་བ། ཡང་མིན་ན་སེམས་དབེན་དངོས་སམ་བྱས། སེམས་དབེན་དངོས་བྱས། ཡང་མིན་ན་སེམས་དབེན་གྱི་ནི་ག་རེ་དོད་ཐུབ་པ། དེ་ཡང་ག་རེ་ཟེར་ན་ད་རྫོགས་རིམ་བསྒོམས་པའི་སྟོབས་ཀྱིས་ལས་ལམ་ཟེར་གྱི་རེད། ང་ཚོ་ལས་ཀྱི་ལམ། ལས་ལམ། ལས་ལམ་ཐམས་ཅད་ནི་ག་རེ། ལས་ལམ་གྱི་དབང་གིས་འཆི་འགྲོ་བ་རེད་ད། ལས་ལམ་དབང་གིས་གང་ཟག་ཁམས། མངལ་སྐྱེས་ཁམས་དྲུག་ལྡན་གྱི་གང་ཟག་འཆི་རིམ་གྱི་རིམ་པ་བཞིན་དུ་བསམ་བློ་བཏང་ནས་ར། དེ་སྙིང་ག་མི་ཤིགས་པའི་ཐིག་ལེ་ལ་ཐིམ་པ་སྔོན་དུ་མ་སོང་གི་བར་ཟེར་བ་དེ། བར་ནི་ག་རེ། ད་བར་དོ། ཇི་མ་ཇི་བཞིན་གྱི་ནི་ག་རེ། ཇི་མ་ཇི་བཞིན་པའི་བར་དོ་བཀོད་པ་ནང་བཞིན་མཐོང་མེད་ཀྱི་ལུས་དེ་འདྲའི་གི་སྒྱུ་ལུས་རེད་བ། སྒྱུ་ལུས་དེ་འོ་དེ་ཐོབ་མི་རུང་བའི་ཕྱིར་རོ་ཟེར་བ་དེ། ཐོབ་མི་རུང་བའི་ཕྱིར་རོ་ཟེར། ད་ལས་ལམ་ལས་ལམ་ལབ་ར། ལས་ལམ་ལབ་ན་ག་ལབ་ར་ཟེར། ལས་ལམ་ལབ་ན་ཅི་དང་། ལས་ལམ་འཁོར་བའི་རྩ་བར་བྱས་ནས་འཁོར་བ་འཁོར་ཚུལ། ད་དེ་ཚོའི་དེ་ནས་ཡོད་རེད་ད་སོང་རེད། ངས་དེ་ནས་བྲིས་ཟེར་གྱི་ན་ད་ལྟ་པཎ་ཆེན་གྱི་རྫོགས་རིམ་ནས་ཡོད་རེད། ལས་ལམ་འཁོར་བའི་རྩ་བར་བྱས་ནས་འཁོར་བར་འཁོར་ཚུལ། རེད་བ། འཁོར་བར་འཁོར་ཚུལ་ཟེར་བ་དང་ལས་རླུང་ཟེར་དེ་ད་འོ་དེ་རེད། རླུང་གི་དེ་ཅི་རེད་བ། ཨ་ལས་ད་ཚུར་ལྟ་བར་དེ་ཟེར་ག་ས་གསང་འདུས་དེ་ནས་ཡོད་རེད། པཎ་ཆེན་གྱི་རྫོགས་རིམ་ནས་ཡོད་རེད། པཎ་ཆེན་བློ་བཟང་ཆོས་རྒྱན་གྱི་རྫོགས་རིམ། གསང་བ་འདུས་པའི་རྫོགས་རིམ་ནས་ཡོད་རེད། གསང་བ་འདུས་པའི་རྫོགས་རིམ་དེ་གསུངས་ཡོད་རེད། འོ་དེ་ཟེར་བ་ད་ལས་རླུང་ཟེར་འདི་ལས་རླུང་ཟེར་དེ་ཅི་ད་འཁོར་བའི་རྩ་བ་རེད་བ། ཡང་སོ་ལས་རླུང་འཁོར་བའི་རྩ་བ། ལས་རླུང་འཁོར་བའི་རྩ་བ་བྱས་ནས་ད་འཁོར་བར་འཁོར་བའི་ཚུལ་ཟེར་བ་རེད། ད་དེ་ཕར་ཁ་བསྒྱུར་ཡ་གཅིག་མ་གཏོགས་གཞན་དག་ཅིག་གཅིག་པ་ར། ང་རང་ཚོ་ནམ་རྒྱུན་གྱི་ཡན་ལག་དང་པོའི་མ་རིག་པ་དང་དེ་ཚོ་ནི་ག་རེ་ལས་གཉིས་འཁོར་བའི་རྩ་བར་གྱུར་པ་ར། ཡན་ལག་དང་པོའི་མ་རིག་པ་དེ་འཁོར་བའི་རྩ་བར་གྱུར་པ་རེད་ཟེར་ཡ་དེ་དེ་དང་ཨ་ནི་ག་རེ་སྔགས་ཀྱི་ན་ལས་ཀྱི་རླུང་དེ་རེད། རླུང་དེ། ལས་རླུང་དེ་ནི་ག་རེ། འཁོར་བའི་རྩ་བ། ཡང་གཅིག་པ་རེད་ཁོ། འོ་དེ་བྱས་སེམས་དབེན་མངོན་སུམ་བྱས། དེ་གི་དོན་རྟོགས་པའི་རྫོགས་རིམ་ཐོབ་པ་ལ་ཟེར་བ་དེ། སེམས་དབེན་འདུག་བ་ད་ལྟ་དེ་སེམས་དབེན་བྱས། མངོན་སུམ་དེའི་དོན་ཐོབ་པ་ལ་ཟེར་བ། ད་སེམས་དབེན་མངོན་སུམ་དེ་གི་དོན་རྟོགས་པའི་རྫོགས་རིམ་ཐོབ་པ་ལ་ག་རེ་དགོས་རེད་ཟེར་ན་ངག་དབེན་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་ར། ངག་དབེན་རྡོ་རྗེ་བཟླས་པ། ངག་དབེན་རྡོ་རྗེ་བཟླས་པའི་གི། རྡོ་རྗེ་བཟླས་པའི་མིང་གིས་བཏགས་པའི་སྲོག་རྩོལ་གྱི། ཡན་ལག་གང་དེ་ཡི་དོན་ཐོབ་པའི་རྫོགས་རིམ་སྔོན་དུ་འགྲོ་དགོས་ཟེར་བ་དེ། དེ་ཡང་རྫོགས་རིམ། རེད་བ། དེ་བྱས། དེ་འདྲ་གི་རྫོགས་རིམ་ཡིན་ཟེར་བ་ད། རྫོགས་རིམ་གྱི་གཉིས་ཀའི་རྩ་མདུད་རྫོགས་པར་མ་བཀྲོལ་བ་བྱས། སེམས་དབེན་མངོན་སུམ་དེ་གི་དོན་ཐོབ་པའི་རྫོགས་རིམ་སྐྱེ་མི་རུང་བའི་ཕྱིར་རོ་ཟེར་བ་དེ། སེམས་དབེན་དངོས་དེ་སྐྱེ་ཡོང་དུས་འདི་གར་སྙིང་གའི་གི་རྩ་མདུད་རྫོགས་པ་དེ་ག་རྩ་མདུད་གང་ག་རྫོགས་པར་བཀྲོལ་འགྲོ་དགོས་རེད་བ། མ་བཀྲོལ་བར་དུ་ཇི་ལྟར་སེམས་དབེན་དངོས་དེ་སྐྱེ་ཐུབ་མ་རེད་ཟེར་བ་དང་། སེམས་དབེན་དངོས་དེ་རྫོགས་རིམ་གྱི་རྩ་མདུད་ཀྱི་རྫོགས་པར་བཀྲོལ་བར་བྱེད་པ་ལ་ག་རེ་དགོས་རེད་ཟེར་ན། རྩ་མདུད་རྫོགས་པར་བཀྲོལ་བར་བྱེད་ཡ་དེ། ངག་དབེན་རྡོ་རྗེ་བཟླས་པ་དེ་རེད། ངག་དབེན་དེ་རེད་འོ་ཟེར་ཡང་ངག་དབེན་རྡོ་རྗེ་བཟླས་པ། ད་དེ་ལས་རིམ་པ་རེ་རེ་ཁ་ཐུག་སླེབས་ཀྱི་རེད། ངག་དབེན་རྡོ་རྗེ་བཟླས་པའི་གི་ནི་ག་རེ། དགོངས་ཚུལ། ད་དེ་ཁ་སང་ན་ཡིན་པ་ཅི་དང་། ངག་དབེན་རྡོ་རྗེ་བཟླས་པ་དེ་ལ་སྲོག་རྩོལ་སྒོམ་པ་ཟེར་གྱི་རེད་ཡང་འོ་ཟེར། སྲོག་རྩོལ་སྒོམ་པ། སྲོག་རྩོལ་སྒོམ་པ། སྲོག་རྩོལ་སྒོམ་ཡ་དེ་ལ། རྒྱུད་སྡེ་འོག་མ་ནས་སྲོག་རྩོལ་སྒོམ་ཚུལ་དང་། སྔགས་བླ་མེད་ཀྱི་སྐབས་སུ་སྲོག་རྩོལ་སྒོམ་ཚུལ་འདྲ་གི་མི་འདུག་མི་འདྲ་ནས་དོན་འདྲ་གི་མ་རེད་ཟེར་ན་དེ། རྒྱུད་སྡེ་སྤྱི་བཏང་ནས་གསལ་པོ་འདུག་ཡང་འོ་ཟེར། འོ་དེ་ཟེར་བ་རེད། གང་བསྒོམས་པའི་དགོས་པ་ཡང་མི་འདྲ། བསྒོམས་པའི་ཚུལ་ཡང་མི་འདྲ། ཨ་ནི་བསྒོམས་པའི་གནས་ཡང་མི་འདྲ། གནས་དེ་ཡང་འདྲ་གི་མ་འདྲ་གི་མི་འདུག་ཡང་འོ་ཟེར་གོ། འོ་དེ། བསྒོམས་པའི་དགོས་པ་ཡང་འདྲ་གི་མ་རེད་འོ་ཟེར་གོ། འདྲ་གི་མ་རེད། འོ་དེ་ཚོ་དེ། དེ་ནས་ཡོད་རེད་ག་ས། ད། ངག་དབེན་རྡོ་རྗེ་བཟླས་པ་ཟེར་ར། རྡོ་རྗེ་བཟླས་པ་ཟེར། ངག་དབེན་རྡོ་རྗེ་བཟླས་པ་ཟེར་ལ་ནི་ད་ཡི་གེ་གསུམ་གྱི་བཟླས་པ་བྱས་དེ་རེད་ཡང་འོ་ཟེར། ཨོཾ་ཨཱཿཧཱུྃ་ཟེར་ལ་ཡང་ཨོཾ་ཨཱཿཧཱུྃ། ཨོཾ་གྱི་མཇུག་ཨ་ཡི་གནས། ཧཱུྃ་གི་གདངས་ཟེར་ལ་ཡང་འོ་ཟེར། གདངས་བརྗོད་བྱས་དེ་རེད། ད་ཚོད་ན་ཡང་ལོ་སོ་ཁོང་རང་ཚོ་རེ་རེ་ནས་མ་བཏང་དེ་བྱེད་ངོ་ར། རྡོ་རྗེ་བཟླས་པ། ངག་དབེན་རྡོ་རྗེ་བཟླས་པ་ཟེར་ར། རྡོ་རྗེ་བཟླས་པ་རྡོ་རྗེ་བཟླས་པ་ཟེར་ལ་ན་རྡོ་རྗེ་བཟླས་པ་ཟེར་ལ་བཟླས་པ་ཟེར་ལ་ན་ནང་བཞིན་བཟླས་པ་བྱས་དེ་ར་བསམ་ད་ཡང་བཟླས་པ་ཟེར་བཟླས་ག་རེ་བྱེད་དགོས་ར་ཟེར་ན་ཡིག་འབྲུ་གསུམ་གྱི་བཟླས་པ་བྱེད་དགོས་ར། ཡིག་འབྲུ་གསུམ་དེ་ག་ས་ཨོཾ་ཨཱཿཧཱུྃ་དེ་རེད། ཨོཾ་ཨཱཿཧཱུྃ་གསུམ་དེ་ཨོཾ་ཨཱཿཧཱུྃ་གསུམ་ཡི་གེ་གསུམ་འདུག་བ། ཡི་གེ་གསུམ་དེ་རེད། ཨོཾ་གྱི་མཇུག་ཨ་ཡི་གནས། ཧཱུྃ་གི་གདངས་བྱེད་པ། འོ་སོ། དེ་འདྲའི་ཅིག་དགོངས་ཚུལ་ཅིག་ཡོད་རེད། འོ་དེ་ལ་ནི་ག་རེ་ཟེར་རེད་ག་ས། ངག་དབེན་རྡོ་རྗེ་བཟླས་པ་ཟེར་རེད། ངག་དབེན་རྡོ་རྗེ་བཟླས་པ་དང་ཚུལ་ཁ་ཐུག་ལེགས་རེད་ཡང་འོ་སོ། འོ་དེ་ཟེར་གི་ཡོད་རེད་ཡང་དེ་ལྟ་དེ་རེད་བ། འོ་དེ་བྱས་ན་བྱས་ཙང་ཡི་གེ་གསུམ་གྱི་རྡོ་རྗེ་བཟླས་པ་དེ་བྱས་པ་ལ་བརྟེན་ནས་རྩ་མདུད་དེ་བཀྲོལ་དགོས་ཀྱི་རེད་ཡང་འོ་སོ། རྩ་མདུད་བཀྲོལ། རྩ་མདུད་བཀྲོལ་བ་ལ་བརྟེན་ནས་ནི་ག་རེ། ད་སེམས་དབེན་འདྲེན་ཡོང་གི་རེད་བ། འོ་སོ། སེམས་དབེན་ཁོས་སྐྱེད་པར་བྱེད་ཀྱི་རེད། སེམས་དབེན་སྐྱེད་པར་བྱེད་ཀྱི་རེད། དེ་འདྲ་བའི་རྣལ་འབྱོར་གྱིས་བྱས། དེ་འདྲ་བའི་རྣལ་འབྱོར་གྱིས་སྙིང་གའི་རྩ་མདུད་རྫོགས་པར་བཀྲོལ་བ་ལ་ཟེར་བ་དེ། སླ་རིམ་བྱས་ན་ཟེར་བ་དེ། སླ་བའི་རིམ་པའི་དབང་དུ་བྱས་ན་རེད་བ། དེ་འདྲའི་གི་ག་རེ་ཟ། རྣལ་འབྱོར་གྱིས་སྙིང་གའི་རྩ་མདུད་བཀྲོལ་དགོས་ཀྱི་འདུག་སྙིང་གའི་རྩ་མདུད་བཀྲོལ་བ་ལ། སླ་རིམ་བྱས་ན་ལུས་དབེན་དངོས་སམ་དེ་དང་རིགས་འདྲ་བའི་རྫོགས་རིམ་སྔོན་དུ་འགྲོ་དགོས་ཟེར་བ་དེ། རྩ་མདུད་བཀྲོལ་བར་བྱེད་ཡ་དེ་ངག་དབེན་རྡོ་རྗེ་བཟླས་པས་བྱེད་ཀྱི་འདུག་བ། མ་ཡེངས་རྡོ་རྗེ་ལྟ་བུའི་དེ་འདྲའི་རིམ་པ་དེ་རྟོགས་པར་བྱེད་པ་ལ་ཡང་། ལུས་དབེན་སྔོན་དུ་འགྲོ་དགོས་རེད། ལུས་དབེན་དངོས་སམ་རིགས་འདྲ་བའི་རྫོགས་རིམ་དེ་སྔོན་དུ་འགྲོ་དགོས་ཟེར་བ་དེ། ད་རྩ་མདུད་གཞན་ལས་སྙིང་གའི་རྩ་མདུད་བཀྲོལ་དཀའ་བ་དང་ཟེར་བ་དེ། རྩ་མདུད་དེ་སྒོམ་དགོས་ས་དེ་ད་ལྟ་དེ་བྱེད་ཀྱི་འདུག་ག་ས། སྙིང་ག་སྒོམ་གྱི་འདུག་འོ་དེ་ག་རེ་ཟེར་ན། རྩ་མདུད་དེ་ག་ས་ག་ལ་ཡོད་ར་འདུག་ཨ་ཡང་སོ། འོ་དེ་རེད། དེའི་ནང་ནས་རྩ་མདུད་བཀྲོལ་དཀའ་བ་དང་བཅས་སྙིང་གའི་རྩ་མདུད་དེ་བཀྲོལ་དཀའ་བ་རེད་ཟེར། ད་དེ་ཚོ་རིམ་ལྔ་གསལ་སྒྲོན་ཚོ་ན་ཡོད་རེད། རྩ་མདུད་བཀྲོལ་དཀའ་བ་དང་སྙིང་གར་རླུང་སྡུད་པ་ལས། གནས་གཞན་དུ་རླུང་སྡུད་པར་སླ་བའི་ཕྱིར་རོ་ཟེར་བ་དེ། སྙིང་གར་རླུང་སྡུད་པ་ལས། གནས་གཞན་དུ་རླུང་སྡུད་པ་དེ་ལས་སླ་ཡོད་རེད་ཟེར། དེ་སོང་ཙང་ངག་དབེན་རྡོ་རྗེ་བཟླས་པའི་གི་སྐབས་སུ་ག་རེ་བྱེད་ཀྱི་འདུག་ངག་དབེན་རྡོ་རྗེ་བཟླས་པའི་སྐབས་སུ་ཡི་གེ་ཨཱཿཧཱུྃ་གསུམ་ཡིག་འབྲུ་གསུམ་བསྒོམས་པ་ལ་བརྟེན་ནས་རླུང་དེ་སྙིང་གར་གནས། དང་པོ་ཞུགས། ཞུགས་པ་ལ་བརྟེན་ནས་གནས། གནས་པ་ལ་བརྟེན་ནས་ད་ལྡང་བར་བྱེད་པ། དེ་འདྲ་བྱས་ནས་དེ་སྒོམ་དགོས་རེད། བསམ་བློ་བཏང་དགོས་པ་རེད། དེ་ངག་དབེན་རྡོ་རྗེ་ལྟ་བུའི་སྐབས་སུ་ར། དེ་ལྟར་ངག་དབེན་རྡོ་རྗེ་ལྟ་བུའི་སྐབས་སུ་དེ་ལྟ་བུའི་གི་ནི་ག་རེ། དེ་བྱེད་པ་ལ་ག་རེ་དགོས་ཟེར་ན་ཨ་ལས་དང་པོ་བརླ་རེངས་ནས་བྱེད་དགོས་རེད་ཟེར་བ་དེ། བརླ་རེངས་ནས་བྱེད་པ། རླུང་སྡུད་ཡ་དེ། སྙིང་གར་སྡུད་པ་ལས་གནས་གཞན་ནས་སྡུད་པ་དེ་ནི་ག་རེ་ལས་སླ་ཡོད་རེད་ཟེར་བ། དེ་སོང་ཙང་ངག་དབེན་སྔོན་ལ་ནི་ག་རེ་ལུས་དབེན་དེ་སྔོན་དུ་འགྲོ་དགོས་རེད་ཟེར་བ། ལུས་དབེན། ལུས་དབེན་སྙིང་ག་ལས་གཞན་པའི་གནས་དེ་དག་ལ་རླུང་རྒྱུ་དེ་ཡར་རླུང་དེ་ཡར་སྡུད། འོ་ས་རླུང་སྡུད་པ་ལ་སོགས་དེ་བྱེད་དགོས་རེད་ཟེར། རླུང་སྡུད་པ་དེ་བྱེད་དགོས་རེད་ཟེར། དེ་འདྲ་བའི་རྫོགས་རིམ་ཡོངས་རྫོགས་རྒྱུད་ལ་སྐྱེ་བ་ལ་ཟེར་བ་དེ། ད་རྫོགས་རིམ་རིམ་པ། ད་ལྟ་དེ་ཟེར་ན་རྫོགས་རིམ་རིམ་པ་དྲུག་ཆགས་ཀྱི་འདུག་བ། རྫོགས་རིམ་རིམ་པ་དྲུག་འོ་ས། རྫོགས་རིམ་རིམ་པ་དྲུག་དང་པོ་ཟུང་འཇུག་བྱས། ཟུང་འཇུག་ཐོབ་པ་ལ་སྔོན་ལ་ག་རེ་འགྲོ་དགོས་རེད་ས། དག་པའི་སྒྱུ་ལུས་སྔོན་དུ་འགྲོ་དགོས། དག་པའི་སྒྱུ་ལུས་ཐོབ་པ་ལ་སྔོན་ལ། དོན་གྱི་འོད་གསལ་སྔོན་དུ་འགྲོ་དགོས། དོན་གྱི་འོད་གསལ་ཐོབ་པ་ལ་སྔོན་ལ་ནི་ག་རེ། མ་དག་པའི་སྒྱུ་ལུས་སྔོན་དུ་འགྲོ། མ་དག་པའི་སྒྱུ་ལུས་ཐོབ་པ་ལ་སྔོན་ལ་སེམས་དབེན་སྔོན་དུ་འགྲོ། སེམས་དབེན་ཐོབ་པ་ལ་ངག་དབེན་སྔོན་དུ་འགྲོ། ངག་དབེན་ཐོབ་པ་ལ་ལུས་དབེན་སྔོན་དུ་འགྲོ་དགོས་རེད་ཟེར། འོ་དེ་རེད། འོ་དེ་ལྟ་བུའི་རྫོགས་རིམ་ཟེར་ག་ས། རྫོགས་རིམ་གྱི་རྟོགས་པ་རྫོགས་པར་སྐྱེ་བའི་རྒྱུ་སྨིན་བྱེད་དུ་འགྲོ། སྐྱེ་བ་ལ་རྫོགས་རིམ་གྱི་རྟོགས་པ་རྫོགས་པར་སྐྱེ་བའི་རྒྱུ་སྨིན་བྱེད་དུ་འགྲོ་ངེས་ཀྱི་ཟེར་བ་དེ། རྫོགས་རིམ་གྱི་རྒྱུ་སྨིན་བྱེད་ཟེར་གི་ད་བསྐྱེད་རིམ་དེ་ལ་འོ་ས། བསྐྱེད་རིམ་དེ་ལ་རྫོགས་རིམ་གྱི་རྒྱུ་སྨིན་བྱེད་ཟེར། རྒྱུ་སྨིན་བྱེད་དུ་འགྲོ་ངེས་ཀྱི་བསྐྱེད་རིམ་ཕྲ་རགས་ཐུན་བཞིའི་སྒོམ་པ་སྔོན་དུ་འགྲོ་དགོས་ཤིང་ཟེར་བ། དེ་ལ་ཡང་དབང་སྣང་མཐའ་རྫོགས་པར་ཐོབ་པ་དང་དམ་ཚིག་དང་སྡོམ་པ་རྣམས་ལེགས་པར་བསྲུང་དགོས་ཟེར་བ། དེ་རེད་བ་ཁོ། བསྐྱེད་རིམ་དེ་རྫོགས་པར་སྐྱེ་བའི་སྨིན་བྱེད་ཀྱི་འགྲོ་ངེས་དེ་དགོས། དེ་ངེས་པ་ལ་ག་རེ་དགོས་རེད་ཟེར་ན། ད་བསྐྱེད་རིམ་ཐུན་བཞིའི་རྣལ་འབྱོར་བྱས་ནས་རེད་བ། ཐུན་བཞི་སྒོམ་པ་དེ་སྔོན་དུ་འགྲོ་དགོས་རེད་ཟེར་བ། དེ་ལ་དབང་སྣང་མཐའ་ཐོབ་པ་དང་དེ་དགོས་པ་བྱས། དམ་ཚིག་དང་སྡོམ་པ། དང་སྡོམ་བསྲུང་བའི་སྣོད་ཀྱི་མཚན་ཉིད་ཚང་བ་ལ། ད་བྱང་སེམས་ཀྱི་བྱང་ཆུབ་ཀྱི་སེམས་གཉིས། ཡན་ལག་དང་བཅས་པ་ལ་བཅས། སྨོན་སེམས་འཇུག་སེམས་གཉིས་ཟེར་གི་ར། ཡན་ལག་དང་བཅས་པ་ལ་སྤྱོད་པའི་ལམ་ཐུན་མོང་བའི་རིམ་པ་ལ་བསླབ་དགོས། དེ་སྔོན་དུ་འགྲོ་དགོས་རེད་ཟེར། བོགས་འདོན་པའི་སྤྱོད་པ་ནི་ཕྱིའི་སྲོག་རྩོལ་གྱིས་མཚོན་ནས་བསྟན་པས། དེ་ལྟ་བུ་ནི་ལམ་ཐམས་ཅད་ཀྱི་གྲངས་ངེས་ཡིན་ལ། གོ་རིམ་ངེས་པ་ཡང་དེའི་སྐོར་གསལ་ཏོ་ཟེར་བ་རེད། བོགས་འདོན་པ་ཟེར་ན་ཨ་ཁོ་ར་ད་བོགས་འདོན་པ། བོགས་འདོན་པའི་སྤྱོད་པ་ནི་ཕྱིའི་སྲོག་རྩོལ་གྱིས་མཚོན་ནས་བསྟན་པས། དེ་ལྟ་བུ་ནི་ལམ་ཐམས་ཅད་ཀྱི་གྲངས་ངེས་ཡིན་ལ་ཟེར་བ་དང་། བོགས་འདོན་པ་ཟེར་ན་ད་སྔར་བསྒོམས་པ་དེ་ཉིད་གོང་ནས་གོང་དུ་འཕེལ་བར་བྱེད་པ་དེ་ལ་སྤྱིར་བཏང་བོགས་འདོན་པ་ཟེར་ག། བོགས་འདོན་པ། བོགས་འདོན་པ་ཟེར་ན་སྔར་ཡོད་པ་དེ་ཉིད་གོང་ནས་གོང་དུ་འཕེལ་བར་བྱེད་པའི་ཆེད་དུ་དེ་བྱེད་པ་དེ་ལ་ནི་ག་རེ། བོགས་འདོན་པ་ཟེར། བོགས་འདོན་པའི་སྤྱོད་པ་ཟེར་ར། བོགས་འདོན་པའི་སྤྱོད་པ་ཟེར་ན་དེ་བྱ། སྤྱོད་པ་ནི་ཕྱིའི། འོ་དེ་རེད་ག་ས། བོགས་འདོན་པའི་སྤྱོད་པ་ནི་ཕྱིའི་སྲོག་རྩོལ་གྱིས་མཚོན་ནས་ཟེར་བ། བོགས་འདོན་པའི་སྤྱོད་པ་དེ་དེ་འདྲ་བའི་ནི་ག་རེ། དེ་ཚོ་གོང་དུ་གོང་དུ་འཕེལ་བར་བྱེད་པ་ལ་ཕྱིའི་སྲོག་རྩོལ་གྱིས་མཚོན་ནས་བསྟན་པའི། དེ་ལྟ་བུ་དེ་ནི་ལམ་ཐམས་ཅད་ཀྱི་ནི་ག་རེ་གྲངས་ངེས་རེད་ཟེར་བ་དང་། གྲངས་ངེས་པ། གོ་རིམ་ངེས་པ་ཡང་དེའི་སྐོར་གསལ་ཏོ་ཟེར། གོ་རིམ་ངེས་པ་ཟེར། གོ་རིམ་དེ་ཡང་ནི་ག་རེ། ད་གོ་ལྡོག་ན་ད་ར་གོ་རིམ་ར། དང་པོ་ནི་ག་རེ། དབང་ཐོབ། དེ་ནས་དམ་ཚིག་དང་སྡོམ་པ་རྣམ་པར་དག་པ་བསྲུང་། དེ་ནས་ཨ་ནི་ག་རེ། དབང་དུས་སུ་ཇི་ལྟར་ཁས་ལེན་པའི་དམ་བཅའ། དེ་ལེགས་པར་བསྲུང་བ་ཅི་བྱེད། དམ་སྡོམ་ལེགས་པར་བསྲུང་བ། དེ་ནས་བྱང་ཆུབ་ཀྱི་སེམས་ལ་སློབ་པ། མ་རེད། བྱང་ཆུབ་ཀྱི་སེམས་ཀྱི་ལ་སློབ་པ་དེ་སྔོན་དུ་འགྲོ་ས་ར། དམ་སྡོམ་དང་དབང་དུས་སུ་དབང་ཐོབ། དེ་ནས་དམ་སྡོམ་བསྲུང་། དེ་ནས་བསྐྱེད་རིམ་སྒོམ་དགོས་རེད། བསྐྱེད་རིམ་ཕྲ་རགས་སྒོམ། བསྐྱེད་རིམ་ཕྲ་རགས་དེ་ཡང་དུས་ཀྱི་རྣལ་འབྱོར་དང་དེ་སྒོམ། བསྐྱེད་རིམ་ཕྲ་རགས་དེ་ལ་བརྟན་པ་ཐོབ་པ་མཐར་ཕྱིན་པ་བྱེད། མཐར་ཕྱིན་པ་དེ་མཐར་ཕྱིན་པ་དང་ནི་བརྟན་པ་ཐོབ་པ་གཅིག་པ། ག་རེ་ཟེར། གཅིག་པ་བྱ་ངེས། གཅིག་པ་བྱ་ངེས་གཅིག་དང་ཁྱད་པར་བྱེད་ངེས་གཅིག་གཉིས་འདུག་བ། འདི་ཚོ་བྱེད་ར་བ། དེ་འདྲའི་ཕྱིར་ནི་གང་ལྟར་མ་ལྟར་བསྐྱེད་རིམ་གྱི་ནི་ག་རེ་རྟོགས་པ། བསྐྱེད་རིམ་གྱི་རྟོགས་པ་མཐར་ཕྱིན་པ་ཅིག་དགོས། ད་བསྐྱེད་རིམ་གྱི་རྟོགས་པ་མཐར་ཕྱིན་ནས་གཞི་ནས་ནི་ག་རེ་ད། རྫོགས་རིམ་གྱི་ལམ་ལ་ཞུགས་དགོས་ར། ད་རྫོགས་རིམ་གྱི་ལམ་ལ་ཞུགས་ཡོང་དུས་རྫོགས་རིམ་གྱི་ལམ་ལ་དང་པོ་ག་རེ་སྒོམ་དགོས་རེད་ཟེར་ན། ལུས་དབེན་རེད། ལུས་དབེན། དེ་ནས་ངག་དབེན། སེམས་དབེན། དེ་ནས་གང་ཟག་མ་དག་པའི་སྒྱུ་ལུས། ད་ལྟ་མ་དག་པའི་སྒྱུ་ལུས་དེ་ད་ལྟ་རིམ་པ་དེ་ནས་ཡོད་མ་རེད། གང་ཟག་རིགས་ལྔ་དང་རིགས་དྲུག་ནི་ཡོད་མ་རེད་བ། ཡོད་མ་རེད། གོ་སོང་། དག་པའི་སྒྱུ་ལུས་དང་མ་དག་པའི་སྒྱུ་ལུས་ཅི་འདི་ཟེར་ན་སྒྱུ་མའི་ལུས་ཟེར་ར། དེ་ཨ་ལས་དེ། ད་ལྟ་དེ་ན་འདུག་བ། སྒྱུ་ལུས། ད་སྒྱུ་མའི་ལུས་བྱས། ད་དེ་ལ་བརྟེན་ནས་ནི་ག་རེ་དོན་གྱི་འོད་གསལ། དོན་གྱི་འོད་གསལ་དེ་ལ་ཡང་སྤྱིར་བཏང་གཉིས་ཡོད་རེད། དཔེའི་འོད་གསལ་དང་དོན་གྱི་འོད་གསལ། འོད་གསལ་དེ་ལ་གཉིས་རེད་བ། དཔེའི་འོད་གསལ་དང་ནི་ག་རེ་དོན་གྱི་འོད་གསལ་ཟེར། དེ་ནི་སྒྱུ་མའི་ལུས་རེད། དག་པའི་སྒྱུ་ལུས་རེད། དེ་ནི་དག་པའི་སྒྱུ་ལུས། དག་པའི་སྒྱུ་ལུས་དེ་ཐོབ་ཡོང་དུས། དེ་བྱས་ཡོང་བ་རེད། ད་དེ་གཉིས་ཟུང་དུ་འཇུག་སོང་ན་ཟུང་འཇུག་རེད་བ། སློབ་པའི་ཟུང་འཇུག་ཟེར་རང་ས། སློབ་པའི་ཟུང་འཇུག་འོ་དེ་ཟུང་འཇུག་དེ་སློབ་པའི་ཟུང་འཇུག་བཞག་པ་རེད་བ། སློབ་པའི་ཟུང་འཇུག་རེད། ད་དེ་ནས་སློབ་པའི་ཟུང་འཇུག་དེ་མཐར་ཕྱིན་སོང་ན་དེ་ནས་མི་སློབ་པའི་ཟུང་འཇུག་ཟེར་ར། ཡོང་སོང་། ད་ལྟ་འདི་བྱས་ན་ག་རེ་བྱེད་ཀྱི་འདུག་རིགས་ལྔ་གོ་རིམ་དང་སོ་སོར་ངེས་པའི་དོན། འདི་མི་འདོད་པའི་ལམ་གཞན་མི་དགོས་པས། བླ་མེད་ཅི་ནས་བཤད་པའི་མི་སློབ་པའི་ཟུང་འཇུག་སྒྲུབ་པ་ལ་ཟེར་ལབ་དོ། དེ་ལྟར་མི་སློབ་པའི་ཟུང་འཇུག་དེ། རྫོགས་རིམ་གྱི་ལམ་གྱི་དབྱེ་བ་ལ་བཞག་བཞག་ངེས་སོ་བྱ་འོ་ས། མི་སློབ་པའི་ཟུང་འཇུག་དེ། མི་སློབ་པའི་ཟུང་འཇུག་དེ་འོ་ས། འགའ་ཤས་བྱས་ན་མི་སློབ་པའི་ཟུང་འཇུག་ནི་ག་རེ། སྤྱིར་བཏང་སྔགས་ཀྱི་ལམ་ཨ་རེད། འགའ་ཤས་མ་རེད་ལ་འགའ་ཤས་རེད་ལ། མི་སློབ་པའི་ཟུང་འཇུག་དེ། འོ་ས། ལམ་ཡིན་ན་སྔགས་ལ་བསྐྱེད་རྫོགས་གཉིས་མ་གཏོགས་ཡོད་མ་ར། རིམ་གཉིས་ཀྱི་རྣལ་འབྱོར་ཟེར་ལབ་དོ། ལམ་རིམ་པ་གཉིས་ཟེར་ལབ་ར། ལམ་རིམ་པ་གཉིས་མ་གཏོགས་ཡོད་མ་ར། ལམ་རིམ་པ་གཉིས་དེ་ག་རེ་ལབ་ར། བསྐྱེད་རིམ་དང་རྫོགས་རིམ་ཟེར་ར། ད་རྫོགས་རིམ་ཡིན་པ་ར། ཡིན་ན། རྫོགས་རིམ་དེ་ལ་ད་ལྟ་དེ་ལ་ཡིན་པ། ད་ལྟ་རྫོགས་རིམ་མཚན་ཉིད་བཞག་ཡ་དེ། སློབ་པའི་རྒྱུད་ཀྱི་རྣལ་འབྱོར་རོ། རྫོགས་རིམ་གྱི་མཚན་ཉིད་ལབ་དོ། ཡང་འོ་ས། དེ་ཚོ་ལྟ་བར་དེ་ཚོ་སྔགས་ཀྱི་གསང་ལམ་དེ་ཚོ་ན་འོ་ས། མི་སློབ་པའི་ཟུང་འཇུག་དེ་ཡང་ནི་ག་རེ། རྫོགས་རིམ་རེད་ཟེར་འོ་ས། ལམ་རེད་མ་རེད། ལམ་མ་རེད་ལབ་ཡ་རེད། ལམ་ཡིན་པ་ར། མཐར་ཐུག་པའི་ལམ་དེ་ར། མི་སློབ་པའི་ལམ་དེ་ར། སྔགས་ལམ་གྱི་ནི་མི་སློབ་པའི་ལམ་རེད། མི་སློབ་པའི་ལམ་རེད། མི་སློབ་པའི་ལམ་ཡིན་ན་ནི་ག་རེ། ཅི་ད་ལྟ་བསྐྱེད་རིམ་དང་རྫོགས་རིམ་ཁོ་རང་ཡིན་དགོས་ར། དེ་འདྲའི་དོགས་གཅོད་ཡོད་ར་འོ་ས་ཁོ། དོགས་གཅོད་ཡོད་རེད། ད་དེ་ཚོ་ལྟ་ད་དེ་ལ་ཡིན་དུས་ག་རེ་ལབ་དགོས་ཀྱི་འདུག་ལྟ་བ་རེད་འོ་ས། རྫོགས་རིམ་ཟེར་དེ་ད་ལྟ་རྫོགས་རིམ་གྱི་མཚན་ཉིད་བཞག་ཡ་དང་དེ་ཚོ་བྱས་ན་བླ་མེད་སྤྱི་གི་རྫོགས་རིམ་གྱི་དབང་དུ་བྱས་པ་དང་དེ་ཟེར་དུས། སློབ་པའི་རྒྱུད་ཀྱི་རྣལ་འབྱོར་དགོས་ཀྱི་འདུག་འོ་ས། ད་དེ་ཚོ་ཧ་གོ་ར་འོ་ས་ཁོ། འོ་དེ་ཟེར་ད་ལྟ་འདི་ན་འོ་དེ་དྲང་ངེས་སུ་རུ་བྱེད་ཀྱི་འདུག་སྟེ། འདི་མི་འདོད་པའི་ལམ་གཞན་མི་དགོས་ཏེ་ཟེར་དོ། བླ་མེད་ཅི་ནས་བཤད་པའི་མི་སློབ་པའི་ཟུང་འཇུག་སྒྲུབ་པ་ལ་ཟེར་བ་དེ། མི་སློབ་པའི་ཟུང་འཇུག་དེ་ཡང་ནི་ག་རེ། རྫོགས་རིམ་ལ་བཞག་བཞག་ནས་བཞག་སོང་། བྱ་ངེས་ཅི་ཡང་ཡོད་རེད། དེ་ཚ་དེ་ལ་ཡིན་ཏེ་དེ་བྱ་ངེས་དེ་ག་རེ་ཡོད་རེད། ག་ལ་ཡོད་རེད། རྫོགས་རིམ་ལ། དེ་ཚོ་ཡིན་དགོས་མ་རེད་ཟེར། སློབ་པའི་རྒྱུད་ཀྱི་རྣལ་འབྱོར་ཡིན་མི་དགོས་ཟེར། འོ་དེ་ཚོ་ལྟ་ཡ་རེད་ད། འོ་སོང་ད་ལྟ་མཚན་ཉིད་དེ་ཚོ་ནི་ག་རེ། སློབ་པའི་རྒྱུད་ཀྱི་རྣལ་འབྱོར་ལབ་འོ་ད། འོ་དེ་ཚོ་ད་འོ་དེ་ཚོ་ད་དེ་གོ་རིམ་རེད། ད་ལྟ་དེ་སྔོན་ལ་ག་རེ་འགྲོ་དགོས་རེད། འདི་ཐོབ་པ་ལ་ག་རེ་འགྲོ་དགོས་ག་རེ་ག་རེ་སྔོན་དུ་འགྲོ་དགོས་རེད་ཟེར་ན་ལོག་ལྡོག་གི་ཚུལ་དུ་ཤེས་ཀ་ར། ལོག་ལྡོག་གི་ཚུལ་དུ། ད་ལུགས་འབྱུང་གི་ཚུལ་དུ་བྱས་ན་ད་གོ་རིམ་འདི་རེད། ལམ་གྱི་གོ་རིམ་ད་ར། ལུགས་འབྱུང་གི་ཚུལ་དུ་བྱས་ན། ལམ་གྱི་གོ་རིམ་འདི་ད་ར་ཆགས་འདུག་ད། བསྐྱེད་རྫོགས་ཀྱི། ལམ་གྱི་སྔགས་བླ་མེད་ཀྱི་ད་བསྐྱེད་རྫོགས་ཀྱི་ལམ་གྱི་གོ་རིམ་འདི་དེ་ཆགས་འགྲོ་བ་རེད། དེ་ཟེར་བ་དང་ན་དེ་ག་ས། གོ་རིམ་ངེས་པ་ཡང་དེ་གོ་བར་ཟད་དོ་ཟེར་དོ། འོ་དེ་རེད། ད་དེ་གོ་བར་ཟད་དོ་ཟེར་བྱས། ད་སྤྱོད་པ་ག་ས་བོགས་འདོན་པའི་སྤྱོད་པ་ནི་ས་དང་སྤྱིར་བཏང་བོགས་འདོན་པའི་སྤྱོད་པ་སྤྱད་དེ་ལོགས་སུ་ཡོད་ར་འོ་སོང་ཡང་སྤྱོད་པ་སྤྱད་པ་དེ་ལོགས་སུ་ཡོད་ར། སྤྱོད་པ་སྤྱད་པ་ཟེར་ན་ཧ་གོ་ར་ད་རྗེ་བདག་ཉིད་ཆེན་པོས་ཀྱིས་ནི་སྤྱོད་པ་སྤྱད་ཡ་མ་རེད་ཟེར་བ་ར་ཡང་འོ་སོང་། རྗེ་བདག་ཉིད་ཆེན་པོས་ཀྱི་སྔགས་ཀྱི་རྟོགས་པ་མཐར་ཕྱིན་ནས་སྤྱོད་པ་མ་སྤྱད་པ་བྱས་ཚེ་འདི་ལ་ནི་མངོན་པར་རྫོགས་པར་སངས་རྒྱས་པའི་ཚུལ་དེ་མཛད་མ་ར། མ་མཛད་པ་བྱས་དེ་མ་མཛད་དེ་ག་རེ་ཟེར་ན་སྤྱོད་པ་སྤྱད་ཡ་མ་སྤྱོད་པ་སྤྱད་པ་ཡིན་ན། རྗེས་འཇུག་གི་གདུལ་བྱ་དེ་ཚོས་ཀྱིས་ནི་ག་རེ་ལ་བརྟེན་དགོངས་ནས་ནི་སྤྱོད་པ་མ་སྤྱད་རེད་ཟེར་གི་ར། སྤྱོད་པ་མ་སྤྱད་དེ་འོ་ཟེར། རྗེས་འཇུག་གི་གདུལ་བྱ་ལ་དགོངས་ནས་སྤྱོད་པ་མ་སྤྱད་རེད་ཟེར། སྤྱོད་པ་སྤྱད་པ་ལ་ག་རེ་དགོས་ཟེར་ན། ལས་རྒྱ་དང་ཡིག་བརྒྱ་ལ་བརྟེན་དགོས་ར། ལས་རྒྱ་ལ་བརྟེན་དགོས་ར། ཕྱག་རྒྱ་ལ་བརྟེན་དགོས་ར། ཕྱག་རྒྱ་ལ་བརྟེན་དགོས། ཕྱག་རྒྱ་ལ་བརྟེན་དགོས། འོ་དེ་བྱས་ན། དེ་ཆགས་འགྲོ་བ་རེད་ག་རེ་ཟེར་བ་རེད་ད། ཕྱིས་འབྱུང་གི་གདུལ་བྱ་ལ་དགོངས་ནས་སྤྱོད་པ་མ་མཛད་རེད་ཟེར། བར་དོ་གི་རྟེན་ལ་མངོན་པར་རྫོགས་པར་སངས་རྒྱས་པ་རེད་གསུང་གི་རེད་ཡ་འོ་སོ། རྗེ་བདག་ཉིད་ཆེན་པོས། འོ་དེ་ཟེར་བ་ད་དེ་སྤྱོད་པ་སྤྱོད་ཚུལ་དེ་འོག་ལ་སྤྱིར་བཏང་འོག་ལ་ཡོད་རེད། སྤྱོད་པ་སྤྱོད་ཚུལ་དེ་འདི་བཙུན་བློ་དང་ནི་ག་རེ་ཟེར། བྱ་ཚུལ་རྗེས་ཀྱི་དེ་བྱས་ན་ནི། སྤྱོད་པ་སྤྱོད་རྒྱུ་མ་རག་པ་ལུས་པ་དེ་འདྲ་ཡང་ཡོད་རེད་ཟེར་དུས་ཟེར་གི་འདུག་སྔགས་ཀྱི་རྟོགས་པ་དེ་རིགས་མཐོ་པོ་སླེབས། སྔགས་ཀྱི་རྟོགས་པ་མཐོ་པོ་ཞེ་པོ་དེ་རིགས་སླེབས་ར་སྔགས་ཀྱི་ཉམས་བསྐྱེད་རིམ་རྫོགས་རིམ་དེ་ཚོ་ཉམས་སུ་བླངས། ཉམས་སུ་བླངས་པ་ལ་བརྟེན་ནས་སྔགས་ཀྱི་བསྐྱེད་རྫོགས་ཀྱི་རིམ་པ་དེ་རྟོགས་པ་དེ་མཐོ་པོ་ལ་སླེབས་ནས་སྤྱོད་པ་སྤྱད་རྒྱུ་མ་རག་པ་དེ་འདྲ་ལུས་པ་དེ་འདྲ་ཡང་ཡོད་རེད་ཟེར་རོ་ཟེར། ལུས་པ་དེ་འདྲ། ལུས་པ་དེ་ཚོ་ཟེར་ན། ད་ལྟ་ང་རང་ཚོ་ནང་བཞིན་དེ་ཟེར་གི་མི་འདུག་ད། ཞིང་ལས་ལ་སོགས་པ་དེ་དག་བྲེལ་བའི་དབང་གིས་སྤྱོད་པ་སྤྱད་རྒྱུ་མ་བྱུང་བར་ལུས་པ་ཟེར། སྤྱིར་བཏང་ང་ཉམས་སུ་ལེན་ཡོད་དང་ཚིག་ང་ནི་གར་མི་དེ་དེ་ར་འོ་ཟེར། དེ་ཚོ་གི་ཡོད་ཟེར་བ་དེ་འདྲའི་ཕྱིར་ནས་ནི་སྤྱོད་པ་སྤྱད་རྒྱུ་མ་བྱུང་བ་ཟེར་བ་དང་སྤྱོད་པ་སྤྱད་ཡ་དེ་སྤྱོད་པ་སྤྱད་པ་ལ་ག་རེ་དགོས་ཟེར་ན་སྤྱོད་པ་སྤྱད་ཡ་དེ་ཡིག་བརྒྱ་དང་ལས་རྒྱ་ཁོ་རང་ལ་བརྟེན་ནས་ནི་ག་རེ་ལས་རྒྱ་སོགས་ལ་བརྟེན་ནས་དེ་བྱེད་དགོས་རེད་བ། འོ་ཟེར་ལས་རྒྱ་སོགས་ལ་བརྟེན་དགོས་རེད། ཕྱི་ཡི་སྲོག་རྩོལ་ཡིན་ཟེར། ཕྱི་ཡི་སྲོག་རྩོལ་ལབ་ཡ་དེ་དེ་རེད་ག་ས་དེ་འདྲ་དེ། ག་ས། བོགས་འདོན་པའི་སྤྱོད་པ་ནི་ཟེར་དུ། ཕྱི་ཡི་སྲོག་རྩོལ་གྱིས་མཚོན་ནས་ཟེར། ཕྱི་ཡི་སྲོག་རྩོལ་ཟེར་ན་ཕྱི་ཡི་སྲོག་རྩོལ་དགོས་པ་དེ་ཕྱི་ཡི་སྲོག་རྩོལ་དེ་རིག་མ་དང་ལྷན་ཅིག་ཏུ་སྤྱོད་པ་དེ་རེད། རིག་མ་དང་ལྷན་ཅིག་ཏུ་སྤྱོད་པ་དེ་ལ་ཕྱི་ཡི་སྲོག་རྩོལ་ཟེར། སྤྱིར་བཏང་ད་གིན་སྲོག་རྩོལ་ཅི་དེ་ཟེར་དེ་དེ་རེད་བ། ནང་གི་སྲོག་རྩོལ་དེ་རེད་བ། ཕྱི་ཡི་སྲོག་རྩོལ་ཟེར། ཕྱི་ཡི་སྲོག་རྩོལ་དེ་རིག་མ་དང་ལྷན་ཅིག་སྤྱོད་པ་ཟེར་བ་དེ། དེ་ག་རེ་ཟེར་ན་ད་སྤྱོད་པ་སྤྱོད་པའི་ག་ས་བོགས་འདོན་པའི་སྤྱོད་པ་ནི་ཟེར་གི་འདུག་ཕྱི་ཡི་སྲོག་རྩོལ་གྱིས་མཚོན་ནས་བསྟན་པས་ཟེར་གི་འདུག་ཕྱི་ཡི་སྲོག་རྩོལ་གྱིས་མཚོན་ནས་བསྟན་ཡོད་རེད་ཟེར་བ་སོང་། ཅི་ད་སྔར་བསྒོམས་པ་དེ་ཉིད་ད་བདེ་བ་ཆེན་པོ་དེ། བདེ་སྟོང་སྦྱར་ནས་བདེ་བ་ཆེན་པོའི་སྟོང་པ་ཉིད་རྟོགས་བསྡད་ར། སྟོང་པ་ཉིད་རྟོགས་ཡག་གི་དེ་ལྟ་བུའི་བདེ་བ་ཆེན་པོ་དེ་ཡང་གོང་ནས་གོང་དུ་འཕེལ་བར་བྱེད་ཡག་གི་ཕྱི་ཡི་སྲོག་རྩོལ་དེ་རིག་མ་དང་ལྷན་ཅིག་སྤྱོད་ཡག་དེ་རེད། རིག་མ་དང་ལྷན་ཅིག་སྤྱོད་པ་ལ་བརྟེན་ནས་བདེ་བ་དེ་ཧ་ཅང་གི་ནི་ག་རེ། གོང་དུ་གོང་དུ་འཕེལ་ནས་དེ་གིས་ནི་བདེ་སྟོང་རྟོགས་པའི་ད་བདེ་སྟོང་ཟུང་འཇུག་ཟེར་བ། བདེ་བ་དེ་ནི་ག་མཐར་ཕྱིན་པ་ཅིག་འོ་དེ་རེད་ཅིག་ཡོད། དེ་སྲིད་བ་དེ་མཚོན་ནས་སྟོན་པ་ཟེར་དེ་རེད། ད་རིག་མ་དང་དེ་ཚོ་ལ་བརྟེན་པ་བྱེད་པ་ལ་ཡང་ད་སྤྱིར་བཏང་འོག་ཏུ་བ་ཡོད་རེད། འདུག་ད་དེ་འོག་ནས་པ་རེ་རེ་བྱས་ནས་སླེབས་ར། འོ་དེ་ཟེར་བ་དེ་འདྲ་དེ་ག་ས་ཕྱི་ཡི་སྲོག་རྩོལ་གྱིས་མཚོན་ནས་བསྟན་པས་ཟེར་ཏེ་ཕྱི་ཡི་སྲོག་རྩོལ་དེ་དེ་འདྲ་དེ་རེད་ག་ས་རིག་མ་དང་ལྷན་ཅིག་ཏུ་སྤྱོད་པ་དེ་ལྷན་ཅིག་ཏུ་སྤྱོད་པ་ཟེར། སྤྱོད་པ་སྤྱོད་པའི་རིམ་པ་ལོགས་སུ་ཡོད་རེད་ཡང་ས། སྤྱོད་པ་སྤྱོད་པའི་རིམ་པ་དེ་ཚོ་གསལ་པོ་ཞེ་པོ་ཅིག་དེ་ཚོ་འདུག་མཁས་གྲུབ་རྗེ་གིས་ད་བརྟག་གཉིས་ཀྱི་རྣམ་གཞག་བསྐྱེད་རྫོགས་ཀྱི་ནི་ཁར་བསྐྱེད་རྫོགས་ཀྱི་རྣམ་གཞག་དེ་ཚོ་རྫོགས་རིམ་ནས་ཡོད་རེད། དེ་ཚོ་ལོ་དེ་རྒྱས་པོ་ཞེ་པོ་ཅིག་འདུག་ཡང་ས། རྫོགས་རིམ་ཞིག་ག་ས་ཉི་མ་ངས་དེ་ཀློག་རེད། ཀློག་འཕེན་མོ་ད། ཀློག་བདེ་བ་ཅིག་མ་རེད། ང་དྲན་པ་ཅི་ད་དྲན་པ་བརྟན་པོ་ཡོད་མ་རེད། ག་ཚོད་ཀློག་བཞག་ན་ཡང་ནི་ག་བློ་ལ་ཅི་བདེ་མོ་ད། འོ་དེ་ཚོ་ནི་ག་ས་མཁས་གྲུབ་རྗེ་གི་གསུང་འབུམ་ནས་ཡོད་ར། བརྟག་གཉིས་ཀྱི་རྣམ་གཞག་ཟེར། བརྟག་གཉིས་ཀྱི་རྣམ་གཞག་ག་དུ་ཁོ་ན་ཟུར་དུ་ནི་བྱེད་པ་དེ་ཚུ་གང་ག་རྒྱས་པོ་ཞེ་པོ་ཅིག་འདུག་སོགས་ཀློག་ད་དེ། ཁྱོད་ཚོ་གང་ག་བར་ཀློག་ནི་ར་འདི་འདི་ན་གང་ག་དེ་གཅིག་དང་གཉིས་ཀྱི་འདི་ཞུ་ཐུབ་ཀྱི་མ་ར་ཡང་སོང་། འོ་དེ་བྱས་ནས་ཨ་ལེ་འདི་ཤ་དང་པོ་དང་ཐིལ་མ་དུག་ཅི་རུ་བྱས་ཡོད་ནས།